འོ་ཏག་ཏག་རེད། དྲན་སྐུལ་བྱེད་པ། ད་སྤྱི་བཤགས་ཟེར་ཡ་འདི་ང་ཚོ་སྡིག་པ་བཤགས་ཤིག་སྡིག་པ་བཤགས་པའི་སྐབས་སུ་ད་ཞལ་འདོན་སྐྱོར་ཡ་ཡོད་ན་མེད་ན་ཅིག་རེད། ད་འདི། ད་གྲྭ་པ་དེ་ཚོ་མང་ཆེ་ཤོས་དེ་སྤྱི་བཤགས་ཟེར་ཡ་ནས་ཞལ་འདོན་འདྲ་བོ་སྐྱོར་བསྡད་ཀྱི་རེད། གཅིག་ནས། གཉིས་ནས། གྲྭ་པ་དེ་ཚོ་དགོན་པའི་ནང་ལོགས་ལ་གསོ་སྦྱོང་ཟེར་ཡ་ཅིག་གསོ་སྦྱོང་ཟེར་ཡ་ཅིག་དུས་གཉིས་རེ་བར་ལ་རེ་རེ་འཚོགས་ཡ་ཡོད་རེད། ད་ཚོགས་འདྲ་བོ་ཅིག་འཚོགས་ཡ་ཡོད་རེད། ད་དེའི་སྐབས་ལ་ད་ཁྱོད་ཚོ་ཧ་གོ་མ་རེད། རྗེས་ལ་དགོན་པ་དེའི་ནང་ལོགས་ལ་ག་དེ་སེ་ར་བྱེས་དང་སྨད་དང་གང་ག་མཉམ་དུ་འཚོགས་བྱེད། ཨ་ནི་ཇ་བཏུང་ཡག་དང་ག་གེ་མེད་ཆོག་ཅིག་འཚོགས་ཡག་ཅིག་ཡོད། ད་གསོ་སྦྱོང་ཟེར་ཡ། གསོ་ཟེར་བ་དེ་ཨ་ནི་སོ་སོ་གི་ད་ཅིག་ཁས་བླངས་ཤོར་བའི་གི་ག་འདྲའི་ཉམས་ཆག་སོང་ཡོད་པ་ཡིན་ན་དེ་ཡར་གསོ་བྱེད། གའུ་ཟ་ན་ར་གསོ་བྱེད། སྦྱོང་ཟེར་དུས་ས་བ་ད་པ་ཡ་ད་ཅ་ན་རོ་སྦྱོང་ང་ས་སྦྱོང་ཟེར་ལབ་འོང་དུས་སྡིག་པ་ག་རེ་བསགས་བཞག་པ་དེ་ཕར་སྦྱོང་བྱེད། མེད་པ་བཟོ་བྱེད། གསོ་སྦྱོང་ཟེར་ཡ་ཅིག་ད་དེ། དུས་གཉིས་རེའི་ནང་ལ་རེ་རེ་འཚོགས་རེད། ད་དེའི་སྐབས་ལ་སྤྱི་བཤགས་ཟེར་ཡ་ནི་ཚར་གསུམ་གསུམ་གསུམ་འདོན་གི་རེད། ད་དེ་སྐྱོར་དགོས་གི་རེད། ད་དེའི་བཞུགས་རིམ་འདྲ་བོ་ཅིག་བཤད་པ་ཡིན་ན་འདི་རེད། ད་གནའ་སྔ་མོ་དེ་བ་ལ་ད་རྒྱ་གར་གི་པཎ་གྲུབ་ཟེར། ད་རྒྱ་གར་གི་མཁས་པ་སྔས་མ་མུ་སྟེགས་པ་རེད། ཕྱི་རོལ་པ་སློབ་དཔོན་རྟ་དབྱངས་ཟེར་ཡག་ཅིག་འདུག་སློབ་དཔོན་རྟ་དབྱངས་ཟེར་ཡག་དེ་དཔེ་ཕྱི་རོལ་པའི་གི་ཨ་ནི་མཁས་པ་ཞེ་པོ་ཅིག་བྱས། མདོ་མ་ནང་པ་གཉིས་རྩོད་བརྒྱབ་ནས། སྐབས་དེ་དུས་རྩོད་བརྒྱབ་ནས་ཕམ་འགྲོ་བ་ཡིན་ན། ནང་པ་ཕམ་ན་ནང་པ་ཁོ་རང་ཕྱོགས་གཏོགས་དེ་ཕྱི་རོལ་པ་བྱེད་དགོས་འདུག་ཕྱི་རོལ་པ་ཕམ་འགྲོ་ན་ཕྱི་རོལ་པ་ཁོ་རང་ཕྱོགས་གཏོགས་དེ་ནང་པ་བྱེད་དགོས་འདུག་ཁོ་རང་ཚོ་གིས་ང་ཐོབ་སོང་ན་ང་ནང་ད་ཀྱི་དེ་འདྲས་བྱས་ནས་ཕྱི་རོལ་པ་དེ་གིས་ང་ནང་པ་ལ་ཞུགས་ཡིན། ཨ་ནི་ཁྱོད་རང་ཤོར་སོང་བ་ཡིན་ན་ང་ལ་ཚུར་ཤོག་དགོས་རེད། དེ་འདྲས་བྱས་བཞག་ནས་ཁོ་རང་རྩོད་པ་བྱས་འདུག་དེ་འདྲས་བྱས་ནས་སློབ་དཔོན་རྟ་དབྱངས་ཟེར་ཡ་དེའི་ཉེ་འཁོར་གྱི་ནང་པ་མང་པོ་ཞེ་པོ་ཅིག་ཕྱི་རོལ་པ་གྱུར་འགྲོ་འདུག་ཨ་ནི་ད་ལུང་པ་གཞན་དག་ཅིག་ལ་ཕལ་ཆེར་དེའི་གི་མིང་ལ་པ་སབ་ཟེར་ལབ་ས་དེ་འདྲས་ཅིག་སླེབས་འོང་ནས། ནང་པའི་གི་མཁས་པ་ཅིག་སླེབས་འོང་ནས་ཁོ་གཉིས་རྩོད་བརྒྱབ་ནས། ཨ་ནི་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ཕམ་རེད་ད། ཕྱི་རོལ་པ་དེ་ཕམ་རེད། ཨ་ནི་ཁོ་ནང་པ་ལ་ཚུར་ཞུགས་རེད་ད། ནང་པ་ལ་ཚུར་ཞུགས། ཨ་ནི་མཁས་པ་ཞེ་པོ་རེད་ད། ཁོ་དང་པོ་ནས་ཕྱི་རོལ་པའི་མཁས་པ་ཞེ་པོ་རེད་བ། ཨ་ནི་དེ་ནས་རྒྱལ་པོའི་གི་བཀའ་དང་བསྟན་བཅོས་དེ་ཚོ་མང་པོ་ཅིག་ཀློག་བྱས་ནས། ཁོ་ད་ཁོང་གིས་དེའི་སྔོན་ལ་ནང་པ་གཉིས་རྩོད་མང་པོ་ཞེ་པོ་ད་བརྒྱབ། ཨ་ནི་ནང་པའི་གི་ཆོས་ལ་སྐུར་བ་ཞེ་པོ་བཏབ་ཡོད་ར། སྐུར་འདེབས་ཟེར་བ་ཡིན་ན་ད་དམའ་འབེབས་འདྲ་བོ་བྱས་ཡོད་ར། ཞེ་པོ་ཅིག་སྡུག་ཅག་རེད། ཆོ་མེད་ཅོག་རེད་ཟེར་ནས་ཞེ་པོ་ལབ་ཡོད་ར་བ། དེའི་སྡིག་པ་དག་ཡག་གི་ཆེད་དུ་ཁོ་རང་གིས་འདི་འདྲ་ཅིག་བྲིས་འདུག་ད། ཁོ་རང་གིས་བྲིས་ཆོག་རེད་དོ་དེ། ད་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡོད། ད་འདི་མར་ཅིག་སྐྱོར་བཞག་པ་ཡིན་ན་ང་ཚོ་འདི་འདྲ་ཅིག་རེད་བ། སྟོབས་བཞི་ཟེར་བ་ཅིག་ལབ་ཡོང་དུས་ང་ཚོ་རྟེན་གྱི་སྟོབས་ཅེས་ཀྱི་རེད་བ། ར་བཏགས་རྟ་རྟ་འགྲེང་བུ་རྟེ་ན་རྟེན་ཟེར། རྟེན་གྱི་སྟོབས་ཅེས་ཀྱི་རེད་བ། ཨ་ནི་སུན་འབྱིན་པའི་གི་སྟོབས་ཀྱི་རེད་བ། ས་ཞབས་ཀྱུ་སུ་ན་སུན། འ་འོག་བ་ཡ་བཏགས་བྱ་ཡི་བྱི་ན་འབྱིན་གྱི་སུན་འབྱིན་པའི་གི་སྟོབས་ཀྱི། གཉེན་པོའི་སྟོབས་ཟེར། གའོ་གཉེ་འགྲེང་བུ་གཉེ་ན་གཉེ། པ་ན་རོ་པོ་གཉེན་པོ་གི་སྟོབས་ཀྱི། ཨ་ནི་ཉེས་པ་ལས་སླར་ལྡོག་པའི་གི་སྟོབས། སྟོབས་བཞི་ཟེར་བ་དེ་འདྲ་ཅིག་བཤད་ཡོད། ད་ང་ཚོ་དེའི་སྔོན་ལ་གཞན་པ་དེ་ཚོ་ད་ག་རང་འདྲ་བོ་ཡིན་པ་ཤེས་ཡག་ཅིག་རྟེན་གྱི་སྟོབས་ཟེར་བ་དེ་གཞུང་མང་པོ་ཅིག་ནང་ལ། སྐྱབས་འགྲོ་དང་སེམས་བསྐྱེད་དང་འདི་ཚོ་ལ་བརྟེན། ཨ་ནི་དེ་ལས་སོ་སོ་གི་རྒྱུད་ལ་ཀུན་སློང་བསམ་བློ་གཏོང་བའི་གི་སྟེང་ནས་ཨ་ནི་སྡིག་པ་དེ་སྦྱོང་ཡོང་དུས། ཨ་ནི་རྟེན་ཟེར་བ་དེ་སྐྱབས་འགྲོ་དང་སེམས་བསྐྱེད་ལ་རྒྱག་གི་རེད་ལབ་སོང་། སྐྱབས་འགྲོ་དང་སེམས་བསྐྱེད་སོ་སོ་བསམ་བློ་གཏོང་བ་དེ་ལ་རྒྱག་གི་རེད་ཟེར། ཨ་ནི་སུན་འབྱིན་ཟེར་ལབ་འོང་དུས་སོ་སོ་སྔོན་མ་ཉེས་པ་མང་པོ་ཅིག་བྱས་བཞག་ཀྱོག་དེ་ལ་བློ་འགྱོད་འདྲ་བོ་ཅིག་སྐྱེ་ཡོང་དུས། ད་ང་རེད་མ་སོང་། དེ་འདྲས་ཅིག་བྱས་ནས་ད་དེ་རེད་མ་སོང་བསམ་བློ་འགྱོད་སྐྱེ་འོང་དུས། སུན་འབྱིན་ཟེར་ལབ་ཡོང་དུས་སྔོན་མ་ད་སྡིག་པ་ག་རེ་བསགས་ཡོད་ན། དང་པོའི་སྐབས་སུ་སྡིག་པ་བྱས་བཞག་ཀྱོག་དེ་དཔེར་ན་མི་གཅིག་བསད་ཡོད་ན། ཁོང་ཁྲོ་ལངས་པའི་སྒོ་ནས་མི་གཅིག་བསད་ཡོད་ན། ད་མི་བསད་ཤག་འགྲིག་སོང་བསམ་པའི་བསམ་བློ་ཅིག་ཡོད་རེད་བ། ད་གཞུག་ཐུབ་པ་བློ་འགྱོད་སྐྱེས་ཤག་ཨའོ་ད་དེ་འགྲིག་མི་འདུག་ད་དཔེ་བསགས་སོང་བསམ་པ་ཡིན་ན། སྔོན་མ་འགྲིག་སོང་བསམ་པའི་བསམ་བློ་དེ་སུན་འབྱིན་ཟེར་དུས་མེད་པ་བཟོ་གི་ཡོད་རེད་བ། སུན་འབྱིན་པའི་གི་སྟོབས་དེར། སྔོན་མ་འགྲིག་སོང་བསམ་པའི་གི་བསམ་བློ་དེ་མེད་པ་བཟོ་འགྲོ་གི་ཡོད་རེད། བློ་འགྱོད་སྐྱེ་བའི་གི་ཚེ་ན་སྡིག་པ་བྱས་བཞག་ཀྱོག་དེ་བློ་འགྱོད་བྱེད་འོང་དུས་སུན་འབྱིན་ཟེར་ལབ་པ། ད་སྔོན་མ་གི་ག་རེ་བྱས་ཡོད་པ་ཡིན་ན་དེ་མེད་པ་བཟོ་འགྲོ་གི་ཡོད་རེད། བློ་འགྱོད་སྐྱེ་བ་ཡིན་ན་ཨ་ནི་འགྲིག་སོང་བསམ་པའི་གི་བསམ་བློ་དེ་མེད་པ་ཆགས་འགྲོ་རེད། རྟེན་གྱི་སྟོབས། སུན་འབྱིན་པའི་གི་སྟོབས། གཉེན་པོའི་སྟོབས་ཟེར། གཉེན་པོ་ཟེར་ལབ་འོང་དུས། ད་སྡིག་པ་དག་པའི་གི་ཆེད་དུ་ཞལ་འདོན་སྐྱོར་ན་ཡང་ཞལ་འདོན་སྐྱོར་ཡ་དེ་གཉེན་པོ་གི་སྟོབས་རེད། གཉེན་པོ་འགྲོ་གི་ཡོད་རེད། ཕྱག་ཕུལ་བ་ཡིན་ན་གཉེན་པོ་འགྲོ་གི་ཡོད་རེད། སྐོར་ར་སོང་ན་གཉེན་པོ་འགྲོ་གི་ཡོད་རེད། ཨ་ནི་ད་སོ་སོ་དགེ་སྦྱོར་ག་རེ་བྱས་ན་སྒོམ་བརྒྱབ་ན་གཉེན་པོ་འགྲོ་གི་ཡོད་རེད། གཉེན་པོ་གི་སྟོབས། གཉེན་པོ་གི་སྟོབས། སྟོབས་གསུམ་བྱེད་རེད་བ། སྟོབས་བཞི་པ་དེ་ལ་ཉེས་པ་ལས་སླར་ལྡོག་པའི་གི་སྟོབས། ད་རྗེས་མ་ནི་ཁྱོན་ནས་བྱེད་མི་བསམ་ན་ཉེས་པ་དེ་ལས་སླར་ལྡོག་ཟེར་ལབ་འོང་དུས། སྔོན་མ་ཉེས་པ་བྱས་བཞག་ཆོག་དེ་ལ་ལྡོག་ཟེར་ལབ་དུས་ཕར་འགྲོ་ཚུར་ལྡོག་ལབ། ད་ང་རྩ་བ་ཉིད་ནས་བྱེད་ཀྱི་མིན་བསམ་དུས། ཨ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དེ་གཡག་པ་ཡིན་ན། ད་སྡིག་པ་ཟེར་བ་དེ་མ་དག་ཅིག་སྐྱེ་ཡོད་མ་རེད་ལབ་པ་ད། སྡིག་པ་གཡག་པ་ལ་གཉེན་པོ་སྟོབས་བཞི་དང་ཚང་དགོས་རེད། གཉེན་པོ་སྟོབས་བཞི་དང་ཚང་བ་ཡིན་ན། ད་སྡིག་པ་ག་རེ་ཡིན་ན་དག་ཐུབ་རེད་ཟེར་ལབ་པ། ད་མཚམས་མེད་བྱས་པའི་གི་སྡིག་པ་ཟེར་བ་དེ་ཏོག་ཙམ་ཁག་པོ་རེད་ཟེར་ལབ་ཡོད་རེད་མ་གཏོགས་ཤ་སྡིག་པ་ཆེ་ཆུང་ག་རེ་ཡིན་ན་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་གཡག་པ་དེ་བྱས་པ་ཡིན་ན་ད་སྡིག་པ་དག་ཐུབ་རེད། གཉེན་པོ་སྟོབས་བཞི་དང་ག་ནས་ཚང་གི་འདུག་ད་དེ་རིང་རྟེན་གྱི་སྟོབས་ཟེར་བ་དེ་འདི་བ་ལ་ཡང་འདིའི་གི་དཔེ་ཆ་འདི་ལ་བསྟུན་ནས་གོ་བ་ཅིག་བརྒྱབ་པ་ཡིན་ན། རྟེན་ཟེར་བ་དེ་ཕལ་ཆེར་དེ་རིང་འདི་ལ་གོ་དགོས་ས་རེད་བསམ་པ་འདྲ་བོ་ཅིག་འདུག་དཔེ་ཆའི་ནང་དུ་མཐོང་མ་སོང་། ད་ངས་གི་རྟེན་ཟེར་བ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་བྱང་ཆུབ་སེམས་དཔའ་དང་ད་འདི་ཚོ་གི་རྟེན་ཟེར་ཡོད་ར། སྐུ་གསུང་ཐུགས་རྟེན་ཟེར་ཡག་འདྲ་བོ། ཡང་ན་སངས་རྒྱས་དངོས་འདྲ་བོ། ཡང་ན་བྱང་ཆུབ་སེམས་དཔའ་དངོས་སུ་འདྲ་བོ། ཡང་ན་སྐུ་གསུང་ཐུགས་རྟེན་འདྲ་བོ། རྟེན་ཟེར་བ་དེ་དེ་འདྲ་ཅིག་བཞག་དེའི་མདུན་དུ་བ་ལ་རྟེན་གྱི་མདུན་ལ་སོ་སོ་གཡག་པ་བྱེད། འགྲོ་བ་རྟེན་གྱི་མདུན་ལ་སོ་སོ་གཡག་པ་བྱེད། ཨ་ནི་ཉེས་པ་ད་སུན་འབྱིན་པའི་གི་སྟོབས་ཟེར་དུས་ད་ང་སྔོན་མ་བྱས་བཞག་ད་རེད་མི་འདུག་ལ་བློ་འགྱོད་སྐྱེ་ཡོང་དུས་སུན་འབྱིན་པའི་གི་སྟོབས། གཉེན་པོའི་སྟོབས་ཟེར་དུས་ད་ཁ་འདོན་སྐྱོར་ཡག་དང་ཕྱག་ཕུལ་ཡག་དང་ག་རེ་བྱེད་པ་ཡིན་ན་གཉེན་པོ་བྱེད། ཨ་ནི་ཉེས་པ་ལ་སླར་ལྡོག་པའི་གི་སྟོབས། ད་ང་རྗེས་མ་ཁྱོན་ནས་བྱེད་ཀྱི་མིན་བསམ་པའི་གི་དེ་འདྲ་གི་བཞི་ཚང་བ་ཡིན་ན། ད་དང་པོ་དེ་ལ་རྟེན་འདྲ་བོ་གཅིག་ལ་སྐུ་གསུང་ཐུགས་རྟེན་འདྲ་བོ་ཡིན་ན་སངས་རྒྱས་དངོས་ཡིན་ན་ག་རེ་གི་འཁྲིས་ལ་སོ་སོ་གི་ཨ་ནི་གཡག་པ་དེ་བྱེད། ད་སྔོན་མ་བྱས་བཞག་ཆོག་དེ་ལ་འགྱོད་པ་སྐྱེ། ཨ་ནི་ད་ལྟ་སྡིག་པ་དག་ཡག་ཆེད་དུ་ཕྱག་དང་སྐོར་ར་ག་རེ་བྱེད་པ་ཡིན་ན་ཅིག་བྱེད། རྗེས་མ་ནི་ཁྱོན་ནས་བྱེད་ཀྱི་མིན་བསམ་པའི་བསམ་བློ་དེ་ཡོད་པ་ཡིན་ན། ད་སྟོབས་བཞི་ཟེར་བ་དེ་ཚང་ཡོད། སྟོབས་བཞི། གཉེན་པོ་སྟོབས་བཞི་ཟེར་བ་དེ་ཚང་ཡོད། ད་དེ་གཡག་ཐུབ་རེད་ལབ། ད་དེ་ནས་མ་སྐྱོང་ཡིན་ན། ད་ངས་ཀྱི་མི་ཚིག་འགྲེལ་སྐྱོར་དུ་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་གཡག་པ་བཞི་ཚོ་གོམ་ཐུང་ཆུང་ཆུང་ཆུང་བྱ་ཡིན། ཨུ་ཁུ་ལགས་ལབ་འོང་དུས་ཨུ་ཁུ་ཟེར་བ་དེ་གི་ཚིག་དེ་ག་ལབ་ཡོད་རེད་ཟེར་བ་ན། འདི་རྗེས་མ་སྐྱོར་ན་དཔེ་ཡག་པོ་ཉུང་ཉུང་མ་གཏོགས་ཡོད་མ་རེད། འདི་སྐྱོར་བ་ཡིན་ན་དཔེ་ཡག་པོ་ཡོད་རེད། སྡིག་པ་དག་སའི་གཙོ་བོ་ཅིག་ཡིན་ལབ་པ་འདྲ་དེ། ཨ་ནི་ཨུ་ཁུ་ཟེར་ལབ་འོང་དུས། ད་སྡུག་སྐད་རྒྱབ་པའི་གི་སོང་རེད། ད་དཔེ་བསགས་སོང་ཟེར་ཡག་ཅིག་ཨ་ཁ་ཟེར་ཡག་ཅིག་ཡོད། ད་ཁོ་རང་གི་སྔོན་མ་ནང་པའི་གི་ཆོས་ལ་སྐུར་པ་མང་པོ་ཞེ་པོ་ཅིག་བཏབ་ནས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཡོད་རེད་བ། དེ་བསགས་འོང་དུས་ཨ་ཁ་ད་ང་ཞེ་པོ་ཅིག་ད་སྡུག་ཅག་བྱས་སོང་ཟེར་ཡག་འདྲ་བོ་ཅིག་ཡོད། ཨུ་ཁུ་ཟེར་བ་དེ་རེད་བ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ཟེར་ལབ་འོང་དུས་སོ་སོ་གི་རྩ་བའི་བླ་མ་རྡོ་རྗེ་འཆང་ལབ་པ་རེད། ད་རྟེན་དེ་བཞག་ཡོད་རེད། རྟེན་སྡིག་པ་གཡག་ས་དེ་སོ་སོ་གི་འཁྲིས་ལ་བླ་མ་ཡོད་ན་རེད། ངེད་ཚོ་འདི་བྱེད་ཀྱི་རེད་ད། གནའ་སྔ་མོ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན་སྡིག་པ་གཡག་པའི་སྐབས་ལ་འདི་བྱེད་ཀྱི་འདུག་ཨ། སངས་རྒྱས་དེའི་འཁྲིས་དེ་ན་བཞུགས། གྲྭ་པ་དེ་ཚོ་གང་ག་ཡར་རུག་རུག་བྱེད། ཨ་ནི་བཤད་དགོས་འདུག་ཁྱོད་སྡིག་པ་ཅི་ཅི་བསགས་སོང་། ཁ་སང་ཁྱོད་ཁ་སང་ཅི་ཅི་ཅིག་རྐུ་མ་བརྒྱབ་སོང་། ཁྱོད་ཁ་སང་གཉིས་གཉིས་བྱས་སོང་ཟེར་ནས་བཤད་རེས་བྱེད་དགོས་འདུག་ད་ད་ལྟའི་གི་སྐབས་སུ་དེ་རང་ད་ཡོད་མ་རེད། མེད་ན་ཡང་སོ་སོ་སྐྱོར་ཡོད། ད་སེམས་ནང་ལ་ང་འདི་འདྲ་འདི་འདྲ་བྱས། ད་ང་འདི་འདྲ་འདི་འདྲ་བྱས། ད་ཁྱོད་ནོར་འཁྲུལ་རེད་ཤག་ད་བྱེད་ཀྱི་མིན་བསམ་པའི་བསམ་བློ་དེ་ཡོང་དགོས་ཡོད་རེད། སྔོན་མ་ཡིན་ན་དགེ་འདུན་ཚོགས་འདུ་ཚོགས་ནས་དེ་ཚོ་དུས་ལ་དེ་འདྲ་བྱས་ན་རྒྱ་འདྲེ་རྒྱག་ཐག་ཆོད་རྒྱག་རོགས་ཡ། ཁྱོད་རྐུ་མ་རྒྱག་ཟེར་ན་ངས་ག་དུས་རྐུ་མ་རྒྱག་ཟེར་རྒྱ་འདྲེ་རྒྱག་རོགས། ད་དེ་འདྲ་བྱས་ནས་དེ་ཚོ་དུས་ལ་དེ་འདྲ་ལབ་ཡ་མེད་པ་ཆགས་རོགས། སྔོན་མ་སངས་རྒྱས་ཞལ་བཞུགས་སྐབས་ལ་ཅིག་ཅིག་ལབ་དགོས་འདུག་ཁྱོད་ཅིག་ཅིག་བྱས་སོང་། ཁྱོད་ཅིག་ཅིག་ཁ་སང་རྐུ་མ་རྒྱག་སོང་། ཁྱོད་ཅིག་ཅིག་ནོར་འཁྲུལ་བྱས་སོང་ཟེར། ཨ་ནི་བྱས་ན་བྱས། མ་བྱས་ན་མ་བྱས། གང་གའི་ནང་ལ་ལབ་དགོས་འདུག་ད་ད་ལྟ་དེའི་ཚུགས་འདྲ་བོ་དེ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཟེར་ལབ་འོང་དུས། རྡོ་རྗེ་འཆང་ལབ། རྡོ་རྗེ་འཆང་ཟེར་བ་དང་སངས་རྒྱས་ཤཱཀྱ་ཐུབ་པ་རིགས་ལྔ་བསྣམས་བསྡད་ཀྱོག་དེ་ལ་རྡོ་རྗེ་འཆང་ལབ། རྡོ་རྗེ་འཆང་ཟེར་ལབ་འོང་དུས་ཨ་ནི་ལག་པ་ལ་འདི་འདྲའི་གི་ཕྱག་གཡས་ལ་རྡོ་རྗེ་འཇུ་བྱེད། གཡོན་ལ་དྲིལ་བུ་འཇུ་དུ་ཡོད་རོ། རྡོ་རྗེ་འཆང་ཟེར་བ་དེ་ཨ་ནི་རིགས་ལྔ་ན་རྒྱ་བསྣམས་བསྡད་ཀྱོག་ཡོད། འོ་འདི་ལ་སྐྱེ་ཐོག་གི་ཤཱཀྱ་ཐུབ་པ་ཡིན་པ་ཅིག་ཤཱཀྱ་ཐུབ་པ་དགེ་སློང་རོ་བ། ཨ་ནི་དེ་རྡོ་རྗེ་འཆང་ཟེར་ལབ་འོང་དུས་ཡབ་ཡུམ་ཡོད་ཀྱོག་ཨ་ནི་རྡོ་རྗེ་དང་དྲིལ་བུ་བསྣམས་བསྡད་ཀྱོག་དེ་ལ་རྡོ་རྗེ་འཆང་ལབ་རོ། འོ་ད་དེ་ལ་བས་ད། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ད་མང་པོ་ཅིག་ཡོད་པ་ཅིག་རོ། ཕྱོགས་བཅུ་ན་ཟེར་ལབ་འོང་དུས་ཕྱོགས་བཅུ་ད་ཧ་གོ་རོ། ང་ཚོ་ནམ་རྒྱུན་ད་ག་བ་ཕྱོགས་ཡོད་ན་ལབ་པ་རེད། ཤར་ལྷོ་ནུབ་བྱང་གི་ཕྱོགས་བཞི། དེའི་གི་མཚམས་བཞི། ཤར་ལྷོ་ད་ཤར་ལྷོ་ནུབ་བྱང་ཟེར་ལབ་ཀྱི། ཨ་ནི་ཤར་ལྷོ་མཚམས་ནུབ་བྱང་མཚམས་བྱང་ཤར་གྱི་མཚམས་ཟེར་མཚམས་བཞི། ཕྱོགས་བཞི་དང་མཚམས་བརྒྱད་ཀྱི་སྟེང་དང་འོག་གཉིས་བརྩིས་པའི་གི་ཨ་ནི་ཕྱོགས་བཅུ་ཟེར་ལབ། ཕྱོགས་བཅུ་ཕྱོགས་ཟེར་བ་ཡིན་ན་ཤར་ལྷོ་ནུབ་བྱང་བཞི། དེའི་གི་མཚམས་བཞི། སྟེང་འོག་བཞི་བརྒྱབ་པ་ཡིན་ན་ཕྱོགས་བཅུ་ཟེར་བ་དེ་རེད། ད་དེའི་ནང་ལ་མ་འདུས་པའི་གི་བསྡད་ས་ཁོ་རང་ཡོད་མ་རེད། ག་བ་ད་འདི་བ་ཅིག་ལ་ཡོད་རེད། ད་སུ་དང་སུ་ཡིན་པ་ཡིན་ན་དེ་ལ་མེད་ཕྱོགས་འགྲོ་ས་ཁོ་རང་ཡོད་མ་རེད། ད་ཡང་ན་ཕྱོགས་བཞི་ཁོ་རང་ཡོད་རེད། ཡང་ན་མཚམས་བཞི་ཁོ་རང་ལ་ཡོད་རེད། དེ་མེད་ན་སྟེང་འོག་ཁོ་རང་ལ་ཡོད་རེད། དེ་མ་གཏོགས་ཡོང་ས་ཁོ་རང་ཡོད་མ་རེད། ད་དེ་བ་ལ་ག་བ་ཡོད་ན་ལ་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཡིན་ན་རེད། བྱང་ཆུབ་སེམས་དཔའ་ཡིན་ན་རེད། ཐམས་ཅད་རོ། ཡང་ན་དགེ་འདུན་བཙུན་པ་ཡིན་ན་རེད་རོ། དགེ་འདུན་ཡིན་ན་རེད་རོ། ད་དཀོན་མཆོག་གསུམ་བྱ་ཡོད་རོ། བདག་ལ་དགོངས་སུ་གསོལ། ད་བདག་ལ་དགོངས་སུ་གསོལ་ཟེར་ལབ་འོང་དུས་ཁྱོད་རང་ཚོ་གི་ང་ལ་བསམ་བློ་ཚོ་ད་ག་རེ་ཟེར་ན་ཉན་རོགས་ཟེར་ཟེར་བའི་སོང་རོ། བདག་ལ་དགོངས་སུ་གསོལ་ཟེར་དུས་ད་ཚོར་སེམས་གཏད་རོགས་གྱིས། ད་ཁོ་གཡག་པ་བྱེད་ཀྱི་ལབ། སྡིག་པ་ག་རེ་བསགས་ཡོད་པ་ན་ངས་ལབ་ཀྱི་ལབ། ཁྱོད་རང་ང་ཉན་རོགས་གྱིས་ཟེར་དེ་འདྲ་གི་བསམ་བློ་གཏོང་བྱེད་རེད་བ། ད་སོ་སྐྱེ་དང་ཆོས་ཅན་གསུམ་པོ་སོ་སོའི་འཁྲིས་ལ་མེད་ན་ཡང་ཡོད་པའི་གི་བསམ་བློ་གཏོང་བྱེད། རྟེན་དེ་དེ་སོ་སོ་གི་འཁྲིས་ལ་ཡོད་པ་ཅིག་ད་དེ་འདྲའི་བསམ་བློ་གཏོང་བའི་གི་དེ་ན། བདག་མིང་འདི་ཞེས་བགྱི་བའི་ལབ། ད་དཔེར་ན་ང་ལྟ་བུ་ཡིན་ན། བདག་དགེ་སློང་དབང་བསྟན་པ་ཞེས་བགྱི་བའི་ལབ། སོ་སོའི་མིང་དེ་ལབ་གི་རེད་དེ་ལ། རེད་བ། ཞེས་བགྱི་བའི་ཟེར་དུས། འདི་ལབ་ཡོད་རེད། བསྟན་པ་ཟེར་བ་དེས་ལབ་པའི་སྐད་ཆ་རེད། ཞེས་བགྱི་བའི་ཟེར་བ་དེ་གི་ཚིག་འདི་ག་ལབ་པ་ཟེར་ན། བསྟན་པ་ཟེར་བ་དེ་གི། དགེ་སློང་དབང་བསྟན་པ་ཟེར་བ་དེས་ཉེས་པ་འདི་འདྲ་འདི་འདྲ་བསགས་བཞག་སྡིག་པ་འདི་འདྲ་འདི་འདྲ་བསགས་བཞག་རྗེས་མ་ནི་བྱེད་གི་མིན་ཟེར་ད་ཡར་ལབ་ཡོད་པའི་སྐད་ཆ་རེད། ཞེས་བགྱི་བ་ཟེར་ལབ་འོང་དུས། ཞེས་བགྱི་བའི་ཟེར་ལབ་འོང་དུས་མི་དེ་དང་དེ་ཞེས་བྱ་བའི་གི་དེ་འདྲ་བྱས་བཞག་ཟེར་བ་དེ་རེད། མི་དེ་དང་དེ་ཞེས་བྱ་བའི་གི་ཟེར་ཡ་ཇོ་ང་ཚོ་ནམ་རྒྱུན་སྐད་ནང་ལོགས་ལ། ཞེས་བགྱི་བའི། ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ཟེར་ལབ་འོང་དུས། ཚེ་རབས་ཟེར་དུས་ད་ཚེ་སྔ་མ་གྲངས་ཀ་བརྗོད་ནས་ཡོད་མ་རེད་ང་ཚོ། ཚེ་རབས་འཁོར་བ་ཟེར་བ་དེ་ལ་ཐོག་མ། ཐོག་མའི་གི་མཐའ་བརྗོད་ནས་ཡོད་མ་རེད། ག་དུས་འགོ་བཙུགས་རེད་ཟེར་ན་བྱ་ཡ་ཁོ་རང་ཡོད་མ་རེད། ལོ་སྟོང་ཕྲག་གཅིག་ནས་སྐྱེ་གི་སྔོན་ལ་ང་ཚོ་འགོ་བཙུགས་ཡོད། དེའི་རྗེས་ནས་འགོ་བཙུགས་རེད་ཟེར་ལབ་ཡ་ཁོ་རང་ཡོད་མ་རེད། ང་ཚོ་གི་ཐོག་མའི་མཐའ་ལ་བརྗོད་ནས་བྱ་ཡ་ཡོད་མ་རེད། ག་དུས་འགོ་བཙུགས་རེད་ཟེར་ན་བཙུགས་ཡ་ཁོ་རང་ཧ་གོ་མ་རེད། ང་ཚོ་ག་དུས་བཙུགས་ཡོད་མེད་འགོ་དེ། འགོ་ག་དུས་བཙུགས་ཡོད་མེད། ང་ཚོ་སྐྱེ་བ་སྔ་མ་ག་བ་བར་དུ་ཡོད་རེད་ཟེར་ན། ལོ་སྟོང་ཕྲག་ཙམ་ཡོད་ཀྱི་རེད་ཟེར་ན། དེའི་སྔོན་ལ་ཡོད་མ་རེད་ཟེར་ན་ཨེ་འདྲ་ལབ་ཐུབ་མ་རེད་བ། ཁོ། ད་ག་དུས་འགོ་བཙུགས་ན་ཧ་གོ་མ་རེད། ཐོག་མ་བརྗོད་ནས་ཡོད་མ་རེད་ཟེར་ལབ་བ། ད་འདིའི་ཚེ་རབས་ཁོ་རང་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཟེར་བ། ད་འགོ་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་ལ། ཉོན་མོངས་པ་ཟེར་བ། ཉོན་མོངས་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་བཟུང་གི་ད་སྡིག་པ་ནང་ནས་གཙོ་ཆེ་ཤོས་དེ་དེ་བཟུང་ཐུབ་ར། འདོད་ཆགས་ཞེ་སྡང་གཏི་མུག་བཟུང་ཐུབ་ར། འདོད་ཆགས་ཞེ་སྡང་གཏི་མུག་བཟུང་གི་ལུས་རེད། ངག་རེད། ཡིད་རེད། རེད་བ། ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད། ལུས་ཀྱི་སྡིག་པ་བསགས་བྱ་རྒྱུ་ཡོང་གི་རེད་ལ། ངག་གི་སྡིག་པ་བསགས་བྱ་རྒྱུ་ཡོང་གི་རེད་ལ། ཡིད་ཀྱི་སྡིག་པ་བསགས་བྱ་རྒྱུ་ཡོང་གི་རེད། ཨ་ནི་ལུས་ཀྱི་སྒོ་ནས་གཞན་ལ་རྒྱབ་འདྲེ་རྒྱག་ཡ་དང་རྐུ་མ་རྒྱག་ཡ་དང་མི་ཟེར་ཡ་དང་ཡོད་རེད། ངག་གི་སྒོ་ནས་རྫུན་ལབ་པ་དེ་འདྲ་ཡོད་རེད། ཡིད་ཀྱི་སྒོ་ནས་མི་ལ་གནོད་པ་བྱེད་དགོས། བརྣག་སེམས་གནོད་སེམས་མ་རབས་བྱེད་དགོས་བསམ་པའི་བསམ་བློ་དེ་འདྲ་ཡོད་རེད། འོ་དེའི་གི་རིགས་ལ་སོགས་པ་སྡིག་པ། མི་དགེ་བ་བཅུ་བགྱིས་པ། མི་དགེ་བ་བཅུ་ཟེར་ཡ། བཅུ་ཟེར་བ་ཁ་སང་ང་ཚོ་གི་ལབ་ཡིན་པ། ད་དེ་རིང་དེ་ལ་རྒྱས་པ་ལབ་མི་དགོས་པ་བྱེད། ཨ་ནི། ལུས་ཀྱི་མི་དགེ་བ་གསུམ། སྲོག་གཅོད་པ། རྐུ་མ་རྒྱག་པ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་མི་ཚངས་པ་སྤྱོད་པ་ཟེར། མི་ཚངས་པ་སྤྱོད་པ་ཟེར་བ་ད་དེ་ཟེར་བ་ལོག་གཡེམ་ཟེར་བ་དེ། སོ་སོ་གི་བཟའ་ཚང་གི་མ་ཡིན་པ་དེ་འདྲས་ཀྱི་ཡང་ཀྱི་འབྲེལ་བ་བཟོ་ཡ་དེ་འདྲས་ཀྱི། ཨ་ནི་ངག་གི་སྒོ་ནས་ཞེས་ཟེར་བ། རྫུན་ལབ་པ། ཕྲ་མ་དཀྲུག་ཤིང་རྒྱག་པ། ཚིག་རྩུབ་པོ་ལབ་པ་མི་ལ། ཨ་ནི་ངག་འཁྱལ། ག་སེབ་དེ་ནི་ཆོ་མེད་ཆོ་ལབ་བསྡད་པ་དེ་འདྲས་བྱེད་ཀྱི། ཨ་ནི་ཡིད་ཀྱི་སྒོ་ནས་བརྣབ་སེམས་ང་ག་རེ་ཡིན་ན་ཀོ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 ་བསམ་བསྡད་ཀྱི། ཆ་ཚང་ང་ལ་ཀོ་བསམ་བསྡད་ཀྱི། གནོད་སེམས་མི་ལ་གནོད་པ་བྱེད་བསམ་བསྡད་ཀྱི། ཨ་ནི་ལོག་ལྟ་ཟེར་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལས་རྒྱུ་འབྲས་ཟེར་བ་ཡོད་མ་ཡོད་ཟེར་ཡ་དེ་འདྲས་ཀྱི་ལོག་ལྟ། འོ་དེའི་བཅུ། ད་གཙོ་ཆེ་ཤོས་སྡིག་པའི་ནང་ནས་གཙོ་བོ་སྡིག་པ་གཙོ་བོ་དེ་དེའི་བཅུ་དེ་སླེབས་ཡོད་ད། ཨ་ནི། མཚམས་མ་མཆིས་པ། ད་དེའི་ནང་ལ། ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ། བཅུ་བགྱིས་ཟེར་བ་དེ་ག་ལབ་ཡོད་ཟེར་ན། ངས་བྱས་བཞག་པ། ག་རེ་བྱས་ཡོང་བ་ཡིན་ན། སྡིག་པ་ག་རེ་བསགས་ཡོང་བ་ཡིན་ན་ཟེར་ལབ་པ་རེད། བགྱིས་ཟེར་བ་དེ་སྡིག་པ་ག་རེ་དང་ག་རེ་བསགས་ཡོང་བ་ཡིན་ན། མཚམས་མེད་པ་ལྔ་བགྱིས་པ། ད་མཚམས་མེད་ཀྱི་ལས་ཟེར་བ་དེ་འདྲ་ཅིག་ཡོད་རེད་ལབ་ཡིན་པ། ང་ཚོ་ཕ་བསད་པ། མ་བསད་པ། ཨ་ནི། དགྲ་བཅོམ་པ་བསད་པ། དགེ་འདུན་ལ་དབྱེན་བྱེད་ཅིང་། དགེ་འདུན་བར་ལ་དཀྲུག་ཤིང་རྒྱག་ཅིང་། ཁ་ཁ་གཉིས་ཕྱེ་བྱེད། དགེ་འདུན་ཁ་ཁ་གཉིས་ཕྱེ་བྱེད། དེ་འདྲ་བྱེད་པ། ཨ་ནི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་བ་ལབ་དུས་ད་སངས་རྒྱས་དེ་ཚོ་ལ་བེ་གཟུགས་བརྩམས་པའི་སྒོ་ནས་གྲི་འདྲ་བོ་བརྒྱབ་བྱས་དེ་ནས་རྨ་འདྲ་བོ་བཟོ་བ། ད་དེ་འདྲའི་གི་མཚམས་མེད་པ་གི་སྡིག་པ་ལྔ་ཟེར་བ་ད་སྡིག་པ་ནང་ནས་ཆེ་ཤོས་དེ་ལྔ་དེ་རེད་ལབ། ད་དེ་ལྔ་དེ་བསགས་སོང་བ་ཡིན་ན་མཚམས་མེད་ལབ་འོང་དུས་སྐྱེ་བ་ཕྱི་མ་ད་ག་རང་དམྱལ་བ་སྐྱེ་རེད་ཟེར་ལབ་ད། བར་སྟོང་པ་ཆེ་ད་ག་རང་དམྱལ་བ་སྐྱེ་རེད་ལབ་ད། ཕ་བསད་པ་ཡིན་ན། སོ་སོ་ཕ་བསད་པ་ཡིན་ན། མ་བསད་པ་ཡིན་ན། དགྲ་བཅོམ་པ་བསད་པ་ཡིན་ན། ཨ་ནི་དགེ་འདུན་གྱི་བར་ལ་དཀྲུག་ཤིང་བརྒྱབ་སྟེ་དགེ་འདུན་ཕྱོགས་གཉིས་ཕྱེ་དེ་འདྲ་བྱས་པ་ཡིན་ན། ཨ་ནི། དེ་ནས་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དེ་འདྲ་བྱས་པ་ཡིན་ན་མཚམས་མེད་པའི་གི་སྡིག་པ་གྱིས། མཚམས་མེད་པའི་གི་སྡིག་པ་བསགས་ཡོང་བ་ཡིན་ན་ད་ཁོ་རང་དམྱལ་བ་སྐྱེ་བ་རེད། དེ་དང་ཉེ་བ་ལྔ་བགྱིས་པ་ཟེར་བ། ད་མཚམས་མེད་ཀྱི་དང་ཉེ་བ་ཐག་ཉེ་བོ་ཉེ་བོ་འདྲ་བོ་རེད། ཕ་བསད་མེད་པ་ཡིན་ན་ཡང་སློབ་དཔོན་བསད་པ་ཟེར་ལབ་དེ་ལ། ཕ་བསད་མེད་ན་ཡང་ཕ་བསད་པ་འདྲ་བོ་འདྲ་བོ་སློབ་དཔོན་བསད་པ་ཟེར་ཡག་འདྲ་བོ། ཨ་ནི་མ་བསད་མེད་ན་ཡང་ཨ་ནི་དགེ་སློང་མ། ཨ་ནི་ཀྱི་དགེ་སློང་མ་དེ་ཚོ་སུན་ཕྱུང་ཟེར་ལབ་འོང་དུས་དགེ་སློང་མ་དེ་ཚོ་ཨ་ནི་ལོག་བཅུག་པ་དེ་འདྲ་ཡོད་རེད། ད་ང་ཚོ་བོད་པ་ལ་ད་ལྟ་དགེ་སློང་མ་ཡོད་མ་རེད། དགེ་སློང་མ་དེ་ཚོ་ཨ་ནི་ལོག་བཅུག་པ་དེ་འདྲ་བྱས་པ་ཅིག་ཨ་ནི་དགྲ་བཅོམ་པ་བསད་པ་ཟེར་བ་དེ་ལ་ད་ཅིག་འདི་འདྲའི་བྱང་ཆུབ་སེམས་དཔའ་དང་ཨ་ནི་དེ་འདྲའི་གི་འཕགས་པའི་གི་གང་ཟག་དེ་ཚོ་བསད་པ་ཟེར་དེ་འདྲའི་འདྲ་བོ་དེ་འདྲ་བོ་འདྲ་བོ་རོ། དགྲ་བཅོམ་པ་རང་ད་བསད་ཡོད་མ་རེད། ཨེ་འདྲའི་བསད་པ་སྡིག་པ་བྱུང་བ་དང་། ཨ་ནི། དགེ་འདུན་དཀྲུག་ཤིང་བརྒྱབ་ནས་ཕྱོགས་ཁ་ཁ་གཉིས་ཕྱེ་མེད་ན་ཡང་། དགེ་འདུན་གྱི་རྒྱུ་ཅ་ལག་དེ་ཚོ་རྐུ་མ་རྒྱབ་བྱེད། དགོན་པའི་གི་རྒྱུ་ཅ་ལག་དེ་ཚོ་ཟ་བྱེད། ཧམ་པ་བྱེད། དེ་འདྲ་བྱེད་ཡག་དང་འོ་དེ་འདྲ་བྱེད་པ་ཡིན་ན་མཚམས་མེད་དུ་ཐག་ཉེ་བོ་རེད་ཟེར། དགེ་འདུན་དཀྲུག་ཤིང་བརྒྱབ་སྟེ་དགོན་པ་དང་གྲྭ་པ་དེ་ཚོ་ཕྱོགས་གཉིས་བཅད་མེད་ན་ཡང་དགོན་པའི་གི་རྒྱུ་ཅ་ལག་དེ་ཚོ་དགེ་འདུན་གྱིས་རྐུ་འཕྲོག་ཟེར་ལབ་འོང་དུས་དགེ་འདུན་ལ་རག་དེ་ཀྱང་རྒྱུ་ཅ་ལག་དེ་ཚོ་ད་དེ་ཚོ་དུས་ལ་མང་པོ་རོ། དགོན་པའི་རྒྱུ་ཅ་ལག་ཡིན་ན་མི་ཁ་ཤས་ཐེ་ཚོམ་མེད་པ་ཟ་འགྲོ་གི་རོ། ཧམ་པ་བྱས་ནས་ཟ་འགྲོ་གི་རོ། འོ་དེ་འདྲ་བྱས་པ་ཡིན་ན་མཚམས་མེད་ཐག་ཉེ་བོ་སླེབས་ཡོང་གི་རེད་ཟེར་ལབ་རོ། ཨ་ནི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་མེད་ན་ཡང་མཆོད་རྟེན་དེ་ཚོ་གཡས་ཀྱིས་གཏོར་བྱེད། ལྷ་ཁང་དེ་ཚོ་གཡས་ཀྱིས་གཏོར་བྱེད་པ་ཡིན་ན་མཚམས་མེད་དུ་ཉེ་བ་ཆགས་ཡོང་གི་རེད་ཟེར་བ། ད་གནའ་སྔ་མོ་རྒྱ་མི་སླེབས་པའི་སྐབས་ལ་ཞེ་པོ་གཏོར་ཚར་ཡོད་རེད་བ། མཚམས་མེད་དུ་ཉེ་བའི་མཚམས་མེད་ལྔ་ཟེར་ཡག་དེ་དེ་རེད། ད་དེ་འདྲའི་ཅིག་བྱས་ཡོད་པ་ཡིན་ན་སྡིག་པ་དེ་ཚོ་གཡག་ཡིན་ཟེར་ལབ་བ། ད་བསམ་བློ་གཏོང་འོང་དུས་དེའི་སྡིག་པ་དེ་ཚོ་ད་གཡག་ཡིན། ངས་དེ་འདྲ་བྱས་ཡོད་པ་ཡིན་ན། སོ་སོར་ཐར་པའི་སྡོམ་པ་དང་འགལ་བ་ཟེར་ལབ། སོ་སོར་ཐར་པའི་སྡོམ་པ་ཟེར་བ་དེ་གྲྭ་པའི་སྡོམ་པ་དེ་ཚོ་རེད། ཁྱེད་ཚོ་ལ་འབྲེལ་བ་ཡོད་མ་རེད། གྲྭ་པའི་སྡོམ་པ་དང་འགལ་ཏེ་ཀྱོག་གི་རེ་བྱུང་ཡོང་བ་ན་ངས་དེ་རིང་བཤགས་པ་བྱེད་ཀྱི་ཡིན་ཟེར་བ། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་ཟེར་ལབ་འོང་དུས་ང་ཚོ་དབང་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་བྱང་སེམས་ཀྱི་སྡོམ་པ་དེ་འདྲ་གནང་འདུག་དེའི་རིགས་དེ་ཚོ་བྱུང་ཡོང་ན་ངས་དེ་རིང་བཤགས་ཀྱི་ཡིན་ཟེར། གསང་སྔགས་ཀྱི་སྡོམ་པ་ཟེར་བ་ཅིག་གནང་འདུག་རྒྱལ་བ་རིན་པོ་ཆེ། འོ་དེ་འདྲའི་གི་འགལ་རིགས་བྱུང་ཡོང་བ་ན་དེ་ཡང་བཤགས་ཀྱི་ཡིན་ཟེར། ཕ་དང་མ་ལ་མ་གུས་པ་དང་། ཕ་མ་ལ་མ་གུས་པ་ཅིག་གུས་ཡ་མེད་པ་ཅིག་ཡར་ཕ་མ་ལ་ལན་སློག་ཡ་དེ་འདྲའི་གི་སྡིག་པ་བསགས་ཡོང་བ་ན་ངས་ད་ལྟ་བཤགས་ཀྱི་ཡིན་ཟེར། མཁན་པོ་དང་། ད་མཁན་པོ་ཟེར་ལབ་འོང་དུས་སོ་སོ་གྲྭ་པ་དང་ཨ་ནེ་ཡིན་པ་ཡིན་ན་གྲྭ་པ་དང་ཨ་ནེ་བཟོ་མཁན་དེ་ཚོ་ལ་མཁན་པོ་ལབ་རེད། སློབ་དཔོན་ལབ་རེད། ད་དེ་མ་ཡིན་ན་ཡི་གེ་སློབ་མཁན་དེ་ཚོ་ལ་སློབ་དཔོན་ལབ་རེད་རོ། མཁན་པོ་དང་སློབ་དཔོན་ལ་མ་གུས་པ་དེ་འདྲ་བྱུང་ཡོད་ན་སྡིག་པ་བསགས་ཡོད་རེད་ཟེར། གྲོགས་སུ་ཆོས་གྲོགས་སུ་ལབ་སྟངས་དེ་ཚོ་མཚུངས་པ་ཟེར་ཡ་དེ་ད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ཐར་པ་དང་ཐམས་ཅད་མཁྱེན་པ་རོ། མཚུངས་པར་ཟེར་དུས་སོ་སོ་འདྲ་བོ་འདྲ་བོ་ལབ། ད་ང་ཚོ་འདྲ་བོ་འདྲ་བོ་ལབ། ད་ལྟ་མཚུངས་པ་ཟེར་དུས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཆེད་དུ་ཟེར་ལབ། མཚུངས་པར་ཟེར་ལབ་འོང་དུས་ད་ཀྱི་དེ་ལ་སློབ་སྦྱོང་བྱེད་བསྡད་མཁན་རྟོགས་པ་འདྲ་བོ་འདྲ་བོ་ཡོད་ཀྱོག་ཡོན་ཏན་འདྲ་བོ་འདྲ་བོ་ཡོད་ཀྱོག་ཨ་ནི་སློབ་སྦྱོང་མཉམ་དུ་སྐྱོད་པ་རྣམས་ལ་མ་གུས་པ་དང་ཟེར། ང་ཚོ་ཆོས་གྲོགས་ཕན་ཚུན་ལ་གུས་ཡ་མེད་པ་ཅིག་དེ་འདྲའི་གི་སྡིག་པ་བསགས་ཡོང་བ་ན་ངས་ད་གིན་ཡ་ཡིན། དཀོན་མཆོག་གསུམ་ལ་གནོད་པའི་གི་ལས་བགྱིས་པ་སོགས། དཀོན་མཆོག་གསུམ་ལ་གནོད་བྱ་གནོད་ཡག་གི་ལས། སངས་རྒྱས་དཀོན་མཆོག་ལ་གནོད་པའི་གི་ལས་དང་། ཆོས་དཀོན་མཆོག་ལ་གནོད་པའི་ལས། དགེ་འདུན་དཀོན་མཆོག་ལ་གནོད་པའི་ལས་དེ་འདྲ་བགྱིས་འདུག་ན་ངས་དེ་རིང་སྡིག་པ་དེ་བཤགས་ཡིན་ཟེར། དམ་པའི་ཆོས་སྤོང་བ་དང་ཟེར། ད་ཆོས་དེ་ཚོ་ཆོས་ཡོད་མ་རེད། ཆོས་ཟེར་བ་དེ་ད་ག་རེ་ཟེར་ཡག་འགྲོ་ལབ་དེ་ཆོ་ཨེ་འདྲའི་གི་སྡིག་པ་ཡག་ཡོད་བསགས་ཡོད་ན་ངས་དེ་རིང་བཤགས་ཡིན་ཟེར། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ཟེར་རོ། དགེ་འདུན་དེ་ཚོ་ཆོས་ཆོས་ནི་མོ་དེ་ད་དེ་ཚོ་ག་ག་དེ་ལ་ཆོས་ཅི་ཡོད་མ་རེད། དཀོར་ཟ་ཡག་མ་གཏོགས་པ་ལ་འདི་ཚོ་ལ་སློབ་སྦྱོང་ནི་ཡོད་མ་རེད། འདི་ཚོ་ལ་ཅི་གང་ཡོད་མ་རེད་ཟེར་ལབ་དེ་ཡག་ཡོད་རོ། དགེ་འདུན་ལ་སྐུར་བ་བཏབ་ཟེར་ལབ་དེ་འོ་དེ་འདྲའི་གི་སྡིག་པ་བསགས་ཡོད་པ་ཡིན་ན་ངས་གི་བཤགས་ཡིན་ཟེར། སེམས་ཅན་ལ་གནོད་པའི་གི་ལས་བགྱིས་པ་ཟེར། ད་སེམས་ཅན་ལ་ཡང་ངས་འཚེ་བ་དང་གནོད་པ་དེ་འདྲ་བྱས་ཡོད་ཀྱི་རེད། མ་མཐའ་ནས་འབུ་སྲིན་སྲོག་ཆགས་ཆུང་ཆུང་དེ་ཚོ་ལ་ཡང་གནོད་པ་བྱས་ཡོད་ཀྱི་རེད། དེ་འདྲའི་གི་སྡིག་པ་བསགས་ཡོད་ན་ངས་དེ་རིང་བཤགས་པ་བྱེད་ཀྱི་ཡིན་ཟེར། མདོར་སྡིག་པ་མི་དགེ་བའི་གི་ཚོགས་བདག་གིས་བགྱིས་པ་དང་ཟེར། སྡིག་པའི་གི་ཚོགས་ཆེན་པོ། ཚོགས་ཟེར་དུས་མང་པོ་སྐད་ཆ་རེད་བ། སྡིག་པའི་གི་ཚོགས་མང་པོ་བདག་གིས་བགྱིས་པ་དང་། ང་རང་གིས་བསགས་ཡོད་ཀྱི་རེད། ང་རང་རང་གིས་བསགས་ཡོད་ཀྱི་རེད། བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་ཟེར། ངས་གི་གཞན་ལ་མངགས་བྱས་ན་ཡང་དེ་འདྲ་ཡོད་རེད་བ། སོ་སོ་མ་བྱས་ན་ཡང་ཁྱོད་མི་གཞན་དག་ལ་ཅི་ཅི་ཅི་བྱེད་ཤོག་ཅི་ཅི་ཅི་བསད་ཤོག་རྒྱབ་འདྲ་བཀྱག་ཤོག་ཧང་སོང་ཡ་ཁེ་ཁོ་ཡོད་མ་རེད། ཁོ་རྐུ་མ་རྒྱབ་ཤོག་ཟེར་ཡ་ཅིག་སོ་སོ་མི་མངགས་བྱ་ཡ་དེ་འདྲ་ཡོད་རེད། བགྱིད་དུ་སྩལ་བ་ཟེར་ལབ་འོང་དུས་མི་གཞན་དག་བྱེད་བཅུག་པ་དང་། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་ཟེར། ད་མི་གཞན་དག་ཅིག་བྱེད་ཀྱི་འདྲ་ཤག་ཁྱོད་རང་ཏག་ཏག་རེད། འཇོན་ཤག་འདི་འདྲ་བྱེད་ཀྱི་རེད་མ་གཏོགས་པ་ལ་ག་དུས་ཡིན་ན་གྱོང་རག་རེད་ད་ཟེར་ཡ་འདྲ་བོ་ཡོད། རྗེས་སུ་ཡི་རང་བྱེད་ཀྱི་སྡིག་པ་བསགས་པ་དེ་ལ་དཔེ་བློ་ཡིད་ཚིམ་བྱས་ནས་དཔེ་ཅིག་ང་རྒྱབ་འདྲ་བཀྱག་ཡི་ཅིག་ཅིག་ཉིན་དེ་རིང་ཅིག་ཅིག་ཅིག་ཞུ་ཅིག་བྱེད་ཤོག་ཟེར་ལ་དེ་འདྲ་ཡི་ཅིག་དེ་འདྲ་གོ་རེད་མ་གཏོགས་པ་ལམ་རྒྱུས་ཐུབ་ཐུབ་གཏོང་ད་ཁོ་ཡ་ཡོད་མ་རེད། བྱང་ཆུབ་སེམས་སུ་ད་ག་ཟེར་ན་དེ་ཚོ་བཀྱག་ནང་ཤོར་ད་ཟེར་ཡ་འདྲ་བོ་ལབ་ཡ་ཡོད་རོ། འོ་འདི་འདྲའི་གི་སྡིག་པ་རྗེས་སུ་ཡི་རང་བྱས་པ་ཡིན་ན་ཡང་དེ་ཚོ་སྡིག་པ་དེ་ཚོ་བཤགས་ཡིན་ཟེར། མདོར་ན་ཟེར། ད་སྡོམ་བརྒྱབ་པ་ཡིན་ན་མདོར་ན་མཐོ་རིས་ཟེར་བ་དེ་ང་ཚོ་གི་ལུས་རྟེན་དེ་ད་ལུས་རྟེན་དེ་ལབ་ཡོད་རོ། མཐོ་རིས་ཟེར་བ་དེ་ང་ཚོ་གི་ལུས་རྟེན་མི་ལུས་ལྟ་བུ་དེ་ཚོ་ལ་མཐོ་རིས་ཟེར་བ་རོ། ཐར་པའི་གེགས་སུ་གྱུར་ཅིང་ཟེར། མཐོ་རིས་ཐོབ་པའི་གི་གེགས་སུ་གྱུར་པ་དང་། ཐར་པ་ཐོབ་པའི་གི་གེགས་སུ་གྱུར་པ། དེ་གི་སྡིག་པ་ག་རེ་དང་ག་རེ་བསགས་ཡོད་པ་ཡིན་ན། འཁོར་བ་དང་ངན་སོང་གི་རྒྱུར་གྱུར་པ། ད་སྡིག་པ་དེ་ཚོ་གིས་འཁོར་བ་ལ་སྐྱེ་བ་ལེན་གྱི་རེད། ངན་སོང་ལ་སྐྱེ་བ་ལེན་གྱི་རེད། དེའི་རྒྱུ་བྱེད་ཀྱི་རེད་ཟེར། ད་ཉེས་པ་ཟེར། ལྟུང་བ་ཟེར་ལབ་འོང་དུས་ཉེས་པ་དང་ལྟུང་བ་གཉིས་དེ་ཁྱད་པར་ཡོད་རེད། ཉེས་པ་ཟེར་བ་དེ་ང་ཚོ་གང་ག་ལ་སྐྱེ་གི་རེད། ལྟུང་བ་ཟེར་བ་དེ་ཁས་ལེན་མེད་པ་ཡིན་ན་སྐྱེ་གི་མ་རེད། དང་པོ་བྱང་སེམས་ཀྱི་སྡོམ་པ་བླང་། དགེ་སློང་གི་སྡོམ་པ་བླང་། ཨ་ནི་གསང་སྔགས་ཀྱི་སྡོམ་པ་བླང་བ་ཡིན་ན་ཁྱོད་རང་ལ་ལྟུང་བ་ཟེར་བ་དེ་སྐྱེ་གི་རེད། ཁས་ལེན་ག་གེ་ཅིག་མེད་ན་ལྟུང་བ་ཟེར་བ་དེ་ལབ་མ་རེད། ཉེས་པ་སྐྱེ་གི་རེད་དེ་ལྟུང་བ་ཟེར་མིང་དེ་ཡོད་མ་རེད། ཁྱོད་ཚོ་ལ་ལྟུང་བ་ཟེར། ཨ་ནི་ཚོགས་ཅི་བགྱིས་པ་ཐམས་ཅད་ད་མང་པོ་ཞེ་པོ་ཅིག་བསགས་བཞག་ཡོད་རེད། བསགས་བཞག་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ད་རྟེན་རེད། ད་རྟེན་དེའི་མདུན་དུ་བཞག་ཡོད། ད་རྟེན་དེའི་མདུན་དུ་བཞག་ཡོད། ད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་མ་རྣམས་ཀྱི་སྤྱན་སྔར་ཟེར་ལ་མདུན་དེ་ན་བཞག་ཡིན་ལ། སྤྱན་སྔར་ཟེར་དུས་མིག་མཐོང་ས་དེ་ལ་བཞག་ཡིན་ལ། ད་སྤྱན་ཟེར་དུས་མིག་རེད་བ། ངར་ཟེར་དུས་མིག་མཐོང་ས་ཁྲིད་ཟེར་བ་ལབ་པ་ད་ངས། མཐོལ་ལོ། ད་ལབ་ཡིན་ལ་མཐོལ་ལོ་ཟེར་བ་དེ་ད་ལབ་དགོས་རེད། ངས་ཁ་ཚོ་ཅིག་ཅིག་ཅིག་བྱས་ཡིན་ད། ད་དེ་ང་ནོར་འཁྲུལ་བྱས་ཤག་ད་ང་རྗེས་མ་བྱེད་གི་མིན། དངོས་གནས་བྱས་ན་གསལ་བོ་ལབ་དགོས་ཡོད་རེད། ད་སེམས་ནང་ལ་སོ་སོའི་འཁྲིས་ལ་ཨ་ནི་ཀྱི་སྐུ་པར་དང་སྐུ་འདྲ་དང་དེ་འདྲའི་ཡོད་པ་ཡིན་ན། དེ་མེད་ན་སོ་སོ་སེམས་ནང་ལ་སྒོམ་བྱེད། ད་ངས་ད་གསལ་བོ་གསལ་ཆོག་ཐིག་འཁྲིས་ལ་ཡར་ལབ་ཡོད་པའི་གི་མོས་པ་འདྲ་བོ་བྱེད་བྱེད། ད་ངས་ཁ་ཚོ་འདི་འདྲས་འདི་འདྲས་བྱས་ཡིན། ཁ་ཉིན་ཀ་འདི་འདྲས་འདི་འདྲས་བྱས་ཡིན། ད་རྗེས་མ་ནི་ང་བྱེད་གི་མིན། དེ་ནོར་འཁྲུལ་རེད་ཤག་ཟེར། ད་རྟེན་དེའི་མདུན་ལ་ཡར་མཐོལ་ཟེར་དུས་ལབ་དགོས་ཡོད་རེད། མཐོལ་ལོ། འཆགས་སོ་ཟེར་དུས་བཤགས་ལབ་པ་རེད། འཆགས་ཟེར་བ་ནི་ད་ལྟ་བའི་ཚིག་རེད། འདས་པ་ལ་སྡིག་པ་བའོ་ཡ་ག་ས་བཤགས་ཟེར་ཡ་དེ་རེད། ད་ལྟ་བ་ལ་འའོ་ཆ་ག་ས་འཆགས། མ་འོངས་པ་ལ་བའོ་ཡ་ག་བཤགས། ཨ་ནི་འདས་པ་ལ་བའོ་ཡ་ག་ས་བཤགས། ད་བཤགས་ཀྱི་ཡིན་ཟེར་ལོ། ད་བཤགས་ཀྱི་ཡིན་ལབ། འཆགས་སོ་ཟེར་དུས་མི་འཆབ་བོ་ཟེར་དུས་ད་སྦས་གསང་མེད་པ་ལབ་ཀྱི་ཡིན་ལབ། འཆབ་ལབ་དུས་གསང་བ་བྱས་ནས་སོ་སོ་སྡིག་པ་བསགས་ཆ་ཆོག་ད་ཁ་མ་གྲགས་བྱས་བསྡད་པ་དེ་ལ་འཆབ་ལབ། འཆབ་ཟེར་བ་དེ་སོ་སོ་གསང་བ་བྱས་བསྡད་ཆོག་དེ་ལ་ཨ་ནི་འཆབ་ལབ། ད་གང་ག་མར་ལབ་བཞག་པ་ཡིན་ན་ད་ངས་ཉེས་པ་འདི་འདྲ་འདི་འདྲ་བསགས་ཡིན། འདི་འདྲ་འདི་འདྲ་མི་འཆབ་ལབ། ད་འཆབ་ཡོད་མ་རེད། གང་ག་ལབ་བཞག་རེད། ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། ད་ཕྱིན་ཆད་ནས་བཟུང་ནས་སྡོམ་ཟེར་དུས་ད་རྩ་བ་ཉིད་ནས་བྱེད་ཀྱི་མིན་ལབ། སྡོམ་ཟེར་དུས་སྡོམ་པ་ཟེར་བ་དེ་གསང་སྔགས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སོ་ཐར་གྱི་སྡོམ་པ་ཟེར་ལབ་འོང་དུས་བྱེད་ཀྱི་མིན་ཟེར། ཐག་པས་དམ་པ་ནང་བཞིན་བསྡམས་བསྡད་པ་ཅིག་ལ་སྡོམ་ཟེར་ལབ། སྡོམ་པ་ཟེར་ལབ་འོང་དུས་ད་བྱེད་ཀྱི་མིན་ཟེར་ལབ། ད་རྗེས་ནས་ཁྱོན་ནས་བྱེད་ཀྱི་མིན། སྡོམ་པར་བགྱིད་ལགས་སོ། མཐོལ་ཞིང་། མཐོལ་ཟེར་དུས་ཕར་ལབ་བྱེད་རེད་བ། མཐོལ་ཞིང་ཟེར་དུས་ཕར་ལབ་བྱེད། བཤགས་ན། ད་སྦས་གསང་མེད་པ་ཕར་ལབ་བྱེད། ད་མིའི་འཁྲིས་ལ་ད་མ་ལབ་པ་ཅིག་ཡིན་ན་ཡང་རྟེན་དེའི་འཁྲིས་ལ་སྦས་གསང་མེད་པ་ཕར་ལབ་བྱེད། བཤགས་ན། བདག་བདེ་བ་ལ་རེག་པར་གནས་པར་གྱུར་ཅིག་ད་སོ་སོ་མ་འོངས་པ་ལ་བདེ་བ་ཡོང་ཡ་ཅིག་དང་སྡུག་བསྔལ་མི་ཡོང་བ་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར། མ་མཐོལ་མ་བཤགས་ན། མ་ལབ་པ་ཅིག་མ་བཤགས་ན་དེ་ལྟར་མི་འགྱུར་བ་ལགས་སོ། ད་བདེ་སྐྱིད་ཐོབ་ཡ་གོ་སྐབས་ཡོད་མ་རེད། ཁོ་བཤགས་པ་བྱས་ཡོད་མ་རེད། སྡིག་པ་བསགས་ཀྱི་ད་ག་རུ་བསྡད་བསྡད་ན་རྗེས་མ་མ་འོངས་པ་ལ་མྱོང་ཡ་རེད། གོ་བ་འདྲ་བོ་ཅིག་རག་སོང་། ད་དེའི་སྟེང་ནས་གཉེན་པོ་སྟོབས་བཞི་གི་སྒོམ་རྒྱབ་ཚུལ་དེ་ཆ་ཚང་ཅིག་བསྡད་ལ་འདུག་རྟེན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཕྱོགས་བཅུ་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་དེ་བཞག་རྟེན་དེ་ལ་ད་སོ་སོ་གི་ཁ་སང་ངས་འདི་འདྲ་འདི་འདྲ་བྱས་ཡིན་བསམ་ནས་ཉེས་པ་དེ་ཕར་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁྲིས་ལ་ལབ་ཡོད་པའི་གི་མོས་པ་འདྲ་བོ་བྱེད། ཨ་ནི་འགྱོད་པ་སྐྱེ། དེ་ལ་འགྱོད་པ་སྐྱེ་འོང་དུས་སུན་འབྱིན་པའི་གི་སྟོབས་ཟེར་བ་དེ་སླེབས་སོང་། ད་སོ་སོ་མ་ཅིག་ཞལ་འདོན་གྱི་མར་སྐྱོར་འོང་དུས་ཨ་ནི་གཉེན་པོའི་སྟོབས་ཟེར་བ་དེ་སླེབས་སོང་། འདི་མར་སྐྱོར་འོང་དུས་གཉེན་པོའི་སྟོབས་སླེབས་སོང་། ཕྱག་ཕུལ་ན་འགྲིག་ཡོད་རེད། ཞལ་འདོན་སྐྱོར་ན་འགྲིག་ཡོད་རེད། བསམ་བློ་གཏོང་ན་འགྲིག་ཡོད་རེད། སྒོམ་བརྒྱབ་ན་འགྲིག་ཡོད་རེད། ག་བྱེད་ན་འགྲིག་ཡོད་རེད། ཨ་ནི་ད་ནི་བྱེད་ཀྱི་མིན་ཟེར་ལབ་འོང་དུས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་སླེབས་ཡོད་རེད། ད་དེའི་སྟེང་ནས་སྒོམ་སྐར་མ་ཉུང་ཉུང་ཅིག་རྒྱབ་དགོས་ངེས་སོ། དེ་ནི། སྐར་མ་གཅིག་གཉིས་ཀྱི་གཉེན་པོ་སྟོབས་བཞིའི་སྒོ་ནས་སོ་སོ་ཉེས་པ་ག་རེ་བསགས་ཡོང་བ་ཡིན་ན་དང་པོ་རྟེན་དེ་སོ་སོ་གི་འཁྲིས་ལ་ཡོད་པ་སྒོམ་བརྒྱབ། ཨ་ནི་དེའི་གི་འཁྲིས་ལ་ད་སོ་སོ་ཉེས་པ་དེ་འདི་འདྲ་འདི་འདྲ་བསགས་ཡིན་ཟེར་ཕར་ལབ་ཡོད་པ་བྱས། ད་ང་འདི་རེད་མི་འདུག་བསམ་ནས་བློ་འགྱོད་དེ་སྐྱེ། ཨ་ནི་ཞལ་འདོན་དེ་མ་ཎི་འདྲ་བོ་སྐྱོར་ན་སོ་སོ་ངག་ལ་སྐྱོར་ཡག་ཡོད་ག་རེ་སྐྱོར་ན་སྐྱོར་རོགས། སྒོམ་བརྒྱབ་དེ་ཡ་དེའི་གི་འགྲིག་ཡོད་རེད། གཉེན་པོ་གི་སྟོབས་ཀྱི་སེམས་དེ་ཡང་འགྲིག་ཡོད་རེད། ཨ་ནི་མེད་ན་ཞལ་འདོན་སྐྱོར་ན་འགྲིག་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་འདྲ་བོ་ག་རེ་སྐྱོར་ན་འགྲིག་ཡོད་རེད། ཨ་ནི་ད་ནི་བྱེད་ཀྱི་མིན་བསམ་པའི་གི་བསམ་བློ་དེ་ཡོད་དུས་སྟོབས་བཞི་ཚང་བའི་སྒོ་ནས་ད་སྡིག་པ་བཤགས་འགྲོ། ད་སྡིག་པ་གང་ག་དག་འགྲོ་རེད་ལ། དེ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ན་སྡིག་པ་མ་དག་པའི་སྡིག་པ་ཁྱོན་ནས་ཡོད་མ་རེད་ལབ་པ་རེད། ད་གོང་སྐར་མ་གཅིག་གཉིས་ཟེར། འོ་ཡ། ཨ་ནི། ད་སྒོམ་རྒྱབ་པའི་སྐབས་ལ་གཙོ་བོ་འདྲ་བོ་དེ་འདི་རེད། ད་སོ་སོ་གི་ཁ་སང་འདྲ་བོ་དེའི་སྔོན་ལ་སོ་སོ་གི་ཉེས་པ་བསགས་བཞག་ཆོག་ག་རེ་ཡིན་པ་དེ། ཨ་ནི་བསམ་བློ་གཏོང་ནས་ད་ཀྱེ་མི་གཅིག་དཔེ་མཚོན་ཅིག་ཆ་བཞག་པ་ཡིན་ན། མི་གཅིག་གཉིས་ཁ་ཐུག་རྒྱབ་རྒྱབ་འདྲེ་རྒྱབ་ཡོད་པ་ཡིན་ན། དེ་ལ་ཁེ་ཕན་འདུག་གྲུབ་འབྲས་འདུག་སོ་སོ་ལ་བསམ་བློ་གཏོང་ཤེས་རེད་བ། ཨ་ནི་དེ་ལ་བརྟེན་ནས་སོ་སོ་མ་སྐྱིད་པ་བྱུང་ཡོད་རེད་ལ། ཕར་ཕྱོགས་ཡང་མ་སྐྱིད་པ་བྱུང་ཡོད་རེད་ལ། ཕལ་ཆེར་ཞེ་པོ་ཞེ་པོ་ཁེ་སོ་གི་ཡོད་མ་རེད། ད་དེ་འདྲས་བྱེད་འོང་དུས་དེའི་གི་སྤྱི་ཡོངས་ཀྱི་བསམ་བློ་གཏོང་བྱས་ནས། ད་ངས་དེ་འདྲའི་ཁ་ཐུག་རྒྱབ་རྒྱབ་འདྲེ་རྒྱབ་ཆོག་དེ་ཡག་པོ་གི་རེད་མི་འདུག་ཁོ་ཡང་མ་སྐྱིད་པ་ཆགས། ང་ཡང་མ་སྐྱིད་པ་ཆགས། གྲུབ་འབྲས་ཟེར་མཁན་མེད་པ་ཆགས། འདི་ལས་ད་བསམ་བློ་དེ་གཏོང་དགོས་ཡ་རེད་འདུག་བསམ་ཡ་འདྲ་བོ་དེ་འདྲས་ཀྱི་སྟེང་ནས། ད་མི་མང་པོ་ཅིག་སྤྱིར་བཏང་གི་བསམ་བློ་གི་ཁྱད་པར་ཞེ་པོ་ཡོང་འདུག་ཧ་ལས་པའི་བསམ་བློ་ཁྱད་པར་ཡོད་རེད། ད་དེ་རང་བཞིན་ལྷན་སྐྱེས་ཀྱི་དཔེ་ཡོད་རེད། ང་ཚོ་མི་ཁག་ཅིག་འདྲ་བོ་ཡིན་པ་ཡིན་ན། ཕར་ཕྱོགས་མི་དེ་གི་ཏོག་ཙམ་སྐད་ཆ་ལབ་སྟངས་དང་ཏོག་ཙམ་བྱེད་སྟངས་དང་ཏོག་ཙམ་ཅིག་མ་འདྲ་བ་བྱུང་ན། ལམ་སང་ཁོང་ཁྲོ་ལངས་ཆོག་ཆོག་ལམ་སང་གི་ཚིག་སྡུག་ཅག་ཅིག་ལབ་ཆོག་ཆོག་འདི་དཔེ་ཤུགས་ཆེན་པོ་འདུག་བསམ་བློ་དེ་དང་པོ་ཁོ་རང་ལས་ང་ལ་སྡུག་ཅག་ཅིག་བྱེད་འདུག་ང་ལ་ཅིག་ཁོ་གི་ནག་པོ་འདྲ་བོ་ཅིག་མ་རབས་ཅིག་བྱེད་འདུག་བསམ་པའི་དེ་བསམ་བློ་དེ་དང་པོ་སླེབས་ཡོང་འདུག་མི་གཅིག་རེད་ཅིག་འདི་སླེབས་འོང་ཅིག་རེད། དེ་ཚོ་ལ་ག་དུས་ཡིན་ན་དཀའ་ལས་རྐྱང་རྐྱང་རེད། མི་ལ་རྒྱབ་འདྲེ་རྒྱག་འོང་རེད། མི་ལ་ག་དུས་ཡིན་ན་ཞི་བདེ་ཡོད་མ་རེད། ལྷུག་ལྷུག་སྐྱེ་ཡོད་མ་རེད། མིས་མ་བསམ་ཆོག་གང་ག་ཁྱོད་ཀྱིས་དེ་བཟང་ཡོད་ས་རེད། ང་ལ་དེ་བྱེད་བྲལ་དུ་ཡོད་ས་རེད། ཁྱོད་དམིགས་ཡུལ་ཅིག་ཡོད་ས་རེད་དུ་མེད་ཆོག་གང་ག་ཁོ་རང་གི་སེམས་ལ་བཟོ་ཅིག་དང་པོ་ཁོ་རང་སླེབས་འོང་འདུག་རེད་ཅིག་རེད་ཅིག་ཡོང་ཅིག་མི་ཏོག་ཙམ་ཅིག་མ་རབས་འདྲ་བོ་བྱས་ནས་བྱས་པ་ཡིན་ན། ད་ཡིན་གྱི་མ་རེད་ཡ། ཁོ་རང་དཀའ་ལས་ཅིག་ཡོད་ཀྱི་རེད། ཁོང་ཚོ་ནི་ཀྱག་ཀྱག་བྱེད་ཡིན་གྱི་མ་རེད། ད་ཁོ་རང་དཀའ་ངལ་ཡོད་ཀྱི་རེད་ཟེར་ནས་ཡོང་ཅིག་བཟང་ཕྱོགས་ཀྱི་བསམ་བློ་སླེབས་འོང་མཁན་འདི་མི་དེ་ཚོ་ག་དུས་ཡིན་ན་སེམས་ལ་ཞི་བདེ་ཞིག་ཡོད་དེ་རེད། དེ་ཚོ་ཨ་ནི་ཉམས་ལེན་བྱེད་ན་བྱེད་བདེ་བོ་ཡོད་རེད། དེ་མི་གི་ལྷན་སྐྱེས་ལ་ཅིག་འདུག་ད་དེ་སོ་སོ་བརྟག་དཔྱད་བྱེད་ཀྱི་རེད། སོ་སོ་སྡུག་ག་དེ་དང་པོ་སླེབས་མཁན་རེད་འདུག་ཡག་ག་དེ་དང་པོ་སླེབས་མཁན་རེད་འདུག་སོ་སོ་བརྟག་དཔྱད་བྱེད་དགོས་རེད། མང་ཆེ་ཤོས་ཀྱིས་བརྟག་དཔྱད་བྱེད་ཀྱི་མ་རེད། སོ་སོ་འགྲིག་ཏུ་ཡོད་པ་བྱེད་ཡག་རེད། ད་གང་ག་ད་སོ་སོ་འགྲིག་ཏུ་ཡོད་ཟེར་མཁན་རྐྱང་རྐྱང་རེད་མ་གཏོགས་སོ་སོ་ནོར་ཟེར་མཁན་ད་ཁྱོན་ནས་ཡོད་མ་རེད། མི་ཁ་ཤས་བསམ་བློ་ལམ་སང་དཔེ་སྡུག་ཅག་རྐྱང་རྐྱང་དང་པོ་སླེབས་འོང་འདུག་དེ་མི་གཅིག་ད་དེ་རིང་ནོ། ད་ང་ཚོ་སང་ཉིན་འཆམ་འཆམ་འདྲ་བོ་ཅིག་འགྲོ་ཨ། ད་དེ་ཅིག་ཅིག་ཟེར། ད་དུས་ཚོད་འདྲ་བོ་བཟོ་བྱས་ན་ད་མི་གཅིག་ཁག་ཡོད་མ་རེད། ད་ལས་ཀ་གནད་འགག་ཆེན་པོ་ཞེ་པོ་ཅིག་ཐུག་ཡོད་རེད། ད་ང་སང་ཉིན་འགྲོ་ཐུབ་ས་མ་རེད། ང་ཅིག་ཅིག་ད་ཅིག་བྱས་པ་ཡིན་ན་ཅིག་ཏུ་བསམ་བློ་སྡུག་ཅག་གི་ཁོང་ཚོ་འགྲོ་ཡོད་མ་རེད། ད་ང་ད་ག་ཚོད་སྣང་མེད་གཏོང་འོར་ད་མཐོང་ཆུང་བྱེད་འོར་ད། ཁོ་ཁ་ཚོ་གི་ང་ཚོ་གི་ཅིག་བཟོ་བྱ་ཆོག་དེ་རྩིས་མེད་ཁོ་རང་གཏོང་འོར་ད། ང་ལས་མི་ཆེ་ཙམ་གྱིས་ནི་ཁོ་དེ་འདྲ་ག་ལ་ཕུ་རེད། ཁོ་ག་སྐད་ཟེར་ཆེ་ཕུ་ཆེ་ཁོ་རང་ཕུ་མ་རེད་ཟེར་ནས་བསམ་བློ་སྡུག་ཅག་ཏུ་ལམ་སང་སླེབས། ད་འདི་མི་དེ་ག་དུས་ཡིན་ན་དཀའ་ངལ་རྐྱང་རྐྱང་རེད། ད་དེ་གྲོགས་པོ་ཞེ་དྲག་རག་མ་རེད། མཉམ་དུ་འགྲོ་རོགས་ཞེ་དྲག་རག་མ་རེད། མཉམ་དུ་སོང་ན་བདེ་སྐྱིད་ཡོད་མ་རེད། གཞན་ལ་བདེ་སྐྱིད་ཡོད་མ་རེད། རང་ལ་བདེ་སྐྱིད་ཡོད་མ་རེད། ཁ་ཅིག་ཡོད་དེ་འདྲ། ད་ཁ་སང་ང་ཚོ་འགྲོ་ཡ་བྱེད་ཡིན་ད། ང་ཆ་ཚང་དེ་ལ་ད་ལས་ཀ་དེ་ཚོ་གང་ག་དེ་ལ་མེད་པ་བྱེད་ས་ཡིན་ན། ད་ཁོ་འགྲོ་ཐུབ་མ་ཐུབ་ཤ་ཚ། ད་ཁོ་དཀའ་ལས་ཅིག་འཕྲད་ཡིན་ས། དངོས་གནས་དཀའ་ལས་འཕྲད་ཡིན་ས། བསམ་བློ་ཁོ་རང་གཏོང་མ་རེད། ད་འདི་མི་དེ་ག་དུས་ཡིན་ན་སེམས་ལ་བདེ་སྐྱིད་ཅིག་ད་མེད། སྐྱིད་པོ་ཡོད་པ། རང་སྐྱིད་པོ་ཡོད་པ། དོགས་པ་རྐྱང་རྐྱང་ཟ་བསྡད་པ་ཡིན་ན། ད་མི་དེ་མི་མཉམ་དུ་འགྲོ་དགོས་ཟེར་ཧ་ལས་པའི་ཁག་པོ་འདུག་མི་རེ་གི་དོགས་པ་རྐྱང་རྐྱང་རེད་དོ། ག་ལབ་ན་དོགས་པ་ཟ། དོགས་པ་དེ་ལ་སྡུག་ག་དེ་དང་པོ་རྐྱང་རྐྱང་སླེབས་ཡོང་དོ། འོ་འདི་འདྲའི་བྱེད་དུས་དེའི་སྟེང་ནས་བསམ་བློ་གཏོང་དགོས་ཡ་ད་གལ་ཆེན་པོ་ཅིག་རེད་ཤག་ད་སྒོམ་རྒྱབ་དུས་ཟེར་ཡིན་ད། ད་ང་ཚོ་ད་སློབ་ཚན་དེ་འགྲོ་ཡིན་ད། སློབ་ཚན་དེ། བཀྲ་ཤིས། ག་བ་ལ་དཔལ་གྱི་ནམ་བར་27་རེད། རྒན་ལགས། ལགས་སྤྱིར་བཏང་གི་བསྐྱར་བཤད་ད་རེད་རོ། ང་ཚོ་འདི་མ་འགྲོ་སྔོན་བསྐྱར་བཤད་བྱེད་བྱོས་ར། བསྐྱར་བཤད་མི་འདུག་དེ་རིང་འདིར་ཆགས་སོང་། ད་དེ་ང་ཚོ་ཨ་ནེ་ལ་དེ་ཁ་སང་དང་པོ་བསྐྱར་བཤད་འདྲ་བོ་ཅིག་གྲ་སྒྲིག་འདྲ་བོ་ཅིག་བྱས་ཡིན་ཟེར་ནས་དེ་བྱེད་དུས། ལྷ་ས་ལ་སྤུན་ཀྱག་ཅིག་བུ་གྲོངས་བཞག་འདུག་ཟེར། ཨ་ནི་ལགས་སོ། ལས་ཀ་འདྲ་བོ་འདྲ་དང་དཔེ་ཆ་བསྐྱོན་ནས་ལྟ་ཡག་འདྲ་བོ་རེད་མ་སོང་། དེ་རིང་བསྐྱར་བཤད་དེ་འགྲོ་ཐུབ་མི་འདུག་ལབ་སོང་ང་། ཨ་ལས་ང་ལ་ལན་བཞག་ཟེར་ནི་ངས་རྒན་ལགས་ལན་བཞག་ཡོད་མེད་ཁོ་མ་སོང་། ང་ཨ་ནི་ལགས་ལགས། ཨ་ནི་ང་ལ་ལན་བཞག་ཟེར་ཨ་ནི་ཡང་ད་ངས་བསྐྱར་བཤད་ཅིག་བྱེད་ན་ང་རང་གོ་སྐབས་ཅིག་འཇུས་ནས་ངས་རང་བརྗོད་ཏོག་ཙམ་ཅིག་བྱེད་ཡིན་བཤད་ཆོག་ན། བྱེད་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 བྱེད། ང་རང་བརྗོད་ཏོག་ཙམ་བྱེད་ཡིན། འོ་ནི་མདོར་བསྡུས་ཅིག་མགྱོགས་པོ་ཅིག་བཤད་འོ་རོ། ཡ་ཡ། ད་ལྟ་དེ་ཟླ་ཉིན་བདུན་ཕྲག་ག་ཅིག་བསྐྱར་བཤད་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་དང་པོ་ཚོགས་ཡ་དེ་སྤྱིར་བཏང་གི་དྲན་པ་ཉེར་བཞག་སྐོར་ལ་རྒན་ལགས་ཀྱིས་ཁ་ཤས་ཤིག་གསུངས་སོང་། གཙོ་ཆེ་ཤོས་དྲན་པ་ཉེར་བཞག་གི་སྒོམ་འདི་ སྤྱིར་བཏང་གི་དྲན་པ་ཉེར་བཞག་སྒོམ་འདི་བྱེད་པའི་སྐབས་ལ་སེམས་པ་དེ་གཡེང་འགྲོ་གི་རེད། དེ་གཡེང་འགྲོ་གི་རེད། འགྲོ་སྟངས་རེད། ཡིན་ནའི་གཡེང་འགྲོ་དུས་ཙམ་པ་ལ་ཨོ་ད་ང་དེ་སེམས་པ་གཡེང་འགྲོ་གི་འདུག་ང་དེ་སྒོམ་རྒྱག་དགོས་ལབ་ནས་ཚུར་འཐེན་བྱས་ཨ་ནི་ད་ལྟ་དུས་ཚོད་དེ་ལ་སེམས་པ་བཞག་ནས་སྒོམ་རྒྱག་བསམ་བཏང་བ་རེད། ད་ལྟ་དུས་ཚོད་དེར་བཞག་ནས་སྒོམ་རྒྱག་བསམ་བློ་ག་ཅིག་བཏང་བ་ལབ་ཟེར་ན། འདས་པ་དང་མ་འོངས་དེ་འདྲ་བསམ་བློ་འཁོར་བསྡད་ན། བསམ་བློ་ག་བ་ག་ས་གཡེང་འགྲོ་རེད་ཟེར། སྔོན་མ་ང་འདི་བྱས་འདི་བྱས་ཡ། རྗེས་མ་ང་འདི་བྱས་འདི་བྱས་ན་སེམས་པ་རྦད་གཡེང་འགྲོ་གི་ཡོད་ཙང་། ད་ལྟ་དེར་མཚམས་བཏང་དུ་ད་ལྟ་སོ་སོ་སྒོམ་རྒྱག་གི་ཡོད་ཙང་། འདི་ལ་འོ་འདི་ཅན་དྲན་པ་ཉེར་བཞག་སྐབས་དུ་ད་ལྟ་བསམ་བློ་བཏང་དགོས་རེད། སྤྱིར་བཏང་གི་དྲན་པ་ཉེར་བཞག་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་བཞི་སྒང་ལ་ཡོད་རེད། ལུས་དང་ཚོར་བ་དང་སེམས་པ་དང་ཆོས་སྒང་ལ་བྱས། ཨ་ནི་འོ་འདི་སྒང་ལ་བཞི་པོ་འདི་སྒང་ལ་དམིགས་ནས་ཨ་ནི་རང་དུ་སྐྱེ་བའི་གི་འདི་སྒོམ་རྒྱག་དགོས་རེད། ཨ་ནི་རྒན་ལགས་ཀྱིས་མཎྜལ་སྐོར་ལ་མཎྜལ་གྱི་ཚིགས་བཅད་སྐོར་ལ་འགྲེལ་བཤད་རྒྱས་པོ་ཅིག་བརྒྱབ་སོང་། ད་ང་ཚིགས་བཅད་སྐོར་ལ་རྒྱས་པོ་དེ་ཞུ་མི་དགོས་པ་བྱས། ཡིན་ནའི་མཎྜལ་གྱི་འོ་འདི་སྔོན་གྱི་བདུན་ཕྲག་དེ་ལ་ང་ཚོ་དེ་གང་ཟག་བྱེད་སྟངས་བྱེད་ལུགས་དེ་རྒན་ལགས་ཀྱིས་སྟོན་བྱས། ཨ་ནི་འོ་འདི་37པ་བྱེད་ཡ་དང་ཡར་བརྩིག་ཡ་དང་ཚང་མ་བྱས། ཨ་ནི་ཡིན་ནའི་གལ་སྲིད་མང་པོ་འབུམ་དེ་འདྲ་བསགས་དགོས་ཀྱི་འདུག་ན། ཨ་ནི་བདུན་འདི་བྱེད་ན་འགྲིག་གི་རེད། ཨ་ནི་བདུན་འདི་སྤྱིར་བཏང་གི་རི་རབ་བྱས། ཨ་ནི་གླིང་བཞི་བྱས། ཨ་ནི་འདི་ག་ལ་ཉི་མ་ཟླ་བ་ལ་ནི་འདུག་བདུན་ཚར་འགྲོ་གི་རེད། འབུམ་གཅིག་ཟིན་འདྲ་བསགས་དགོས་དུས་ཙམ་པ་ལ་འདི་འདྲ་བྱེད་ན་འགྲིག་གི་རེད། ཨ་ནི་གཞན་པ་ང་ཚོ་ག་རེ་གང་སླེབས་ཟེར་ན། སྤྱིར་བཏང་གི་མཎྜལ་ཕུལ་ཡ་དང་མཆོད་པ་ཕུལ་ཡ་བྱས། ཨ་ནི་ང་ཚོ་ག་རེ་མཆོད་པ་ཕུལ་དུས་ཙམ་པ་ལ་ང་རང་ཚོ་ཁ་ཤས་མཚམས་མཚམས་ང་རང་ཚོ་དེང་སང་འཇིག་རྟེན་པ་ལ་ནི། ཨོ་འདི་ག་རེ་བྱས་ཁྱོད་ཟ་ཡ་ཡིན། མཆོད་པ་ཕུལ་ཡ་ལ་མཆོད་པ་ཕུལ་ཡ་ཡིན་ན་ང་ལ་ཁྱོད་ལ་གཞན་པ་ཅིག་ཡོད་རེད། ཟ་ཡ་ཡིན་ན་གཞན་པ་ཅིག་ཡོད་རེད་ལབ་ནི་འདིའི་བསམ་བློ་འདི་འཁྱེར་ཡ་ཡོད་མ་རེད། སོ་སོ་ག་རེ་ཟ་བ་དེ་ཡ་མཆོད་པ་ཕུལ་ཐུབ་པའི་ཐབས་ཤེས་བྱེད་དགོས་རེད། རེད་ཤག་ཨ་ནི་འདི་བྱེད་ན་ཡག་པོ་ཡོད་མ་རེད། ཨ་ནི་གཞན་པ་ང་ཚོ་ད་ལྟ་དཔེ་ཆ་ནང་ལ་འདུག་མཎྜལ་སྒང་ལ་མཎྜལ་དང་མཆོད་པ་ཕུལ་ཡ་སྒང་ལ་འགྲོ་དུས་ཙམ་པ་ལ། མཎྜལ་དང་མཆོད་པ་ཕུལ་ཡ་སྒང་ལ་འགྲོ་དུས་ཙམ་པ་ལ། ད་འོ་འདི་སྒང་ལ་རྒྱ་ཆེ་ཅིག་གསུངས་ཤག་ཨ་ནི་འདི་ནས་འདི་ཅིག་གསུངས་ཤག་ད་འདི་ནང་ལ་ང་ཚོ་བརྒྱུད་པ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་ཆོས་ག་རེ་ལེན་ནས། ཨ་ནི་སྔོན་མ་ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་འདི་བྲིས་པའི་སྐབས་ལ་ད་དེང་སང་བརྒྱུད་པ་མེད་མཁན་ཧམ་པ་ཆེན་པོ་ཞེ་པོ་ཅིག་ཡོད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། སྤྱིར་བཏང་བརྒྱུད་པ་གང་ཡང་ཡོད་མ་རེད། སོ་སོ་གི་དགེ་བའི་བཤེས་གཉེན་གང་ཡང་མེད་པ་བྱས། སོ་སོ་སོ་ཞེ་པོ་ཤེས་ཡིན། སོ་སོ་སོ་བྱེད་ཡིན་ལབ་ཡ་དེ་འདྲ་མང་པོ་ཡོད་རེད། དེ་ཚོ་འགྲིག་གི་མ་རེད། ཕན་ཐོགས་མ་རེད། དེ་ཚོ་སོ་སོ་ཕ་བསད་ནས་ཞེ་པོ་ད་གྲོང་ཁྱེར་ལ་ངས་ཕ་བསད་ཡིན་ལབ་ནས་ད་འབོར་ཤོ་བྱེད་ཡ་ད་དེ་འདྲ་བྱེད་མཁན་དེ་ཚོ་རེད། དེ་ཚོ་ད་ཆོ་མེད་རྒྱུ་རེད་ལབ་ནས་འོ་དེ་འདྲ་ཅིག་སྒང་ལ་སླེབས་སོང་། ཨ་ནི་འདི་ནས་འདི་ཅིག་གསུངས་སོང་ད། འདི་ནས་ད་མཆོད་པ་ཕུལ་ཡས་དང་ཡོན་ཆབ་ཕུལ་ཡས་སྒང་ལ་འགྲོ་ཅིག་གསུངས་སོང་ར། ཡོན་ཆབ་ཕུལ་ཡས་འདི་གི་ཡོན་ཆབ་ད་ང་ཚོ་ཞབས་བརྟན་དང་དེ་འདྲ་བྱེད་དུས་ཙམ་པ་ལ་ཡོན་ཆབ་བདུན་ཕུལ་ཡས་འདི་བདུན་གྱི་སྤྱིར་བཏང་གི་སྔོན་མ་ཡིན་ན་ཚོགས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་སྔོན་མ་ལ་དེང་སང་གི་ལ་ད་དེང་སང་ད་ང་ཚོ་གང་ཚ་ཆུ་ཕུལ་གྱི་ཡོད་རེད། ཆུ་ཕུལ་ན་འགྲིག་གི་ཡོད་རེད། སྔོན་མ་ཡིན་ན་སྤྱིར་བཏང་གི་བདུན་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དང་པོ་འདི་ཆུ་ཆབ་འདི་བཏུང་ཡས་བྱས། གཉིས་པ་ཆབ་འདི་ཞབས་བཀྲུ་ཡས་བྱས། གསུམ་པ་འདི་སྒང་ལ་ནི་མེ་ཏོག་ཕུལ་ཡས་བྱས། ཨ་ནི་བཞི་པ་དེ་ལ་ང་ཚོ་སྤོས་ཕུལ་ཡས་བྱས། ཨ་ནི་ལྔ་པ་དེ་ལ་ང་ཚོ་མར་མེ་དང་དེ་འོད་སླེབས་ཆེད་དུ་ཕུལ་ཡས་དེ་བྱས། ཨ་ནི་དྲུག་པ་དེ་ལ་དྲི་ཞིམ་པོ་ཕུལ་ཡས་བྱས། ཨ་ནི་མཐའ་མ་དེ་ལ་ང་ཚོ་གཏོར་མ་ཕུལ་ཡས་དེ་འདྲའི་མཚོན་གྱི་ཡོད་རེད། ད་ཡིན་ནའི་ང་ཚོ་འདི་བདུན་ཕུལ་དགོས་རྒྱུ་མཚན་དེ་ད་འདི་ཞིམ་པོ་འདྲ་མི་འདྲ་མཚོན་ཡས་འདི་སྒང་ལ་རེད། ད་ཡིན་ནའི་ང་ཚོ་དེང་སང་ད་ང་ཚོ་ཆུ་ཕུལ་ན་འགྲིག་གི་ཡོད་རེད་ཟེར་ནས་མཚོན་སྟངས་འདི་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་ཞུ། ཨ་ནི་ཡང་མཆོད་པ་ཕུལ་ཡས་དེ་ང་ཚོ་ཞབས་བརྟན་དང་དེ་འདྲ་ཅིག་མཆོད་པ་ཕུལ་ཡས་སྒང་ལ་ཡང་འདོད་ཡོན་ལྔ་སྒང་ལ་ཅིག་གསུངས་སོང་ར། འདོད་ཡོན་ལྔ་དེ་སྤྱིར་བཏང་ང་ཚོ་ལྷ་མོ་ལྔ་འདྲ་བོ་རེད། ལྷ་མོ་ལྔ། དཀར་པོ་སེར་པོ་སྔོན་པོ་དམར་པོ་ལྗང་གུ། ལྗང་གུ་ལྷ་མོ། ཨ་ནི་འདི་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དང་པོ་ལྷ་མོ་དེ་གི་གཟུགས་མེ་ལོང་ག་ཅིག་བྱས། ཨ་ནི་གཉིས་པ་དེ་གི་སྒྲ་བྱས། གསུམ་པ་དེ་གི་དྲི་མ་བྱས། ཨ་ནི་བཞི་པ་དེ་ཟས་མཆོད་ཡས་བྱས། ལྔ་པ་དེ་གི་ཨ་ནི་དུག་ལོག་གོན་ཡས་དང་དེ་འདྲའི་སྒང་ལ་མཚོན་གྱི་ཡོད་རེད་ཟེར་ཞུ། ཨ་ནི་ཨ་ནི་ད་ག་རེ་ཞིག་ལ་ཐུགས་རྗེ་གནང་། ད་དངོས་གནས་དཔེ་ཡག་པོ་བཤད་འདུག་ད་ཁྱོད་ཁ་ཉིན་དང་པོ་སྐབས་ལ་བཤད་པའི་སྐབས་དང་ད་ལྟ་བྱས་ན་ཁྱད་པར་ཞེ་པོ་འགྲོ་ཤག་ཆུ་ཚིག་དང་དེ་ཚོ་ཁྱད་པར་ཞེ་པོ་འགྲོ་ཤག་ཚིག་དེ་ཚོ་བདེ་པོ་ཞེ་པོ་སླེབས་ཡོང་འདུག་ཁ་ལ། ཨ་ནི་སྤྱིར་བཏང་གི་གོང་རིམ་སྒྲིག་ཐོག་ད་ལྟ་ཁ་སང་ངས་བཤད་ཕྱོགས་གང་ཡིན་པ་དེ་ད་ཤེས་འདུག་ད་ངས་ཤེས་ཐུབ་ན་ཁྱོད་རང་ཏག་ཏག་ཤེས་ཤག་ངས་ཤེས་ཐུབ་མེད་ན་དེ་དེ་ག་རེད། དགེ་རྒན་ལ་མི་ཡག་ཅིག་ལ་དེ་ནི་དགེ་ཕྲུག་ག་དེ་ལེའོ། ད་ཤོག་གྲངས་ག་བ་ཡིན་ཧ་གོ་མི་འདུག་ད་ག་དྲན་མི་འདུག་ཤོག་གྲངས་ད། ཤོག་གྲངས་21གི་ཡིན་མཁན། བརྒྱད། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཡིག་ཕྲེང་དགུ་པ། བརྒྱད་པ་ཕྱག་འཚལ་བ་དང་ཆོས་ཀྱི་དབྱིངས་བར་དུ་དེ་ན་ལས། དེ་རེད་དེ་རེད་དེ་རེད་དེ་རེད། ད་འདིའི་ཁ་ཐོག་ལས་ང་ཚོ་ཁ་སང་དེ་རེད། ད་འདིའི་ཁ་ཐོག་ལས་ང་ཚོ་ནམ་རྒྱུན་མང་ཆེ་ཤོས་ཅིག་ལ་སྐྱོར་ཡག་ཡོད་རེད། ཡན་ལག་བདུན་པ་ཟེར་ཡག་དེ། ཕྱག་འཚལ་བ་དང་། ཆོས་ཀྱི་དབྱུག་པ་དང་། ད་དེ་ཡན་ལག་བདུན་པ་ཟེར་བ་དེ་ང་ཚོ་ནམ་རྒྱུན་ཤོ་ལོ་ཀ་གཅིག་ནང་ལོགས་སླེབས་ཡོད། དེ་ག་དུས་ཡིན་ན་བསྔོ་བ་བྱེད་པའི་སྐབས་ལ་སྐྱོར་ཡོད། ཕྱག་འཚལ་བ་དང་། ཆོས་ཀྱི་དབྱུག་པ་དང་། རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ་ཡི་ཟེར་ཡ་ཅོ། དང་པོ་ཕྱག་འཚལ་བ། ཕྱག་འཚལ་བའི་གི་ཡན་ལག་བྱེད་རོ། མཆོད་པ་ད་མཆོད་པ་མར་ཕུལ་འོང་དུས་དང་པོ་ཕྱག་འཚལ་བའི་གི་ཡན་ལག་བྱེད། གཉིས་པ་དེ་ལ་ཨ་ནི་མཆོད་པ་འབུལ་བའི་གི་ཡན་ལག་བྱེད། ཨ་ནི་གསུམ་པ་དེ་ཕྱག་དང་ཆོས་ཀྱི་དབྱུག་པ། དབྱུག་པ་བྱེད་པའི་གི་ཡན་ལག་བྱེད། སྡིག་པ་བསགས་བཞག་ཆོག་ཚུལ་དབྱུག་པ་བྱེད་པའི་གི་ཡན་ལག་བྱེད། ཕྱག་དང་ཆོས་ཀྱི་དབྱུག་པ། རྗེས་སུ་ཡི་རང་བ་སོགས་ད་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་གི་ཡན་ལག་བྱེད། ཕྱག་དང་ཆོས་ཀྱི་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་ཟེར་དུས་ད་དེ། མྱ་ངན་ལས་མི་འདའ་བ། གསོལ་བ་འདེབས་པ་ཟེར་བ་དེ་རེད། ད་སོ་སོ་གི་བླ་མ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་ཟེར། ཨ་ནི་ཆོས་འཁོར་བསྐོར་བ་བྱེད། མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་དང་ད་ཆོས་འཁོར་བསྐོར་རོགས་ཅེས་ཞུ་བ་གཉིས་འདྲ་བོ་ཅིག་རྒྱག་ཡ་དོ། ད་དེ་ཚར་ཚར་བ་རེད། ཕྱག་དང་ཆོས་ཀྱི་རྗེས་སུ་ཡི་རང་བསྐུལ་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡ་དེ། ད་དེ་སླེབས་ཡོད་རེད་ད། ད་འདི་ག་ལབ་འདུག་ཟེར་ན། དེའི་སྔོན་ལ་བཤད་བྱ་ཆོག་དེ་ལ་ཕྱག་འཚལ་བའི་གི་ཡན་ལག་དང་། མཆོད་པ་འབུལ་བའི་གི་དབྱུག་པ་བྱེད་པའི་གི་ཡན་ལག་ཞེས་གསུངས་ནས་གོང་དུ་བཤད་པས་ཟེར། གོང་ལ་བཤད་ཚར་བ་ཡིན་ཟེར་བ། ད་ཚོ་གང་ག་གོང་ལ་བཤད་ཚར་ཡིན་ཟེར། ད་ཡན་ལག་དྲུག་པོ་ཟེར། གོང་ལ་དྲུག་བཤད་ཚར་བ། ཕྱག་འཚལ་བ། མཆོད་པ་འབུལ་བ། ཨ་ནི་ཕྱག་འཚལ་བ་དང་ཆོས་ཀྱི་དབྱུག་པ། རྗེས་སུ་ཡི་རང་བ། ཨ་ནི་ཕྱག་དང་ཆོས་ཀྱི་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། ཨ་ནི་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་ཟེར་ཡ་དེའི་ཁ་ཐོག་ཆོས་འཁོར་བསྐོར་བ་ཟེར་ཡ་ད་དེའི་དྲུག་ཏུ་སོང་ཚར་བ། དེའི་དྲུག་དེ་ཨ་ནི་དྲུག་པོ་ཟེར། མཐའ་དག་ཟེར་བ། དྲུག་པོ་མཐའ་དག་གི་དགེ་བ་བྱང་ཆུབ་ཏུ་བསྔོ་བའི་ཡན་ལག་ཡིན་པས་ཟེར། ད་མཐའ་མ་དེ་ལ་ད་ཡན་ལག་མཐའ་མ་དེ་ལ་ད་དགེ་བ་ག་རེ་བསགས་བྱ་བ་དེ་ཐམས་ཅད་རྫོགས་པའི་བྱང་ཆུབ་ལ་བསྔོ་དགོས་རེད་ཟེར་བ། བསྔོ་ཟེར་དུས་བསྔོ་ཚུལ་དེ་ག་རེ་ནོ་དེ་རེད་ནོ། ཕྱག་འཚལ་བ་དང་ཆོས་ཀྱི་དབྱུག་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ལབ་འོང་དུས་ད་ག་རེ་ཟེར་ན། རྫོགས་བྱང་ཐོབ་པའི་གི་ཆེད་དུ་ད་ཡར་འབུལ་བཞག་གི་ཡིན་ཟེར་ཡ་འདྲ་བོ། རྫོགས་བྱང་ཐོབ་པའི་གི་ཆེད་དུ་ད་ངས་ཡར་མ་རྩ་འདྲ་བོ་ཡར་བཞག་གི་ཡིན་ཟེར་ཡ་འདྲ་བོ་ཅིག་རེད། ད་ཁོ་བསྔོ་ཟེར་ལབ་འོང་དུས་ཨ་ནི་སོ་སོ་རྫོགས་པའི་བྱང་ཆུབ་ཐོབ་པའམ་སོ་སོ་སངས་རྒྱས་ཐོབ་པའི་གི་ཆེད་དུ་ངས་ཕྱག་འཚལ་འོ་ན་འདྲ། མཆོད་པ་ཕུལ་འོ་ན་འདྲ། དབྱུག་པ་བྱེད་འོ་ན་འདྲ། ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པའི་གི་ཆེད་དུ་ཡར་བསྔོ་གི་ཡིན་ལབ་འོང་དུས་ད་སངས་རྒྱས་ལ་ཡར་བསྐྱོར་བཞག་ཡིན་ཟེར་ཡ་འདྲ་བོ། ད་སོ་སོ་མ་རྩ་དེ་བཞག་བཞག་ཡིན་ཟེར་ཡ་འདྲ་བོ་ཅིག་འདི་ལབ་ཡོད་རེད་རོ། བསྔོ་བའི་གི་ཡན་ལག་ཡིན་པས་ཟེར། ད་དཔེ་ཆ་བཞག་ཡོད་རེད། དགེ་བ་ཟེར་བ་དེ་ཡང་བསྔོ་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ལབ་པ་རེད་རོ། དེ་རེད་རོ། ང་ཚོ་དཔེ་ཆ་འདྲ་བོ་དེ་སོང་ན་བེང་ནང་ལ་ཡར་ཅིག་བླུགས་བཞག་པ་ཡིན་ན། དེ་དེ་རོ་ཡ། ཡིན་ལ་དཔེ་ཆ་བེང་ནང་བླུགས་པ་གཅིག་པ་གཅིག་རྐྱང་རེད། དགེ་བ་བསྔོ་བཞག་པ་ཡིན་ན་དེ་བཞག་རེད། བེང་ནང་ལ་ཅིག་མ་བླུགས་དེ་ཅིག་སོ་སོ་ཅིག་བྱས་ན་ལབ་སོ་རྫོགས་བཞག་རོ། ལབ་སོ་རྫོགས་བཞག་རེད། ང་དཔེ་མཚོན་ཅིག་བཞག་ན་དེ་འདྲ་རེད། ང་2000་ལོ་ལ་བོད་ལ་སོང་རེད། 2000་ལོ་ལ་བོད་ལ་སོང་རེད། 2000་ལོ་ལ་བོད་ལ་སོང་། བོད་ལ་སོང་དུས་ད་ཕའི་ནང་དང་སྤུན་ཀྱག་དང་གང་ག་མང་པོ་ཐུག་ཡོད་ར། པེ་ཤ་མང་པོ་སྤྲད་འདུག་ཡ། པེ་ཤ་མང་པོ་ད་ཅིག་གཏོར་ག་ས་ག་ལ་ལྷ་ས་དང་དུ་བ་ལ་ཡ་ཆ་མ་ཆ་བྱས་བལ་ཡུལ་དང་ག་ས་ག་ལ་གཏོར་ཤག་ཡིན། ད་གཏོར་མི་དགོས་ས་གང་ག་གཏོར་འགྲོ་ཤག་ཡིན། དེ་ཚོ་ལས་དུས་ད་རྒྱ་སྒོར་མོ་ལྔ་ས་དྲུག་ས་ཨེ་འདྲ་ཅིག་ལྷག་ཤག་དེ་མ་གཏོགས་ལྷག་མི་འདུག་དང་པོ་ཕར་ཡོང་དུས། རྒྱ་སྒོར་མོ་འབུམ་གཉིས་ཟེར་མ་ཟེར་ནི་ཁྱི་ཡ་ཡོད་ད་གང་ག་གཏོར་ཤག་ཆ་ཚང་། ཨ་ནི་ཚོ་ལས་ཟེར་དུས་རྒྱ་སྒོར་མོ་ཁྲི་ལྔ་དྲུག་ཅིག་ལྷག་སོང་། ལྷག་སོང་། ད་ང་ཏོག་ཙམ་སྤུན་ཀྱག་འགྲོ་ཆོག་ཅིག་ཡོད་རེད། ཁོ་འཛིན་གྲྭ་རྒན་པ་རེད། ང་ལས་ལོ་གཅིག་རང་ཆེ་གི་རེད། ང་ལས་འཛིན་གྲྭ་སྐལ་བཟང་ཅག་ཁོ་འཛིན་གྲྭ་གཅིག་པ་རེད། ད་ནི་རྒྱ་མི་བཙོན་ཁང་ནང་ལ་བོད་ལོག་རྒྱ་མི་བཙོན་ཁང་ནང་ལ་གྲོངས་སོང་རེད། ངོ་རྒྱ་ཡང་ཟེར་ཡ་ཅིག་ཡོད་རེད། ཁོ་ངའི་རྒན་པ་རེད། ང་ལས་ལོ་གཅིག་རྒན་པ་རེད། འཛིན་གྲྭ་ང་ལས་འཛིན་གྲྭ་གསུམ་བཞི་ཅིག་རྒན་པ་རེད། ལྔ་ཙམ་རྒན་པ་རེད། ཨ་ནི་ཁོ་ལ་པེ་ཤ་ད་མར་བསྐྱུར་བཞག་ན་ཡག་པོ་ཡོད་ད་ཁྱོད་རང་། ཨ་ནི་པད་མ་ཚེ་དབང་ས་བསྐྱུར་བཞག་ན་ཡག་པོ་ཡོད་ད་ཟེར་ལབ་སོང་། ལགས། ང་པེ་ཤ་བསྐྱུར་མིན་ལ་ཡིན། ག་ཅི་དེ་ཟེར། མར་ད་ག་དེ་རྫོགས་འགྲོ་ད་རྫོགས་སོང་ད་གཡར་ཡ་ཅིག་རག་མི་འདུག་ལ་ཡིན། པེ་ཤ་གཡར་རོགས་ཟེར་གི་དཔེ་སྐྱ་ཟེར་མི་འདུག་ད་ང་བསྐྱུར་མིན་ལ་ཡིན། པེ་ཤ་ད་བསྐྱུར་མིན་ལ་ཡིན། དེ་བསྐྱུར་བཞག་ན་ཡག་པོ་ཡོད་ད་ཁྱོད་རང་པེ་ཤ་ལ་སོ་རྫོགས་འགྲོ་ད་ལབ་སོང་། བསྐྱུར་མིན་ལ་ཡིན་ག་ཨ་ནི་དེ་བསྐྱུར་མེད་ག་རོ། ཟ་ལྟོ་ཤ་ཡིན། ལོ་གཉིས་བྱེད་དུས་ངའི་རོགས་པ་དེ་ཚོ་དཔེ་མ་ཚད་འོ་ས་ཁྱོད་ཀ་ཀ་དཔེ་མ་ཚད་འོ་ལག་པ་འགྲོ་ཟེར་ག་ཅིག་འགྲོ་ཡ་ཡོད་པ་རེད། ད་ཚ་ལ་ཡོང་ཡ། སྦས་ནང་ལ་རྨ་ཆུ་ནས་ཡག་འདུག་ད་ཆ་ཚང་དགའ་རོགས་ཟ་ཡ་རག་ངའི་རོགས་པ་ཚོ་ཚོ་ག་ག་དཔེ་མ་ཚད་འོ་ལ་བཅུ། པེབ་སི་ལ་བཅུ། ཀུ་ཤ་ལ་ལ་བཅུ། ག་ག་འགྲོ་ཚར། ངེད་ཚོ་བལ་ཀོ་པ་ཚོ་ཆ་ཚང་འགྲོ་ཚར། ར་ཏ་ཀུ་ཤ་སྐྱེ་ཡོད་རེད་དེ་སྨན་ཚོགས་ཁོ་དེ་ལ་བཅུ། བལ་ཀོ་པ་ཆོག་ད་བ་ག་ག་ཁོ་ཚོ་ལག་པ་ལ་འགྲོ་རེད། མཚམས་མཚམས་ལ་དེ་པེ་ཤ་དེ་ཡར་རྨ་ཆུ་ནས་ཡག་འདུག་སོ་སོ་ཟ་ཡ་རག་འདུག་ད་གོ་ད་དེ་འདྲ་བོ་ལ་ཡོད། ད་ལྟ་དགེ་བ་ཡར་བསྔོ་གི་རེད། དགེ་བ་བསྔོ་བཞག་པ་ཡིན་ན་མ་རྩ་ཡི་གེ་དེ་བཞག་རེད། མ་བསྔོས་ན་ཨ་ནི་དགེ་བ་ཁོང་ཁྲོ་འཇོམས་འགྲོ་གི་རེད། སོ་སོ་ཁོང་ཁྲོ་ལོག་ཡོང་བའི་སྐབས་དུ་ཁོང་ཁྲོ་གི་མེད་པ་བཟོ་བཞག་རེད། ད་ངའི་གི་པེ་ཤ་དེ་དགའ་རོགས་དགའ་རོགས་ཁོང་ཁྲོ་འཇོམས་པ་ནང་བཞིན་ཟ་ཚར་རེད། ཡི་གེ་བསྔོ་ཡ་ཅིག་གི་གི་ཡོད་མ་རེད། འོ་དེ་རེད། ད་དེ་ནས་ལམ་དོ། དཔེར་ན་ཆ་དཔེ་འདྲ་བོ་བཞག་པ་རེད། ཤོག་གྲངས་28་འདི་བཏོན་བཞག་ན་ཡང་རྗེས་མ་དྲ་ཐོག་ལ་ལྟ་མཁན་ལ་ཏོག་ཙམ་དགེ་ཕན་ཡོང་གི་རེད། མཐོང་མི་འདུག་ངས་གཏོང་བྱ་མ་རེད། རྒན་ལགས་ཀྱིས་ཤོག་གྲངས་འདི་མཐོང་མི་འདུག་ར། ཀམ་པུ་ཊར་གྱི་འདི་འདི་ག་ལ་ཝིན་ཌོ་སི་འདྲ་བོ་འདི་མཐོང་གི་འདུག་མ་གཞི་ཤོག་གྲངས་ཁོ་རང་མཐོང་གི་མི་འདུག་ཡ་ད་འདི་སྐྱ་སེམས་པོ་ཞིག་འདུག་ཤོག་གྲངས་དེ་ལ་ནེམ་བྱས་ར་ནི་ཅིག་ཡང་མིན་ན། དེ་གཏོང་དང་གཏོང་ཡིན་ད་དེ་འགྲོ་མི་འདུག་ཨ་ལས་ཤོག་གྲངས་དེ་ལ་ནེམ་ན་དེ་རིང་མི་འདུག་རྒན་ལགས། ང་འདྲས་ང་ཤེས་ཀྱི་མེད། འོ་འདི་ལོག་ཤོག་ད་མཐོང་དོ། དེ་སྐོར་ལས་ཀྱི་ལས་འགྲོ་ལས་འགྲོ། འོ་ད་མཐོང་གི་འདུག་རྒན་ལགས། འོ་འདི་མཚམས་མཚམས་སླེབས་མི་འདུག་དེ་ཁྱེད་ཚོ་ཁྱོད་ཚོ་ལག་རོགས་བྱེད་ཡ་སླེབས་མི་འདུག་ན། ད་འདི་ད་དཔེ་མཚོན་བཞག་ཡོད་ར། ད་ལུང་འདྲ་བོ་དྲངས་བྱས་ཞེ་ལྟར། ད་གཅིག་པ་གཅིག་རྐྱང་རེད། ཞེ་ལྟར་ལབ་འོང་དུས་གཅིག་པ་རེད། དེ་ནང་བཞིན་རེད་ལབ་རོ། རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་ཟེར་བ། རྒྱ་མཚོ་ཆེན་པོ་ཅིག་ཡིན་ནང་ཆུ་ཐིགས་པ་བརྒྱབ་བཞག་པ་ཡིན་ན་ཟེར་བ། ཆུ་ཐིགས་པ་ཅིག་མར་ལྷུང་བ་ཡིན་ན་ཟེར། ཞེ་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། རོ། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། ད་རྫོགས་པའི་སངས་རྒྱས་ཐོབ་པའི་གི་ཆེད་དུ་ངས་དགེ་བ་དེ་ཡང་བསྔོ་གི་ཡིན་བསམ་བྱས་པ་ཡིན་ན། དགེ་བ་དེ་སངས་རྒྱས་མ་ཐོབ་བར་དུ་རྫོགས་ཡ་ཡོད་མ་རེད། ཨ་ནི་ང་ཚོ་སྣང་བ་སྐྱིད་པོ་ཟ་ཡོད་རེད། སྔོན་མ་པེ་ཤ་བཅོལ་མཁན་དེ་ཚོ་མ་རྩ་དེ་མར་བཞག་སྐྱེད་ཀ་དེ་ཟ་དགོས་དྲན་དུ་ཡོད་རེད། དེ་ནང་བཞིན་ཡོང་གི་རེད་ཟེར་ལབ་པ་རེད། མ་རྩ་དེ་དེ་ལ་བཞག་བཞག་ན་སྐྱེད་ཀ་དེ་ཟ་ནས་བསྡད་ཆོག་གི་རེད་ཟེར། རྒྱ་མཚོ་ཆེན་པོ་ཅིག་ནང་ལ་ཆུ་ཡི་ཐིགས་པ་ཅིག་ལྷུང་བྱས་པ་ན། རྒྱ་མཚོ་དེ་མ་རྫོགས་བར་དུ་ཆུ་ཡི་ཐིགས་པ་དེ་དེ་བཞག་རེད། ག་ཟེར་ན་ཁོ་གང་ག་དེའི་ནང་ལ་ཐིམ་ཚར་རོ། ཆ་ཚང་འདྲེས་ཚར་རོ་ཟེར། དེ་དང་གཅིག་པ་གཅིག་ཡོད་རེད་ཟེར། ཨ་ནི་དགེ་བ་བྱང་ཆུབ་བསྔོ་བ་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཟེར་ལབ་ཡོད་རེད། གོང་དུ་ཁྱོད་ཚོ་ག་རེ་གོ་མི་འདུག་ན་དྲི་བ་ཁ་ཐུག་གཏོང་ཆོག་ཨ། དེ་དྲི་བ་གཏོང་གཏོང་བྱས་པ་ཡིན་ན་ཡག་པོ་ཡོད་རོ། ཨ་ནི། ཀྱེ་ཟེར། དགེ་བ་ཆུད་མི་ཟ་ཞིང་། ཆུད་ཟེར་བ་དེ་ཡི་གེ་དེ་དེ་རེད་རོ། ནམ་རྒྱུན་ངེད་ཚོ་ཀྱེ་ཀྱེ་ཀྱེ་ཆུད་ཟོས་འགྲོ་སོང་ཟེར་ཡ་ཅོ། ད་ཀྱེ་ཀྱེ་ཀྱེ་ཅ་ལག་དེ་ཆུད་ཟོས་འགྲོ་སོང་། འཕྲོ་བརླག་འགྲོ་སོང་། ད་ཆོ་མེད་ཅོ་ཆགས་ཟེར་ཡ་ཅོ། འོ་དེ་ཡི་གེ་དེ་རེད། ཆུད་ཟོས། ཆུད་མི་ཟ་ཞིང་། རྒྱ་ཆེན་འཕེལ་བའི། ད་རྒྱ་ཆེན་པོ་འཕེལ་འགྲོ་གི་རེད་ལབ་པ་རེད། ང་ཚོ་འདི་རེད་བ། ད་ང་ཚོ་ད་དཔེ་ཆ་སྐྱོན་མཁན་དེ་ཚོ་དེ་ད་རག་འོང་ཡ་ཞུ་ཡོད་མ་རེད། ཚོང་པ་ཁོ་རང་ཚོ་མ་རྩ་ཆེན་པོ་ཆགས་འགྲོ་ན་ང་ཚོ་ག་རྒྱ་དེ་མང་རུ་འགྲོ་ཡ་ཡོད་མ། དང་པོ་གར་བཞག་ཡོད་ན་ད་ག་རང་མ་གཏོགས་རག་ཡ་ཡོད་མ་རེད། ད་དེ་དགེ་བ་བྱང་ཆུབ་ལ་བསྔོ་བཞག་པ་ཡིན་ན་ཨ་ནི་ཡར་ཡར་མང་རུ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 ་སྐྱེད་ཀ་སླེབས་པ་ནང་བཞིན་སླེབས་ཡོང་རེད་ཟེར་ལབ་པ་རེད། རྒྱ་ཆེན་འཕེལ་བའི་གི་གནད་ཟབ་པ་ཞིག་འདིར་གདའོ་ཟེར། གནད་འགག་ཆེན་པོ་ཅིག་དེ་ལ་འདུག་ཟེར་ལབ། གདའོ་ཟེར་ཡ་དེའི་ཚིག་དེ་གོ་བདེ་ཆེད་དུ་ག་ལབ་འདུག་ད་འདི་ང་ཚོ་ཕ་ཡུལ་སྐད་རེད་དེ། ང་ཚོ་ཕ་ཡུལ་ལ་ད་མི་ད་མ་གཏོགས་པ་ལ་ཞེ་དྲག་ལབ་མ་རེད། ད་འདི་ཚིག་མ་རེད། རྟོགས་པ་དེ་ཚོ་ཕལ་ཆེར་མང་ཆེ་ཤོས་ལབ་རེད། ང་ཚོ་སྐད་དེ་གཅིག་པ་རེད། ཁྱོད་ཚོ་ཕ་མ་རྟོགས་པ་རེད་དེ་ཚོ་དེ་འདྲ་ཡོད་ཀྱི་རེད་མང་པོ། འོ་འདི་ཚོ་གི་དེ་ག་རུ་ལབ་ད་མི་ད་ལབ། ཨ་ནི་འདུག་དང་མི་འདུག་ཟེར་བའི་སྐད་ཆ་རེད་ད། དེ་ལ་འདུག་ཟེར་ཡ་དེ་དོན་དག་རེད། ད་ཟེར་ཡ་དེ། ཀྱེ་ཀྱེ་ཀྱེ་དེ་ལ་ད་ཟེར་ལབ། འདུག་མི་འདུག་ཟེར་ལབ་ཞེ་དྲག་ང་ཚོ་ཕ་ཡུལ་ལབ་མ་རེད། ད་མི་ད་རྐྱང་རྐྱང་ལབ། ཨ་ནི། ཁྲིད་གཞུང་ཟེར་ད་ར་དཔེ་ཁྲིད་ཀྱི་དཔེ་ཆའི་གི་ད་ཁྲིད་ཟེར་བ་དེ་སློབ་ཁྲིད་ཁྲིད་པའི་གི་གཞུང་ཟེར་ལབ་པ་དེ་དཔེ་ཆའི་མིང་རོ། རྙིང་པ་ན་ཟེར་རོ། དཔེ་ཁྲིད་ཀྱི་གཞུང་རྙིང་པ་དེ་ཚོ་ནང་ལ་སྤྱི་བཤགས་སོགས། སྤྱི་བཤགས་ཟེར་བ་དེ་ད་ལྟ་དེ་རོ། ད་ང་ཚོ་ད་གིན་ཞོགས་ཀས་གོམས་ཀྱང་ཡོད་མ་དེ་དཔེ་ཆ་དེ་རང་མིང་རོ། སྤྱི་བཤགས་སོགས་བྱ་བར་གསུངས་པ་ཟེར། སྤྱི་བཤགས་སོགས་སྐྱོར་དགོས་རེད་ཟེར། བཟུང་བྱ་ཟེར། ཁྲིད་གཞུང་རྙིང་པ་དེ་ཚོ་ནང་ལོགས་ལ་ཨ་ནི་སྤྱི་བཤགས་སྐྱོར་དགོས་རེད། བཟུང་བྱ་ཟེར། ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར་ན་ཟེར། ད་གོང་ཡག་ཡག་རེད་ཟེར། དེ་སྐྱོར་ཐུབ་ན་གོང་ཡག་ཡག་རེད་ཟེར། མེད་ན་གོང་ཡག་ཡིན་ཞེ་དྲག་ཡོད་མ་རེད་ཟེར། ཕུན་སུམ་ཚོགས་པའི་ཡན་ལག་ཟེར་ལབ་འོང་དུས་བྱུང་ན་ཡག་པོ་རེད་ཟེར་ཡ་ཅོ། ད་མ་བྱུང་ན་ཞེ་པོ་གོ་ཡ་ཡོད་མ་རེད་ཟེར་ཡ་ཅོ། ཕུན་སུམ་ཚོགས་པའི་ཡན་ལག་ཟེར་ཡ་དེ་གོ་རྟོགས་དེ་རེད། ཨ་ནི་འགྱུར་ན་འོག་ཏུ་རྒྱས་པར་འབྱུང་བས་ཟེར། ད་འོག་ལ་རྒྱས་པ་ཅིག་སླེབས་ཡོང་འདུག་ཟེར་བ། འོག་ལ་རྒྱས་པ་ཅིག་སླེབས་ཡོང་འདུག་ཟེར། འཇུག་པ་བདེ་བའི་གི་དབང་དུ་བྱས་ཏེ། དེང་སང་ཕྱག་ལེན་དུ་མི་མཛད་དོ་ཟེར། ད་འཇུག་པ་བདེ་བ་ཟེར་ལབ་སྟབས་བདེ་བའི་གི་ཆེད་དུ་ལབ་རེད། འཇུག་པ་བདེ་བ་ཟེར་ལབ་འོང་དུས་སྟབས་བདེ་བོ་ཡོང་བའི་གི་ཆེད་དུ་དེང་སང་ཨ་ནི་སྤྱི་བཤགས་དེ་ཚོ་སྐྱོར་གི་མི་འདུག་ཟེར། སྐྱོར་མཁན་མི་འདུག་ཟེར། ལམ་རིམ་སློབ་ཁྲིད་ཁྲིད་མཁན་དེ་ཚོ་གིས་སྤྱི་བཤགས་སྐྱོར་གི་མི་འདུག་ཟེར། སྔོན་མ་ཡིན་ན་དེ་བ་ལ་སྤྱི་བཤགས་སྐྱོར་ནས་དེ་འདྲ་བྱེད་ཀྱི་འདུག་ཁྲིད་ཡོག་རྙིང་པ་དེ་ཚོ་ནང་ལ། ད་དེ་ཚོ་གི་དུས་ལ་སྟབས་བདེ་རུ་གཏོང་བྱས་ནས་ཨ་ནི་དེ་སྐྱོར་མཁན་གང་ཡང་མི་འདུག་ཟེར། རེད་བ། ད་དེ་ཅི། ཨོ་ད་ཡོང་། ད་དེ་མ་སོང་ཡང་། 29པ་དེ་རེད་སོང་ད། 28ད་ལྟ་རྫོགས་ཡོད་མ་རེད། 28 ཡིག་ཕྲེང་ལྔ་པ་ལྔ། ཡིག་ཕྲེང་ལྔ་ལྷག་ཡོད་ད་ནི། ཡི་གེ་ཆེན་པོ་གཏོང་དུས་མ་མཐོང་དེ་དུས་སྐྱ་སུན་པོ་ཞིག་ཆགས་འདུག་ཡང་ཆུང་ཆུང་བྱེད་དུས་ཕལ་ཆེར་རང་མ་མཐོང་དེ་ཡོད་ན་གཏོང་དང་མ་གཏོགས་ཕན་ཐོགས་མེད་ཡོད། 28ཀྱི་ཡིག་ཕྲེང་ལྔ་བསྡད་འདུག་ད་ནི། ཡ་ཡ་ཡ། བཤད་མ་ཐག་པ་ལ་ཡ་དེ་ནས་པ། འདི་ཁེ་ས་རིན་པོ་ཡོད་ཆེན་པོ་ཅིག་མ་ཕྱིན་ན། ཨ་ཡ། མཐོང་ཡོད་པ་ཞེ་ཡ་ཡིན་ད་ཁྱོད་ཚོ་དེར། ཨ་ནི། ད་བཤད་མ་ཐག་པ་ཟེར་ངས་གོང་དེ་ནས་ལ་བཤད་ཡིན་པ། བཤད་མ་ཐག་པ་ཟེར་བ་དེ་དེར་བ། བཤད་མ་ཐག་པའི་གི་སྔོན་འགྲོ་ཟེར། ད་སྔོན་འགྲོ་ག་རེ་ད་ཅི་ངས་ཚོ་གོང་དེ་བ་ལ་ཁ་སང་ཁྱེད་བཤད་ཡིན་པ། བཤད་ཉན་དེ་ཚོ་དེ་ལ་ཡང་ཁོང་རང་ལ་སྔོན་འགྲོ་དང་དངོས་གཞི་གཉིས་ཡོད་བ། ཁྱོད་ཚོ་དྲན་འདུག་སྔོན་འགྲོ་དང་དངོས་གཞི་གཉིས། བཤད་ཉན་དེ་ཚོ་ཁོ་རང་ལ་སྔོན་འགྲོ་དང་དངོས་གཞི་གཉིས་ཡོད་བ། དེ་སྐད་ཆ་དེ་བཤད་ཡོང་དང་། བཤད་མ་ཐག་པའི་སྔོན་འགྲོ་དང་དངོས་གཞིའི་དམིགས་སྐོར་འདི་ནས་བཟུང་སྟེ་ཟེར་ལབ་འདུག་ད་བཤད་མ་ཐག་པའི་གི་སྔོན་འགྲོ་དང་དངོས་གཞི་གཉིས་ཟེར་དྲན་མཁན་སུ་ཡོད། མི་འདུག་དེ་རེད་མ། ད་ལྟ་བཤད་ཉན་དེ་ཚོའི་སྐབས་ཐོག་ཐོག་ལ་སྤྱིར་བཏང་གི་གཞུང་གཅིག་སྐད་ཆ་བཤད་འོང་དུས་བཤད་ཉན་དེ་ཚོའི་དེ་སྔོན་འགྲོ་རེད་ཟེར་བ། ཨ་ནི། དལ་འབྱོར་ནས་མར་བྱས་ནས་དངོས་གཞི་རེད་ཟེར། ད་ད་ལྟ་དེ་ལ་འདི་རེད་ཟེར་ལབ་རོགས། བཤད་ཉན་དེ་ཚོའི་ཁོ་རང་ལ་སྔོན་འགྲོ་དང་དངོས་གཞི་གཉིས་ཡོད་རེད་ཟེར། སྔོན་འགྲོ་དེ་ལ་སྐྱབས་སེམས། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་སྔོན་འགྲོ་བཞག་ཨ་ནི་དེའི་འོག་དེ་བཤད་ཉན་དེ་ཚོའི་ཟེར་བ་དེ་སྦྱོར་བའི་དེ་ཚོའི་བརྩམ་པའི་དེ་ཚོའི་སྦྱོར་བའི་དེ་ཚོའི་ཟེར་བ་དེ་བཤད་ཤེས་རོགས། རེད་དོ། ཁྱེད་ཚོ་དྲག་ཏུ་གོ་གི་འདུག་གོ་གི་འདུག་ཡ། གོ་གི་འདུག་ཨོ། དེ་འདྲ་ཤག་ད་དེའི་འོག་དེ་ཡིན་ད། ད་དེའི་འོག་དེ་ནས་ལས། བཤད་མ་ཐག་པའི་གི་རེད་བ། བཤད་མ་ཐག་པའི་གི་སྔོན་འགྲོ་དང་དངོས་གཞིའི་གི་དམིགས་སྐོར་ཟེར་ལབ་འོང་དུས་དམིགས་པ་བྱེད་ཚུལ་ལབ་རོགས། ད་སྒོམ་བྱེད་ཚུལ་བསམ་བློ་གཏོང་ཚུལ་རོགས། འདི་ནས་བཟུང་སྟེ་ད་བཤད་ཉན་དེ་ཚོ་ནས་མར་བཟུང་སྟེ་ཟེར། ད་འདི་ལམ་རིམ་གྱི་མཐའ་མཐའ་དེ་ལྷག་མཐོང་རེད་བ། མཐའ་མཐའ་དེ་ལྷག་མཐོང་རེད་བ། རོགས་མགོ་བཤད་ཉན་དེ་ཚོ་ནས་བཟུང་སྟེ་མཇུག་ལྷག་མཐོང་གི་བར་དུ་ཟེར་ལབ་རེད་རོགས། ལམ་རིམ་གྱི་མགོ་མཇུག་ཆ་ཚང་གི་སྐད་ཆ་བཤད་ཡོང་དུས་མགོ་མཇུག་ཆ་ཚང་གི་སྐད་ཆ་བཤད་ཡོང་དུས་དེ་ལབ་རེད། མགོ་བཤད་ཉན་དེ་ཚོ་ནས་བཟུང་སྟེ་མཇུག་ལྷག་མཐོང་གི་བར་ཟེར་ལབ། ད་ལྷག་མཐོང་ཟེར་བ་དེ་དེ་རེད་བ། སྟོང་ཉིད་སྐོར་དུ་སྐད་ཆ་བཤད་ཡོད་རོགས། ལྷག་མཐོང་ཟེར་བ་དེ་ཨེ་རེད། ལྷག་མཐོང་ཟེར་བ་དེ་སྟོང་ཉིད་སྐོར་ལ་སྐད་ཆ་བཤད་ཡོད་རོགས། འོ་དེ་གཅིག་རེད་བ། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ་དེ་ཚོའི་སྐོར་ལ་སྐད་ཆ་བཤད་ཡོད་རེད། ད་དེ་ནས་ལ་ད་ལྷག་མཐོང་གི་བར་གྱི་དམིགས་རིམ། དམིགས་རིམ་ཟེར་ལབ་འོང་དུས་སྒོམ་རྒྱབ་ཐོག་གི་སྐད་ཆ་དེ་བཤད་ཡོད་རོགས། དམིགས་པ་དེ་ནི་སྒོམ་རྒྱབ་ཚུལ་དེ་རིམ་པ་ཟེར་ལབ་འོང་དུས་ད་དེ་རིམ་པའི་དང་པོ་གཉིས་པ་བྱས་ནས་step by step ཟེར་ཡ་རྒྱུ་བ་འོ་དེ་འདྲས་བྱས་ནས་འགྲོ་དེ་ཡ་དེ་འདྲས་དམིགས་རིམ་མཐའ་དག་དེ་བཤད་མ་ཐག་པའི་ལབ་ན། བཤད་ལབ་ན། སྐད་ཆ་བཤད་དེ་ལབ་པ་རེད། དགེ་བའི་བཤེས་གཉེན་ལབ་པ་རེད། བཤད་མ་ཐག་པའི། སྐད་ཆ་བཤད་པ་ལབ་པ་ད་ལྟ་དེ་དགེ་བའི་བཤེས་གཉེན་ཟེར་ཡ་དེ་དེ་ཡིན་པ། བའོ་ཤ་མགྲིན་པ་བཤེས་ཟེར་བཤེས་ཡིན་པ། ད་ལྟ་དེ་བའོ་ཤ་དང་བཤེས་རེད་འདུག་བཤད་མ་ཐག་པ་ལབ་དུས་immediately ཟེར་ཡ་ཅིག་ཡོད་རོགས། དེ་རོགས་དབྱིན་ཇིའི་ནང་ལོགས་ལ་ད་ལྟ་གོང་དེར་བཤད་མ་གི་བཤད་ཚར་ཚར་ཡིན་ད་ཟེར་ཡ་ཅིག་ཡོད་འོ་དེ་རོགས། ད་ལྟ་རང་ལ་ཡིན་པ་ཟེར་ཡ་ཅིག་ཡོད་དེ་རོགས། བཤད་མ་ཐག་པ་ཟེར་དུས་ད་ལྟ་རང་ལ་ལ་ཡིན་པ་དེ་ཟེར་ལབ་པ། ད་ལྟ་རང་ལ་ཡིན་པ་དེ་ཟེར་ལབ་པ། ཨང་དེ་ཅི། ཨ་ནི་ད་དེ་འོག་དེ་ནས་ནི། ཨ་ནི། སྤངས་རྟོགས་ཀྱི་གར་གྱི་དམིགས་རིམ་མཐའ་དག་གོ་རིམ་མ་འཆོལ་ཞིང་ཟེར་ལ་འཆོལ་ཟེར་བ་དེ་དེ་རེད། ད་གོ་རིམ་མ་འཁྲུགས་པར་འགྲོ་དགོས་རེད་ཟེར་ཡ་ཅིག་ཡོད་རོགས། དང་པོ་དང་པོ་གཉིས་པ་གཉིས་པ་མ་གོ་རིམ་མ་འཁྲུགས་པར་འགྲོ་དགོས་རེད། འཆོལ་ཟེར་བ་དེ་མ་འཁྲུགས་པ་ཟེར་བ་འཁྲུགས་པའི་གི་དོན་དག་རེད་བ། མ་འཆོལ་ཞིང་སྔ་ཕྱི་ལ་བཏུས་པའི་ཟེར་བ། སྔ་མ་སྔ་མ་བཏུས་ཟེར་བཏུས་ཟེར་ལབ་འོང་དུས་ཨ་ནི་དང་པོ་བཤད་ཉན་དེ་ཚོ་འགྲོ། དེའི་འོག་ལ་སྐྱེས་བུ་ཆུང་ངུ། དེའི་འོག་ལ་སྐྱེས་བུ་འབྲིང་། དེའི་འོག་ལ་སྐྱེས་བུ་ཆེན་པོ་བྱས་དེ་འདྲས་མ་འགྲོ་གི་རེད་ཟེར་བ། སྔ་ཕྱི་ལ་བཏུས་ཏེ་ཟེར་ལབ་འོང་དུས་སྔ་མ་དང་ཕྱི་མ་ལ་ ཨ་ནི་རིམ་པ་བྱས་ནས་འགྲོ་དགོས་རེད་ཟེར། རྒྱས་བསྡུས་ཀྱི་དབྱེ་བ་སོགས། ཁ་ཤས་ཀྱིས་རྒྱས་པ་བྱེད་ཀྱི་རེད། ཁ་ཤས་ཀྱིས་བསྡུས་པ་དེ་འདྲ་ཡོང་རེད་ཟེར། དབྱེ་བ་སོགས། ཕྱག་ལེན་དང་། གསུང་རྒྱུན་ཟེར་བ། ཕྱག་ལེན་ཟེར་ལབ་འོང་དུས་ད་དེ་རེད་རེད་བ། ང་ཚོ་བླ་མའི་གི་ཕྱག་ལེན་ཟེར་ལབ་འོང་དུས་ང་ཚོ་བླ་མས་དེ་འདྲ་བྱེད་ཀྱི་རེད་ད་ཟེར་ཡག་འདྲ་བོ་ཅིག་ཨ་ནི་བླ་མ་སོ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 ་གི་བཤད་སྟངས་མང་པོ་ཡོང་འདུག་བླ་མ་ཁ་ཤས་ཀྱིས་ཨ་ནི་མགོ་ལ་ཨ་ནི་ཤེས་རབ་སྙིང་པོ་སྐྱོར་གི་རེད་ཟེར་ཡག་འདྲ་བོ། བླ་མ་ཁ་ཤས་ཡང་དེ་ལས་གཞན་པ་དེ་འདྲ་སྐྱོར་གི་རེད་ཟེར་ཡག་འདྲ་བོ། ད་སོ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 ་ཕྱག་ལེན་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། བླ་མ་སོ་སོ་གི་ཉམས་ལེན་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། ཕྱག་ལེན་ཟེར་བ་དེ་དེ་རེད་བ། སོ་སོ་གི། ཨ་ནི་གསུང་རྒྱུན་ཟེར་ལབ་འོང་དུས་དེ་རེད་བ། གསུང་རྒྱུན་ཟེར་ལབ་འོང་དུས་དཔེ་ཆའི་ནང་ལ་གང་ཡང་མ་འཁོད་པ་ཅིག་རེད་བ། ཨ་ནི་ང་ཚོ་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་ཅིག་ཅིག་བྱེད་ཀྱི་འདུག་ཨ་ནི་ང་ཚོ་དེ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཅིག་ཅིག་གསུངས་རེད། ཨ་ནི་ང་ཚོ་དེ་བྱེད་ཀྱི་འདུག་དཔེ་ཆའི་ནང་ལ་འདི་ལབ་ཀྱི་འདུག་ལབ་ཡག་གང་ཡང་ཡོད་མ་རེད། གསུང་རྒྱུན་ཟེར་བ་དེ་དེ་རེད། གསུང་རྒྱུན་ཟེར་བ་དེ། འོ་དེ་འདྲ་ཅིག་ཅིག་རེད་བ། གསུང་རྒྱུན་ངེས་པར། མཐོང་བ་བརྒྱུད་པའི་ཟེར་ལབ་འོང་དུས་མཐོང་བ་བརྒྱུད་པ་ཟེར་མིག་གིས་མཐོང་དེ་ཅོག་ཏུ་ཡོད་ར། ད་ང་ཚོ་ཡིན་ན་མཐོང་བ་བརྒྱུད་པ་རེད། ད་ལྟ་དེ། རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ། དང་པོ་ཁོ་རང་ལ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཅིག་སྐྱོར་ཡོང་དུས་དེ་མཐོང་བ་བརྒྱུད་པའི་གི་ཕྱག་ལེན་ཟེར་ལབ་པ། ང་ཚོ་མིག་གིས་མཐོང་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་གནང་དེ་འདུག་ཨ་ནི་བླ་མ་གཞན་དག་ཁ་ཤས་ཡིན་ན་ཨེ་འདྲའི་ཆ་ཚང་སྐྱོར་ཡོད་མ་རེད། ཡང་གཞན་དག་གི་ཡོན་ཏན་གཞིར་བཞག་འདྲ་བོ་སྐྱོར་ཡག་འདྲ་བོ་འདྲ་དང་། ཡང་ཅིག་ལམ་རིམ་བླ་མ་བརྒྱུད་པའི་གི་རྣམ་ཐར་སྐྱོར་ཡག་འདྲ་བོ་འདྲ་དང་། བླ་མ་སོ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 ་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། འོ་དེའི་སྐད་ཆ་དེ་བཤད་དགོས་རེད། མཐོང་བ་བརྒྱུད་པ་ཟེར་ལབ་འོང་དུས་ཅིག་ཅིག་གི་མིག་གིས་མཐོང་བྱས་ནས་ཅིག་ཅིག་གི་མར་བརྒྱུད་དེ་ཡོད་དེ་རེད། མཐོང་བ་བརྒྱུད་པ་ལ་གཏོགས་པའི་དེང་སང་སྦྱོར་གཞུང་ཟེར། སྦྱོར་བའི་གི་གཞུང་ཟེར་བ་དང་སྦྱོར་གཞུང་ཟེར་བ་དེ་དེ་རེད་རེད་བ། སྦྱོར་བའི་གི་ཆོས་དྲུག་ཟེར་བ་ད་ཁ་སང་ང་ཚོ་གནས་ཁང་བྱི་དོར་བྱེད་པ་ཟེར་ཡག་འདྲ་བོ། དང་པོ་དེ་ནས་ཕྱག་ཕུལ་གི་རེད། དང་པོ་གནས་ཁང་གཙང་མ་བཟོ། དེ་ནས་བླ་མའི་ཁྲི་རྒྱབ་གི་རེད། དེ་ནས་མཎྜལ་འབུལ་གི་རེད་ཟེར་ཡག་ཅིག་ཁོ་རང་གི་ཡོང་དུས་སྦྱོར་བའི་གི་གཞུང་ཟེར་བ་དེ་ལམ་རིམ་མ་བཤད་སྔོན་ལ་སྦྱོར་བ་ཟེར་ལབ་འོང་དུས་ག་རེ་ག་རེ་བྱེད་དགོས་ཡག་རེད་ཀྱི་ཡོད་རེད་ཟེར་བ། དེའི་གི་བྱེད་སྟངས་སྐོར་དེ་གཞུང་དེ་ཚོ་ལབ། སྦྱོར་གཞུང་གི་ཊཱི་ཀ་མཐར་འཛིན་པ་ལྟར། མཐར་ཟེར་བ་དང་ཧ་ཅང་མཐར་འགྲོ་འདུག་ཟེར། ཨེག་ཛེ་ཇེ་རེ་ཤན་ཟེར་ཡག་ཅིག་དེ་འདྲའི་གི་སྐད་ཆ་ཁ་ཤས་དེར་སྐད་ཆ་ཁ་ས་དེ་འདྲ་བྱེད་འདུག་ཟེར་ལབ་པ་ལ། གང་ཟག་ལྔ་པ་ཆེན་པོ། མཐར་འཛིན་པ་ལྟར། རང་གང་འདུག་ཅེས་ཟེར་བ། སོ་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 གང་འཕྲལ་འཕྲལ་དེ་འདྲ། ཚོར་ཁང་ཟེར་བ་དེ་ས་མེད་ཡིན་ས། དེ་ངས་ཡི་གེ་ཅིག་ལྟ་ཡི་དེ་ཚོ་གོ་ལས་ཁག་པོ་ཞིག་འདུག་དེ་ས་མི་འདུག་ཁ་ན་རོ་ཁོང་ང་ཁོང་གཅིག་པ་རེད་ཤག་དེ། ཁ་ན་རོ་ཁོང་ང་ཁོང་ཧོར་ཁོང་ཟེར་བ་དེ་གི། འདི་གོ་འདུག་འདི་གི་ཚིག་འདི་གི། ས་མི་འདུག་དེ། ས་བྲིས་པ་ཡིན་ན་ཏག་ཏག་རེད་མི་འདུག་ཧོར་ཁོང་ཟེར་དུས་བར་སྟོང་ཟེར་ཡག་དེ་རེད་ཤག་ཨ་ནི་པ་རོ་པ་རོ་སྟོང་པ་བཞག་བྱས། པ་རོ་པ་རོ་ཡར་བྱས་མར་བྱས་སྟོང་པ་བཞག་དེ་ཧོར་ཁོང་ཟེར་བ་དེ་ས་དེ་མ་བྲིས་ན། ཧ་ན་རོ་ཧོ་རོ་ཧོར། ཁ་ན་རོ་ཁོང་ང་ཁོང་ལབ་པ་ཡིན་ན་བར་སྟོང་བཞག་བྱས། ཨ་ནི་དེ་རང་གང་འདུག་ཅེས་ཟེར་བ། སོ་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 སྣང་བ་གང་དྲན་བྱེད་ཅེས། བླ་མ་སྔོན་མ་དེ་ཚོ་ག་རེ་ལབ་འདུག་ཁྱོད་ནི་མ་ལྟ་བ་བྱེད། ཁོ་རང་ཁོ་རང་ག་རེ་དྲན་དྲན་ཅི་འདུག་འདུག་འདྲ་བོ་བྱེད་མཁན་དེ་འདྲ་ཡོད་རེད། ང་རྣལ་འབྱོར་པ་ཡིན། ང་ཉམས་ལེན་པ་ཡིན་ཟེར་ཡག་འདྲ་བོ། ཁོ་རང་ག་རེ་ལབ་དྲན་དྲན་གང་བྱུང་མི་བྱུང་ལབ་བསྡད་མཁན་དེ་འདྲ་བར་སྟོང་བཞག་རྒྱུ། ཧོར་ཁོང་སོགས་བྱས་ན། དགེ་སྐྱོན་མཐའ་དག་སྐྱོན་ཅན་དུ་འགྲོ་བས། སོ་སོ་གི་དགེ་བ་བྱེད་བྱ་རྒྱུ་དེ་ཚོ་གང་ག་སྐྱོན་སྐྱོན་སྐྱོན་རེད་ཟེར་ནས་སྐྱོན་ཅན་འགྲོ་འགྲོ་རེད། སྤུས་དག་པོ་གཅིག་ཆགས་མ་རེད་ཟེར་རོ། ཁོང་ཁྱོད་ནི་གཏུགས་ས་མེད་ཀྱོག་གང་བྱུང་མི་བྱུང་སྐྱོན་སྐྱོན་བྱེད། སོ་སོ་གྲུབ་ཐོབ་ཡིན་མདོག་མདོག་གྲུབ་ཐོབ་ཁ་ཤས་དེ་འདྲ་ཡོད། ད་ཁོ་རང་ག་རེ་བྱས་ན། ངེད་ཚོ་འདི་གཅིག་ཡོད་རེད། ང་སྔོན་མ་རྒྱ་གར་ལ་ཡོང་བའི་སྐབས་ལ་རོགས་པ་གཅིག་ཡོད་རེད། ཁོ་ད་འདི་ཞེ་པོ་ཡིན་ལབ་འདུག་ད་གྲུབ་ཐོབ་ཞེ་པོ་ཡིན་ལབ་འདུག་ལོ་ཕལ་ཆེར་10་ཙམ་མཚམས་བརྒྱབ་ཚར་བ་དང་། ཁ་གཅིག་གྲག་མི་འདུག་ད་ང་ཁྱི་རེད་ཤག་ཨ་ནི་ཁ་གཅིག་གྲག་མི་འདུག་ང་ཁྱི་རེད་ཤག་ལོ་10་ཙམ་མཚམས་རི་ཁ་ལ་མཚམས་བརྒྱབ་བསྡད་རྒྱུ་དེ་འདྲ་རེད་ཤག་ཁོ་ཅིག་གཏུམ་མོ་མེ་དྲོད་སྒོམ་ཡོད་ལབ་འདུག་ཅིག་ཡོད་ཡོད་ས་རེད། ཏན་ཏན་ཡོད་ས་རེད། བོད་ཟླ་11་ནང་ལ་རེད། ད་སྤྱི་ཟླ་12་ཆགས་རོགས། གནམ་གཤིས་གྲང་ལ་ག་ཡིན་འདི་ཡོད་རེད། ང་ཚོ་སྟོད་དིང་རི་དེ་ནས་ཡང་ཡོང་ཡིན། དེ་ནས་ལས་གནམ་གཤིས་ཧ་ལས་པའི་གྲང་མོ་འདུག་དིང་རི་ཕྱོགས་ཐོག་བ་ལ་ཡ་ཡོད་གྲང་མོ་འདུག་དེ་ནས་ཁོ་གཅིག་འཇའ་ཡ་མི་འདུག་རེད། ཀྲབ་ཀྲབ་ཀྱི་གོང་འདུག་གོ་ཏོག་ཏོག་ཏོག་གཅིག་གོང་མི་འདུག་ཅ་ཅེ་མི་འདུག་འདི། ད་སྤྱི་སྟོང་གི་ཆེ་བ་ཡིན་ན་སྐྱུག་ཟེར་བ་དེ་སྐྱུག་ཟེར་བ་དེ་ནོར་ཡོད། སྐྱུག་ཟེར་བ་དེ་སྐྱོར་ཡོད་ཡ། སྔགས་པ་དེ་ཚོ་སྐྱུག་སྐྱོར་གི། སྐྱུག་ལྟ་དང་ཧ་ལས་པའི་སྙན་པོ་ཡོད་རེད། སྐྱུག་ལྟ་དེ་རོ། ང་སྐྱུག་དཔེ་དགའ་བོ་ཡོད། ང་ལམ་ཁ་ལ་མཉམ་དུ་ཡོང་དུས། སྤོ་བོ་ཅིག་འདུག་ཁོ་སྐྱུག་སྐྱུག་འདུག་འདུག་དེ་ལ་ཀློང་ཆེན་སྙིང་ཐིག་ཟེར་ཡ་རྙིང་པའི་གི་སྐྱུག་ཅིག་ཡོད་རེད། དེ་མཉམ་དུ་ང་སྐྱུག་སྐྱོར་གི་ཡོད། ཨ་ནི་སྐྱུག་དཔེ་སྙན་པོ་ཡོད་རེད། ཁོ་ལྟ་དེ་ལྟ་མ་འདྲ་བ་གཞན་འདྲ་བོ་ཡོད་རེད། ངས་སྐྱུག་དེ་འདོག་བྱེད་གི་སྐྱུག་སྐྱོར་བྱེད་གི་ཡོད། དེ་མཉམ་དུ་གྲུབ་ཐོབ་དེ་ཡོད་རེད། ད་གྲུབ་ཐོབ་དེ་གོང་རྟག་པར་སྐྱུག་དེ་གོང་རྟག་ཁ་འདོག་བྱས་ནས་སྐྱོར་གི་འདུག་གོ་ཡ་ཚོད་ཅེས་མི་འདུག་སྐྱུག་སྙན་པོ་ཅེས་མི་འདུག་ད་ཁོ་བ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 ་འགྲོ་ཉེ་ཉེ་ཁོ་རང་ཁྲོ་མི་འདུག་ག་རེ་ལས་སྐྱུག་སྐྱུག་སྙན་པོ་ཞུ་ཡོད་རེད། སྐྱུག་ད་དེ་ག་རེ་གོ་ཡ་ཅེས་མི་འདུག་ལ་ཡི། སྙན་པོ་ཕར་བཞག་ཅེས་ཨམ་ཅོག་ལ་གཟན་པོ་འདྲ་བོ་འདུག་ལ་ཡི། ག་རེ་ལས་རྣལ་འབྱོར་རང་ཐག་ཡིན་ཟེར། ང་མི་གཞན་དག་སྐད་ཉན་གི་མ་རེད་ཟེར། ག་རེ་ཟེར་ན་ཁོ་གྲུབ་ཐོབ་ཆགས་ས་རེད། གྲུབ་ཐོབ་ཆགས་ས་དེ་ང་རང་ད་ག་ལབ་ན་སྐྱོར་ཆོག་རེད། དེ་ཡག་ཤོས་རེད་ཟེར། ཨ་ནི་དེ་འདྲའི་ལབ་མཁན་འདུག་ད་གང་ལྟར་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཆོ་ཡོད་མ་རེད་ལབ་པ། ད་གང་ལྟར་ཁུངས་གཏུགས་ས་འདྲ་བོ་ཅིག་དགོས་རེད་མ་གཏོགས་པ་ལ་སོ་སོ་གོ་འཕྲལ་གྱི་གོ་འཕྲལ་གྱི་དེ་ན་ཁོ་འདི་ཡིན་ཟེར། རྣལ་འབྱོར་རང་ཐག་ཟེར་ཡ་དེ་ཡིན་ཟེར། རྣལ་འབྱོར་རང་ཐག་ཟེར་དུས་ག་ལབ་པ་རེད་ལབ་ཡིན། ང་རྟོགས་པ་མཐོན་པོ་སླེབས་ཚར་རེད། རྟོགས་པ་མཐོན་པོ་སླེབས་ཚར་དུས་ག་གེ་བསྟན་གི་མ་རེད་ཟེར། ང་རང་ག་ལབ་ན་དེ་སྐྱོར་བཞག་རེད། ཨ་ནི་ཁྱོད་སྙན་པོ་ཅི་མི་འདུག་ཁོ་རང་ཅིག་སྐྱོར་བསྡད་འདུག་སྐྱོར་ནི་ཅིག་སྐྱོར་བསྡད་འདུག་འོ་དེ་འདྲ་བྱེད་ཀྱི་རེད། དེ་ཚོ་དུས་ལ། དེ་ཚོ་གང་ག་དེ་ལ་སྐྱོན་ཅན་དུ་འགྲོ་གི་རེད། ཆོ་ཡོད་མ་རེད་ཟེར། རེད་བ། དེ་གཅིག་ཨ་ནི། སྐྱོན་ཅན་དུ་འགྲོ་བ་ཟེར། སྐྱོན་ཅན་དུ་འགྲོ་བ་ཅིག་རེད་བ། ལམ་རིམ་ཆེ་ཆུང་ལ་གསུངས་པ། བློ་སྐྱོན་ཅན་དུ་འགྲོ་བ་ཟེར། ཨ་ནི། ཨ་ཅག་བསོད་ནམས། ལམ་རིམ། ཨ་ཅག་བསོད་ནམས། ཨོ་ཡ་ཡ། སྐྱོན་ཅན་དུ་འགྲོ་བ་ལམ་རིམ་ཆེ་ཆུང་ལས་གསུངས་པས་ཟེར། ད་ལམ་རིམ་ཆེན་པོ་ཟེར་བ་ཅིག་འདུག་ལམ་རིམ་ཆུང་ཟེར་ཡ་དེ་གཉིས་ཡོད་ར། རྗེ་རིན་པོ་ཆེ་བརྩམས་ཡོད་ར། རྗེ་རིན་པོ་ཆེ་ལམ་རིམ་དེ་ཚོ་ལབ་ཡོད་རེད། ལམ་རིམ་ཆེ་ཆུང་ལས་གསུངས་པས། བློ་ལྡན་ཟེར་ལབ་འོང་དུས་རྣམ་དཔྱོད་ཡོད་ཅོག་ལབ་ལ། བསམ་བློ་གཏོང་རྒྱུ་ཡོད་ཅོག་དེ་ཚོ། བློ་ལྡན་རྣམས་ཞིབ་མོར་དཔྱོད་པ་གནད་དུ་ཆེ་མོ་ཟེར་ལབ་འོང་དུས། ད་བསམ་བློ་གཟབ་གཟབ་བྱས་ནས་གཏོང་ཡ་དཔེ་གལ་ཆེན་པོ་རེད་ཟེར། རྣམ་དཔྱོད་ཡོད་ཅོག་ཁྱོད་རང་ཚོ་ཞིབ་མོར་ཟེར་ལབ་འོང་དུས། ཌི་ཊེལ་ཟེར་ཡ་ཅོག་ཌི་ཊེལ་ཟེར་ཡ་ཅིག་ད་ཁོ་བསམ་བློ་ཡག་པོ་ཅིག་གཏོང་དགོས་རེད་ཟེར་ལབ་པ་རོ། དཔྱོད་པ་གནད་དུ་ཆེའོ་ཟེར་ལབ་འོང་དུས་ད་ཞིབ་མོར་དཔྱོད་པ་ཟེར་དེ་ནི་ག་རེ་ཡིན་ན་མ་ན་བློ་ལྡན་རྣམས་ཀྱིས་ཞིབ་མོར་དཔྱོད་པ་ཟེར་ལབ་འོང་དུས། དཔྱོད་ཟེར་བ་དེ་ད་ལྟ་ཁ་ཐུག་ལ་ད་འདི་རེད། ལོངས་སྤྱོད་ཟེར་བ་དེ་དང་ཨ་ནི་ཀྱེ་ག་རེ་ཡིན་ན་བྱ་བ་བྱེད་པ་བཅས་ཀྱི་དོན་དག་ལ་གོ་གི་ཡོད་རེད། གནད་དུ་ཆེའོ་ཟེར་གནད་འགག་དཔེ་ཆེན་པོ་རེད། ཁྱོད་རང་ཚོ་གོང་དྲན་དྲན་འདྲ་བོ་བྱེད། སོ་སོ་ནི་རྣལ་འབྱོར་པ་ཡིན་མདོག་མདོག་དེ་འདྲ་བྱེད་བསྡད་ན་ཁྱོད་རང་ཕན་ཆད་མཐོང་མ་རེད་ཟེར། ཨ་ནི་སོ་སོ་གི་བླ་མ་དང་དེའི་གི་བླ་མ་དང་དེ་ཚོ་ཡར་བལྟས་ནས་འགྲོ་དགོས་རེད་ཟེར། འོན་ཀྱང་ཟེར། དེང་དུས་དགེ་བའི་བཤེས་གཉེན་གྱིས་མ་ཁྲིད། བསྟན་པ་ལ་མ་ཐུག་པའི་དཔེ་ཆ་ལ་བླ་མ་སྐྱོར་ནས་ཉམས་སུ་ལེན་པ་སྐད་བྱེད་པ་མཐའ་དག་ནི་སྐྱོན་ཅན་གྱི་དགེ་སྦྱོར་རང་ཉིད་ངལ་བའི་གི་འབྲས་བུ་ཙམ་དུ་ཟད་དོ་ཟེར། ད་དེ་ཚོ་དེ་འདྲའི་འདུག་ཟེར། མི་ཁ་ཤས་དཔེ་ཁྲིད་ཁྱོན་ནས་མ་འགྲོ་བ་བྱེད། དགེ་རྒན་ལ་ཁྱོན་ནས་མ་བསྟེན་པ་བྱེད། དཔེ་ཆ་ཀློག་བྱས་ནས་ད་ང་རང་ཧ་གོ་ཡོད་པས། དགེ་རྒན་གོ་ཡག་ཁོ་རང་མི་འདུག་ང་རང་དཔེ་ཆ་ལྟ་བསྡད་ན་འགྲིག་འདུག་བསམ་བསྡད་མཁན་ཨེ་འདྲའི་གི་ད་དུང་སྐད་ཅོར་རྒྱག་བྱེད་མཁན་དེ་འདྲའི་འདུག་ཟེར། ད་དེ་ཚོ་ཆོ་ཅི་ཡོད་མ་རེད། སོ་སོ་དཀའ་ལས་བྱེད་རོགས་རོགས་རེད་མ་གཏོགས་པ་ལ་གྲུབ་འབྲས་ཡོད་མ་རེད། དགེ་རྒན་ཡིན་ངེས་པར་དུ་བསྟེན་དགོས་རེད་ཟེར། དེ་ལབ་པ་རེད། ད་རེད་བ། དེ་འདྲ་གི་ལམ་འགྲོ་དེ། དེང་དུས་དེང་སང་ལབ་པ་རེད། དགེ་བའི་བཤེས་གཉེན་གྱིས་མ་ཁྲིད། དགེ་བའི་བཤེས་གཉེན་གྱིས་མ་ཁྲིད་ཟེར་བ་དེ། མ་ཁྲིད་ཟེར་བ་དེ་ད་ངས་ཚུར་གི་ཁྲིད་ལ་མང་པོ་ཡོད་རེད། དམར་ཁྲིད་དང་མྱོང་ཁྲིད། ཨ་ནི་ཁྲིད་མང་པོ་ཡོད་རེད། ངས་ཚོ་དམར་ཁྲིད་ཟེར་བ་དེ་ད་ལྟ་ངས་ཚོ་གི་སློབ་ཁྲིད་དེ་རེད། ད་ཚེ་སྐྱེས་ནས་སྐྱེས་ནས་མ་སློབ་ཁྲིད་འགྲོ་དེ་ཡ་སོ་དེ་ལ་དམར་ཁྲིད་ལབ། དམར་ཁྲིད། སྒྲུབ་ཁྲིད་ལབ་རེད། ཨ་ནི་མཛུབ་མར་གཏོང་བྱས་ནས་ཚིག་རེ་ནས་རེ་མར་ལབ་དེ་ཡ་ཡོད་རེད། འོ་དེ་ནང་བཞིན་འགྲོ་དེ་བ་དེ་ལ་ཨ་ནི་དམར་ཁྲིད། དམར་ཁྲིད་བསྟན་པ་ལ་ཟེར་བ། མ་ཐུག་པས་ཟེར། དཔེ་ཆ་ལ་བླ་མ་སྐྱོར་ནས་ཟེར། དཔེ་ཆ་རང་ལྟ་བྱས་ད་གི་དགེ་རྒན་གོ་ཡ་མ་གཏོགས་ང་རང་ཧ་གོ་འདུག་ཟེར་མཁན་དེ་འདྲ་ཡོད་རེད། དེ་མང་པོ་ཡོད་རེད། ད་མི་ཁ་ཤས་ང་རྒྱལ་ཞེ་པོ་ཅིག་བྱེད། བླ་མ་གོ་ཡ་ཁོ་རང་མ་གཏོགས་ང་ཚོ་བཤེས་གཉེན་བསྟེན་ཚུལ་གྱིས་ཟེར་གྱིས་ཐོག་མ་རེད། དེ་ལས་དཔེ་ཆ་ནི་གོ་འདུག་ང་རང་ལྟ་བལྟས་ན་གོ་འདུག་ཟེར་མཁན་དེ་འདྲ་ཡོད་རེད། འདི་ཡག་པོ་མ་རེད་ཟེར་ཁྱོད་རང་། བླ་མ་སྐྱོར་ནས་ཉམས་སུ་ལེན་པ་སྐད་བྱེད་པ་ནས་ད་ཁོ་རང་ཁོ་རང་སྐད་ཅོར་འདྲ་བོ་ཀྱག་ཀྱིག་ཏག་ཏག་ཡིན་ཟེར་ད། མཐའ་དག་ནས་དེ་གི་གར་གྱི་སྐྱོན་ཅན་གྱི་དགེ་སྦྱོར། དགེ་བ་དོ། དགེ་བ་དེ་སྦྱོར་བ། ད་སྦྱོར་བ་ཟེར་བ་དེ་འདི་འདྲའི་སྦྱོར་བ་ངེས་ཚོ། སྦྱོར་སྦྱོར་སྦྱོར་ཟེར་བ་འདི་གི་ཚིག་དེ། གཅིག་ནས་གཅིག་ཕར་སྦྱོར་ཟེར་བ་ངེས་ཚོ་སེམས་ཅན་ནས་སངས་རྒྱས་ལ་ཡར་སྦྱོར། ཨ་ནི་ཡར་གཅིག་ག་རེ་ཟེར་གི་རེད། ཡར་གད་མོ་འདྲ་བོ་སློབ་པའི་གི་སྐད་ཆ་རེད་བ། ཨ་ནི་ག་རེ་ཟེར་ན་སེམས་ཅན་ནས་སངས་རྒྱས་ལ་ཡར་སྦྱོར་གི་ཡོད་རེད་བ། འོ་དེ་གཅིག་རེད་བ། རང་ཉིད་ངལ་བའི་གི་འབྲས་བུ་སོ་སོ་དཀའ་ལས་ཆེ་དཀའ་ལས་ཙམ་རེད། ངལ་བའི་གི་འབྲས་བུ་ཟེར་ངལ་ཟེར་དུས་དཀའ་ངལ་རེད་བ། འབྲས་བུ་ཙམ་དུ་ཟད་དོ། དཀའ་ལས་རྐྱང་རྐྱང་ཅིག་རེད་མ་གཏོགས་པ་ལ་གཞན་པ་ཕན་ཐོགས་གང་ཡོད་མ་རེད་ཟེར་རོ། དེ་ཡང་ཟེར། ཤེས་བཞིན་གྱི་བྱ་ར་བརྟན་པོས་སྤྱོད་ལམ་མཐའ་དག་རྨི་ལམ་དུ་མ་སོང་བའི་སྒོ་ནས། ཐུན་དངོས་གཞི་ལ་དམིགས་སྐོར་དངོས་ཟེར་ལབ་དང་ད་དེ་ལབ་རེད་རོ། དེའི་སྐབས་ཐོག་ལ་ཡང་ཤེས་བཞིན་གྱི་བྱ་ར་ཟེར། ཤེས་བཞིན་ཟེར་བ་དེ་ག་རེད། དབྱིན་ཇི་སྐད་ནང་ལ་ཨ་ཝེར་ནེ་སི་ཟེར་ཡ་དེ་རེད། ཨ་ཝེར་ནེ་སི་ཟེར་ཡ་དེ་ལབ་དང་སྒོམ་རྒྱབ་པའི་སྐབས་སུ། དྲན་པ་ཉེར་བཞག་གི་སྒོམ་རྒྱབ་པའི་སྐབས་སུ་མའིན་ཌ་ཕུལ་ནེ་སི་ཨ་ཝེར་ནེ་སི་ཟེར་ཡ་དེ་མང་པོ་ཅིག་བཤད་བསྡད་ཡོད་དེ་རེད། དྲན་པ་དང་ཤེས་བཞིན་ཟེར་བ་དུས། འདི་ནང་བཞིན་གྱི་ལབ་པ་རེད། ཤེས་བཞིན་ཟེར་བ་དང་ཤེས་པ་ཅིག་ཡོད་རེད་ལབ་པ་ང་ཚོའི་རྒྱུད་ལ། ཤེས་པ་དེ་ལ། སྒོ་ལ་ལྟ་མཁན་མི་དེ་འདྲས་འདུག་གེ་ཊི་གཱཌ་དེ་འདྲས་འདུག་དེ་མི་ཡར་སུ་འགྲོ་འདུག་མར་སུ་འགྲོ་འདུག་ལྟ་བསྡད་ཀྱི་རེད། དེ་མི་དེ་མི་ཡི་སུ་འགྲོ་འདུག་རྐུན་མ་སུ་རེད་འདུག་ལྟ་མཁན་གྱི་བ་གེ་ཊི་གཱཌ་དེ་འདྲས་ཀྱི་བ། འོ་འདི་ནང་བཞིན་ཤེས་བཞིན་ཟེར་བ་ཤེས་པ་དེ་ སོ་སོ་ལ་བྱ་ར་བྱེད་ཀྱི་རེད། སོ་སོ་ཏག་ཏག་བྱེད་ཀྱི་འདུག་ད་ནོར་འཁྲུལ་བྱེད་ཀྱི་འདུག་ད་སོ་སོ་ག་རེ་ག་རེ་བྱེད་ཀྱི་འདུག་སོ་སོ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད་ཟེར། སོ་སོ་བརྟག་དཔྱད་བྱས་ནས་མ་བྱས་ན་ཆོས་བྱས་ནས་ཡོད་མ་རེད། སོ་སོ་བརྟག་དཔྱད་བྱེད་མཁན་གྱི་བློ་དེ་ལ་ཤེས་བཞིན་ལབ་རེད། ཤེས་བཞིན་ཟེར་ལབ་འོང་དུས། སེམས་བྱུང་ཅིག་རེད། ཤེས་པ་ཅིག་རེད། ཤེས་པ་དེ་ག་འདྲས་ཅིག་ལ་ཤེས་པ་ལབ་དགོས་ཟེར། བརྟག་དཔྱད་བྱེད་མཁན་ལབ་རེད། སོ་སོ་ལ་བརྟག་དཔྱད་བྱེད་མཁན། འོ་དེ་འདྲས་ཀྱི་བྱ་ར་ཟེར་ལབ་འོང་དུས་ཧ་གོ་འདུག་ཁྱེད་ཚོ། ཤེས་བཞིན་གྱི་བྱ་ར་ཟེར་དུས་ཧ་གོ་འདུག་སུས་ཧ་གོ་འདུག་དེ། མིག་བྱ་ར་ནི་ཡིན་གྱི་མ་རེད། མིག་ལྟ་བ་མ་རེད་དེ་ཤི་ལ། ད་རེད་ད། བྱ་ར་ཅི་ལ་ཕ་ཡུལ་ལས་ཕྱི་ལོགས་ལ་སུ་འོང་གི་འདུག་བྱ་ར་བྱས་ལ་ཡ་ཆེ་བ་དེ་ད་རེད་ད་རེད་ད་རེད། བྱ་ར་ཟེར་དུས་ཝ་ཆི་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལ་ལྟ་བསྡད་ཀྱི་རེད། ཁོ་གཟབ་གཟབ་ཀྱི་མར་ལྟ་བསྡད་ཀྱི་རེད། སུ་སུ་སླེབས་འདུག་སེ་ཀུ་རི་ཊི་དེ་འདྲས་ཀྱི་ཝ་ཆི་བྱེད་བསྡད་ཀྱི་རེད། ཕར་ལྟ་བསྡད་ཀྱི་རེད། འོ་དེ་ལ་བྱ་ར་ལབ། ཤེས་བཞིན་གྱི་བྱ་ར་བྱེད་ཟེར་ལབ་འོང་དུས། དེའི་གི་ལྟ་མཁན་དེ་ཚོ་གིས་ཨ་ནི་བྱ་ར་བྱེད། བྱ་ར་བརྟན་པོ། དཔེ་གཟབ་གཟབ་བྱས་ནས་བྱེད་དགོས་རེད། བརྟན་པོ་བྱེད་དགོས་རེད་ཟེར། སྤྱོད་ལམ་ཟེར་དུས་དེ་རེད་བ། ད་སོ་སོ་ག་རེ་ག་རེ་བྱེད་ཀྱི་འདུག་ཡག་ག་བྱེད་ཀྱི་འདུག་སྡུག་ག་བྱེད་ཀྱི་འདུག་སོ་སོ་གི་སྤྱོད་ལམ་མཐའ་དག་ཟེར། དམན་དང་ལྷག་ཟེར་ལབ་རོགས། ཡང་ན་དཔེ་ཡང་ཅིག་མང་སོང་བའི་གི་བཟོ་འདྲ། ཡང་ན་ཉུང་སོང་བའི་གི་བཟོ་འདྲ། ཨེ་འདྲ་ཆགས་སོང་བ་ཡིན་ན་ཟེར། དམན་ཟེར་བ་དེ་སྐྱོ་བོ་ལབ་རོགས། དམན་ཟེར་བ་དེ་སྐྱོ་བོ་རོགས་ཡ། ལྷག་ཟེར་བ་དེ་ཡང་མང་སོང་བའི་གི་བྱ་རོགས། དམན་ལྷག་ཏུ་མ་སོང་བའི་ཟེར། ད་ཆད་ལྷག་མ་སོང་བ་ལབ་རོགས། དོན་དག་ད་ལྟ་དམན་ལྷག་ཟེར་ལབ་བྱ་རྒྱུ་རེད་མ་གཏོགས་པ་ལ་ཆད་ལྷག་མ་སོང་བའི་སྒོ་ནས། ཐུན་ཟེར་བ་དེ་དེ་རེད་བ། ད་ཐུན་ཟེར་བ་དེ་རེད་བ། སྒོམ་རྒྱབ་པའི་གི་སྐབས་ལ་ཐུན་ཟེར་བ་ཅིག་བཤད་ཀྱི་རེད། ཐུན་ཟེར་བ་དེ་དབྱིན་ཇི་སྐད་ནང་ལ་སི་ཛན་ཟེར་ཡ་ཅིག་ལབ་འདུག་སི་ཛན་ཟེར་ཡ་ཅིག་ལབ་འདུག་འོ་དེ་ཐུན་ཟེར་བ་དེ་དེ་རེད། སྨན་ཐུན་གཅིག་ཟ་ཡིན། སྨན་ཐུན་གཉིས་ཟ་ཡིན། ཉི་མ་གཅིག་ལ་སྨན་ཐུན་གསུམ་ཟ་དགོས་འདུག་ཟེར་ལབ་འདུག་དེ་ལ་དུས་ཚོད་ཀྱི་ཆ་བཤད་ཀྱི་རེད། བོད་པའི་སྨན་དེ་ཚོ་ཟ་དུས་ཐུན་གསུམ་ཟ་དགོས་རེད། ཞོགས་ཀས་གཅིག་ཟ། ཉིན་གུང་གཅིག་ཟ། དགོང་དག་གཅིག་ཟ་དགོས་རེད། ཐུན་གསུམ། དེ་ནང་བཞིན་མཚམས་དེ་འདྲ་བསྡད་པའི་སྐབས་སུ་ཐུན་བཞི་དགོས་རེད་ལབ། ཞོགས་ཀས་ཀྱི་ཐུན་གཅིག་ཨ་ནི་ཉིན་གུང་མ་ཐུག་བར་དུ་ལ་སྔ་དྲོ་ཐུན་གཅིག་ཉིན་གུང་རྒྱབ་ལོགས་ཐུན་གཅིག་དགོང་དག་ཁ་ལག་ཟ་ཟ་ཐུན་གཅིག་ཐུན་བཞི། ཐུན་བཞི་ཟེར་བ་ཐུན་བཞིའི་རྣལ་འབྱོར་སྐྱོང་ལ་མི་གཡེལ་བར་ཟེར་ཡ་དེ་དཔེ་ཆ་དེ་ཚོ་ནང་ཡོང་དོ། འོ་ཐུན་ཟེར་བ་དེ་སྒོམ་རྒྱབ་པའི་སྐད་ཆ་དེ་སྐྱེ་འོ་ད་ལྟ། ཨ་ནི། ཐུན་དངོས་གཞི་ཟེར་ལབ་དུས་ད་དངོས་སུ་ཐུན་བསྡད་པའི་སྐབས་སུ་ལབ་པ་ད་སྒོམ་རྒྱབ་བསྡད་པ་དངོས་གཞི་ཟེར་བ་དེ་དེ་རེད་བ། དམིགས་སྐོར་དངོས་ཟེར་བ་ད་དམིགས་པ་དང་དམིགས་པའི་གི་སྐོར་དངོས་ག་རེ་ག་རེ་ཡོང་རེད་ཟེར་ན། ད་དམིགས་པ་ཟེར་བ་ད་སྒོམ་རྒྱབ་ཡ་སྐད་ཆ་དེ་སྐྱེ་འོ་ར། དམིགས་པ་ཟེར་ལབ་བསམ་བློ་གཏོང་ཡ་དེ་སྐད་ཆ་སྐྱེ་འོ་ར། དེའི་སྐོར་ལ་དངོས་ཟེར་བ། ཐུན་མཚམས་སུ་ཟེར་ལབ་དུས་ཐུན་མཚམས་ལབ་འོང་དུས་ཁ་ལག་ཟ་བའི་དུས་ཚོད་ལབ་པ་རེད། རེད་བ། ཐུན་མཚམས་ལབ་དུས་བྲེག་བྲེག་དེ་གི་ཅེ་རེད། ཨ་ནི་མཚམས་དངོས་གནས་དེ་བསྡད་པའི་སྐབས་སུ་ཐུན་བཅད། ཨ་ནི་དེའི་གི་བར་སྟོང་དེ་ཚོ་ལ་ཐུན་མཚམས་སུ་དེ་དག་ཐུན་མཚམས་སུ་དེ་དག་རྒྱས་བཤད་ཟེར་བ་རྒྱས་པར་བཤད་ཡོད་རེད་ད། རྒྱས་བཤད་ལམ་གྱི་རིམ་པ་ཆེ་ཆུང་སོགས་ལ་བལྟ་དགོས་ཀྱི་ཟེར་བ། ད་ག་རེ་ག་རེ་ཐུན་མཚམས་ལ་ག་རེ་ག་རེ་བྱེད་དགོས་འདུག་ཐུན་གྱི་སྐབས་སུ་ག་རེ་ག་རེ་བྱེད་དགོས་འདུག་དེ་ཚོ་ཆ་ཚང་ཨ་ནི་རྒྱས་པ་བཤད་བྱ་ཆོག་ལམ་གྱི་རིམ་པ་ཆེ་ཆུང་ལ་བཤད་ཡོད་རེད། དེ་ཚོ་ལ་མར་བལྟ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ཡག་ཅིག་རེད་འདུག་བལྟ་དགོས་ཀྱི་ཟེར། ཐུན་མཚམས་ཀྱི་སྐབས་སུ་ཡང་དེ་འདྲས་རེད། མཚམས་དེ་མཁན་དེ་ཚོ་མཚམས་དེ་བའི་སྐབས་ལ་མཚམས་བརྒྱབ་སྒོམ་དེ་སྒོམ་བརྒྱབ་ཨ་ནི་མཚམས་འདྲ་བོ་དེ་བསམ་བློ་གཏོང་། ཐུན་མར་གྲོལ་ཚར་ནས་བྲེག་སྐབས་སུ་གང་བྱུང་མི་བྱུང་ཁྱེད་ཀྱིས་རྒྱུག་བསྡད་པ་ཡིན་ན་ཆོས་དེ་ཡོད་མ་རེད་ཟེར། ཡང་ག་རེ་ཟེར་ན། སེམས་རྒྱ་ཡན་ལ་གཏོང་ན་ཟེར། རྒྱ་ཡན་ཟེར་ཡ་ད་ཧ་གོ་འདུག་ཨ། སེམས་རྒྱ་ཡན་གཏོང་ཟེར་དུས་ག་རེ་ཁོ་རང་ག་རེ་འདོད་པ་ཡོད་ན་བྱེད་བྱ་རྒྱུ་དེ་ལ་སེམས་རྒྱ་ཡན་ལ། རྒྱ་ཡན་ཟེར་དུས་དེ་ད་ཁོ་པའི་སྟངས་འཛིན་ཁྱོན་ནས་མ་བྱེད། ཀོན་ཊོལ་ཁྱོན་ནས་མ་བྱེད། ཁོ་རང་ག་རེ་བྱེད་ཉན་འགྲོ་ན་ག་བ་ཡིན་ན་སེམས་ག་བ་འགྲོ་འདུག་ན་དེ་བ་ལ་གཏོང་བྱ་ཡ་རྒྱུ་དེ་ལ་རྒྱ་ཡན་ལ། སེམས་རྒྱ་ཡན་གཏོང་བྱས་ན་ནི་ཡར་རྒྱས་སུ་འགྲོ་ཡ་ཡོད་མ་རེད། སེམས་རྒྱ་ཡན་དུ་གཏོང་ན་ཡོན་ཏན་གྱི་བོགས་ཤིན་ཏུ་ཆུང་ཟེར་བ། བོགས་ཟེར་བ་དེ་ག་རེ། ད་ཕན་ཐོགས་ཟེར་བའི་བཟོ་འདྲ་བོ་ཅིག་རེད་བ། བོགས་ཤིན་ཏུ་ཆུང་ཟེར། ད་ཡར་རྒྱས་འགྲོ་ཡ་འདྲ་བོ་དེ་ཡོང་མ་རེད་ཟེར་བ། སྒོམ་སྐབས་སུ་སྒོམ་བརྒྱབ། ཨ་ནི་ཁ་ལག་ཟ་བའི་སྐབས་ལ་བསམ་བློ་ཁྱོན་ནས་མ་གཏོང་། དཔེ་ཆ་ཁྱོན་ནས་མ་ཀློག་ཨེ་འདྲ་བྱེད་བསྡད་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་ཡ་དེ་ཆུང་ཆུང་ཆགས་རེད། ཡར་རྒྱས་ཅིག་ཀྱང་འགྲོ་ཐུབ་མ་རེད་ཟེར་བ། བོགས་ཤིན་ཏུ་ཆུང་ཟེར། དེ་ཡང་དབྱིག་གཉེན་བསྟེན་པ་ནས་ས་འགོ་དབྱིག་གཉེན་བསྟེན་ཚུལ་ནས་བཟུང་སྟེ། བྱང་ཆུབ་ཀྱི་སེམས་བསྒོམ་པའི་གི་བར་རྣམས་དཔྱད་སྒོམ་གཙོ་ཆེ་བ་དང་ཟེར་བ། ད་ང་ཚོ་ཞི་གནས་ཀྱི་སྒོམ་དང་ལྷག་མཐོང་གི་སྒོམ་གཉིས། དཔྱད་སྒོམ་དང་འཇོག་སྒོམ་གཉིས་ཟེར་ཡ་ཅིག་བཤད་ཡོད་རེད་བ་ཡ། དཔྱད་སྒོམ་ཟེར་བའི་བརྟག་དཔྱད་བྱེད་པའི་གི་སྒོམ་ཅིག་སྐད་ཆ་ཅིག་བཤད་ཡོད། ཨ་ནི་འཇོག་སྒོམ་ཟེར་དུས་བསམ་བློ་དཔྱད་པ་ཁྱོན་ནས་མ་བྱས་པའི་གི་དམིགས་པ་གཅིག་རང་ལ་གཏད་ཀྱི་སྒོམ་རྒྱབ་བསྡད་ཡ་དེ་ལ་འཇོག་སྒོམ་ཟེར་ལབ་ཡོད། སྒོམ་དེ་ལ་གཉིས་སླེབས་ཡོད། ང་ཚོ་སྒོམ་རྒྱབ་པའི་སྐབས་སུ་གཉིས་གཉིས་གཉིས་འགྲོ་བསྡད་ཡོད། ད་ལྟ་ཉི་མ་གཅིག་ལ་དཔྱད་སྒོམ་བྱེད། ཉི་མ་གཅིག་ལ་འཇོག་སྒོམ་བྱེད་འགྲོ་བསྡད་ཡོད། འཇོག་སྒོམ་སྐབས་སུ་དེ་དབུགས་འབྱུང་རྔུབ་དང་དེ་འདྲའི་རང་ཅིག་དཔྱད་པ་ག་གེ་ཅིག་མ་བྱས་པ་བྱས་པ་དེ་ལ་འཇོག་སྒོམ་ཡིན་པ། ཨ་ནི་དེ་རིང་དེ་འདྲ་བོ་ཡིན་ན་ང་ཚོ་ ད་ལྟ་གཉེན་པོ་སྟོབས་བཞིའི་སྐོར་སྒོམ་དེ་དཔྱད་སྒོམ་རེད་རེད་བ། བསམ་བློ་གཏོང་ནས་ག་ནས་ཉེས་པ་ག་འདྲས་བསགས་འདུག་ག་འདྲས་དག་ཐབས་བྱེད་དགོས་འདུག་ག་རེ་ག་རེ་བྱེད་དགོས་འདུག་དཔྱད་སྒོམ་ཟེར་དཔྱད་སྒོམ་རེད་བ། ད་ལྟ་དེ་དཔྱད་སྒོམ་རེད་ཟེར་བ། དབྱིག་གཉེན་བསྟེན་ཚུལ་གྱི་སྒོམ་རྒྱག་ཡ་དེ། དབྱིག་གཉེན་དེ་ག་འདྲས་ཀྱིས་བསྟེན་དགོས་འདུག་བསམ་པའི་སྒོ་ནས་ག་འདྲས་བསྟེན་འདུག་སྦྱོར་བའི་སྒོ་ནས་ག་འདྲས་བསྟེན་འདུག་བླ་མ་ལ་ག་འདྲས་ཡ་བྱེད་དགོས་འདུག་ཞབས་ཕྱི་ག་འདྲས་ཞུ་དགོས་འདུག་དེ་འདྲས་ཀྱི་བསམ་བློ་གཏོང་ཡ་དེ་དཔྱད་སྒོམ་རེད་ཟེར། སྒོམ་དེ་ཁྱོད་རང་ཚོ་ཧ་གོ་བ་བྱས་ན་དེ་དཔྱད་སྒོམ་ལབ་ཀྱི་རེད་ཟེར། སྒོམ་དེ་ལ། བཤེས་གཉེན་བསྟེན་ཚུལ་ནས་བཟུང་། དབྱིག་གཉེན་བསྟེན་ཚུལ་ནས་བྱང་ཆུབ་སེམས་སྒོམ་པ་ཟེར་བ། བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་དཔྱད་སྒོམ་རེད་ཟེར། འཇོག་སྒོམ་འགྲོ་གི་མ་རེད་ཟེར། བྱང་ཆུབ་སེམས་སྒོམ་ཡོང་དུས་བྱང་ཆུབ་སེམས་དཔའ་ཟེར་བ་དེ་ག་འདྲས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་འདུག་སེམས་ཅན་ཐམས་ཅད་དུ་སངས་རྒྱས་པ་ལ་ལས་ཀ་ག་རེ་བྱེད་དགོས་འདུག་གཞན་དག་རོགས་པ་ག་འདྲས་བྱེད་དགོས་འདུག་ཕན་ག་འདྲས་ཐོགས་འདུག་དེ་འདྲས་བསམ་བློ་གཏོང་དེ་ཚོ་དཔྱད་སྒོམ་ཁོངས་སུ་འགྲོ་གི་རེད་མ་གཏོགས་འཇོག་སྒོམ་འགྲོ་གི་མ་རེད་ཟེར། སྒོམ་དེ་ཚོ། ཨ་ནི། བྱང་ཆུབ་ཀྱི་སེམས་སྒོམ་པའི་གི་བར་ན། དཔྱད་སྒོམ་གཙོ་ཆེ་བ་ཡིན་གྱི་འཇོག་སྒོམ་གནད་དུ་སླེབས་ཡོད་རེད་བ། ག་རེ་ཟེར་ན་དེ་ལ་དམིགས་པ་མ་གཏད་ན་དེ་ཡང་ཡོད་མ་རེད་བ། ཁོ་གི་འཇོག་སྒོམ་གཅིག་མིན་པ་ཡིན་ན་དེ་ལ་དམིགས་པ་བཞག་ཐུབ་མ་རེད། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་ཟེར་ལབ་དུས་ཞི་གནས་ལྷག་མཐོང་གཉིས་དེ་མཉམ་དུ་འགྲོ་དགོས་རེད་བ། ཨ་ནི་གཙོ་བོ་དེ་དཔྱད་སྒོམ་རེད་ཟེར་བསམ་བློ་གཏོང་དུས། ཞི་གནས་ཟེར་བ་དེ་ད་ཞི་གནས་སོགས་ལ་འཇོག་སྒོམ་གཙོ་ཆེ་ཡོང་ཟེར། ཞི་གནས་ཟེར་བ་དེ་འཇོག་སྒོམ་བྱ་དགོས་རེད། ག་རེ་ཟེར་ན། ད་བྲིས་ཏེ་ད་དེ་དབང་རྒྱུ་ངོ་སྒོམ་བསྡད་པའི་སྐབས་སུ་ད་རུང་བཞག་བསྡད་ཡོད། ད་དེ་ལ་འཇོག་སྒོམ་རེད། ཞི་གནས་ཟེར་བ་དེ་ལ། སེམས་ཞི་བ་ལ་གནས་པ་དེ་ལ་འཇོག་སྒོམ་གཙོ་ཆེ་ཡོང་ཟེར། གཙོ་ཆེ་ཡོང་། ཡིན་ན་ཡང་ཟེར་བ་ཡིན་ན་ཡང་ག་འདུག་ཡིན་ད། དཔེར་ན་དབྱིག་གཉེན་བསྟེན་པའི་གི་ཆོས་སྐོར་ལྟ་བུའི་ཚེ་ཟེར། ད་དབྱིག་གཉེན་བསྟེན་ཚུལ་གྱི་སྐབས་སུ་ཟེར་བ། དབྱིག་གཉེན་བསྟེན་ཚུལ། བླ་མའི་ཡོན་ཏན་བསམ་པ་སོགས་དཔྱད་སྒོམ་ཡིན་ཟེར་བ། བླ་མ་དེ་ལ་ཡོན་ཏན་ག་འདྲས་འདུག་བླ་མ་དེ་ལ་ཁྱད་ཆོས་ག་འདྲས་འདུག་བསམ་བློ་གཏོང་བསྡད་དུས་དེ་ལ་དཔྱད་སྒོམ་ལབ་རེད་མ་གཏོགས་པ་ལ། དམིགས་པ་གཅིག་རང་ལ་གཏད་བསྡད་པ་ཡིན་ན་བླ་མའི་ཡོན་ཏན་ཧ་གོ་མ་རེད་ཟེར། དེ་དཔྱད་སྒོམ་འགྲོ་དགོས་རེད་ཟེར། དེ་ཅི། དེའི་མཐར་རྟོག་པ་གཞན་རྣམས་བག་ལ་ཞ་སྟེ། ད་དེ་རེད་བ། དེའི་གི་མཐར་རྟོག་པ་གཞན་རྣམས་བག་ལ་ཞ་སྟེ་ཟེར་དུས་ག་ལབ་འདུག་བག་ལ་ཞ་ཟེར་བ་ཧ་གོ་འདུག་གོ་མི་འདུག་བག་ལ་ཞ་ཟེར་དུས་བག་ལ་ཞ་ཟེར་དུས་ཧ་གོ་མི་འདུག་བཏང་སྙོམས་བཞག་ཟེར་ལབ། ཨོ་དེ་རེད། བག་ལ་ཞ་ཟེར་དེ་འདྲས་རེད། ད་ལྟ་དེ་རེད། ད་དེའི་དང་པོ་དབྱིག་གཉེན་བསྟེན་ཚུལ་གྱི་བསམ་བློ་དེ་གཏོང་ཡོང་དུས་ཨ་ནི་བླ་མའི་གི་ཡོན་ཏན་དང་དེ་ཚོ་ཕར་ཅིག་སྒོམ་ཅིག་ག་རེ་ག་རེ་རེད་འདུག་དེ་ནས་རྟོག་པ་ཟེར་བ་རྣམ་རྟོག་དེ་ཚོ་རོ། རྟོག་པ་ཟེར་བ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་ལབ་བྱ་རྒྱུ་དེ་ལ་ཧ་གོ་བའི་གི་དོན་དག་མ་རེད་བ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་དུས་རྟོག་ཟེར་བ་དེ་རྣམ་རྟོག་རོ། སེམས་རགས་པ་དེ་འདྲ་ག་ས་ག་ལ་འགྲོ་བསྡད་མཁན་འཕྲོ་བསྡད་མཁན་དེ་དང་། དེའི་གི་རྣམ་རྟོག་གཞན་རྣམས་བག་ལ་ཞ་སྟེ་ཟེར་དུས་གཉིད་ཁུག་པ་ནང་བཞིན་མར་འགྲོ་གི་རེད་ཟེར། མར་ཤུགས་ཆུང་ཆུང་ཆགས་ནས་གཉིད་ཁུག་པ་བག་ལ་ཞ་ཟེར་ལབ་དུས། བག་ཆགས་ཀྱི་ངོ་བོ་འདྲ་བོ་ཅིག་མར་འགྲོ་གི་རེད། ཤུགས་ཆུང་ཆུང་འདྲ་བོ་ཆགས་འགྲོ། བཏང་སྙོམས་འདྲ་བོ་ཅིག་མར་ཆགས་ནས་གཉིད་ཁུག་པ་ནང་བཞིན། ད་མི། བག་ལ་ཞ་བ་དང་བག་ལ་མ་ཞ་བ་གཉིས་ཀྱི་ཁྱད་པར་ག་རེ། ཤེས་པ་ཁྱད་པར་ག་རེ་འདུག་ཟེར་ན། བག་ལ་མ་ཞ་བའི་ཤེས་པ་དེ་ཚོ་མི་གཉིད་སད་བསྡད་པའི་སྐབས་སུ་གཅིག་པ་གཅིག་རྐྱང་རེད། སྐད་ཆ་བཤད་ཡར་བཤད་མར་བཤད་ཁ་ལག་ཟ་རྒྱུག་བསྡད་ཀྱི་རེད། དེ་ལ་བག་ལ་མ་ཞ་བའི་ཤེས་པ་ལབ། བག་ལ་ཞ་བའི་ཤེས་པ་ཟེར་ལབ་འོང་དུས་མི་གཉིད་ཁུག་པ་དང་གཅིག་པ་གཅིག་རྐྱང་རེད། མི་ཤི་ལ་ཡོད་མ་རེད། མི་བསྡད་དེ་ཡོད་རེད། ཡིན་ན་ཡང་ཁོ་སེམས་ཅན་དེ་ཤ་རོ་ག་གེ་ཀྱི་ཡུལ་རྟོགས་མ་རེད། ཁ་ལག་ཟ་གི་མ་རེད། ག་གེ་གཉིད་ཁུག་དེ་རེད། དེ་ནང་བཞིན་ཤེས་པ་བག་ལ་ཞ་ཟེར་ལབ་འོང་དུས་ད་དཔེ་ནུས་པ་འདྲ་བོ་ཁྱོན་ནས་མེད་ཀྱང་མི་གཉིད་ཁུག་པ་ནང་བཞིན་མར་ཆགས་དེ་ཡོད་རེད། བག་ལ་ཞ་སྟེ་ཟེར། དད་པ་ལ་རྩེ་གཅིག་ཏུ་གནས་པ་ནི། ད་ཕར་དཔྱད་པ་ཁྱོན་ནས་བྱས་ཡོད་མ་རེད། ད་དད་པ་རང་ལ་ཅིག་དང་པོ་བླ་མའི་ཡོན་ཏན་དེ་བསམ་བློ་གཏོང་ཅིག་བླ་མ་ལ་ཡོན་ཏན་ག་རེ་འདུག་ཁྱད་ཆོས་ག་རེ་འདུག་བསམ་བློ་གཏོང་ཅིག་དེའི་འོག་ལ་ད་དད་པ་དེ་རང་ལ་པ་ད་བླ་མ་དེ་ཡག་པོ་ཅིག་རེད་བསམ་སྟེ་བསམ་བློ་རང་ལ་གཏོང་སྟེ་དེ་བསྡད་པའི་སྐབས་སུ་ཞི་གནས་འགྲོ་གི་རེད། དེ་སྒོམ་དེ་ཞི་གནས་འགྲོ་གི་རེད། ད་དེ་རེད་བ། དང་པོ་བླ་མ་དེ་གི་ཡོན་ཏན་དེ་བསམ་བློ་གཏོང་ཅིག་ཁོ་ལ་ཡོན་ཏན་ག་རེ་འདུག་ཁོ་ལ་ཁྱད་ཆོས་ག་རེ་འདུག་བསམ་བློ་ཡག་པོ་དཔྱད་པ་ཡག་པོ་ཅིག་ད་དེ་ཚོ་དཔྱད་པ་ཆ་ཚང་མཐོང་ས་དུས་དེ་ནས་དད་པ་རང་ལ་ད་དཔེ་མི་སྲིད་ཡག་པོ་རེད་བསམ་སྟེ་དེ་འདྲའི་སྒོམ་ཀྱང་དཔྱད་པ་ཁྱོན་ནས་མ་བྱས་པ་ལྷུན་མེད་དེའི་དེ་ཕྱོགས་སུ་ཆགས་པའི་སྐབས་སུ་ད་ཞི་གནས་སྒོམ་ལབ་ཀྱི་རེད། དེ་ལ་བླ་མ་ལ་དམིགས་ནས་ཞི་གནས་སྒོམ་རྒྱག་ཡ་ཡོད་རེད་ལ། ལྷག་མཐོང་སྒོམ་རྒྱག་ཡ་ཡོད་རེད། ལྷག་མཐོང་སྒོམ་རྒྱག་དུས་ག་འདྲ་རྒྱག་གི་རེད་ཟེར་བ་ཡིན་ན། དཔྱད་པ་བྱེད་དགོས་རེད། ཞི་གནས་སྒོམ་རྒྱག་པའི་སྐབས་སུ་ཨ་ནི་དེ་ལ་དད་པ་རྩེ་གཅིག་ཏུ་གནས་དགོས་རེད་ཟེར་བ། གནས་བྱེད་པ་ནི་འཇོག་སྒོམ་ཐོག་ཞི་གནས་སྒོམ་ཚུལ་གྱི་གནད་ལ་ཡང་ཡང་སེམས་པ་ནས་ཟེར་བ། ཞི་གནས་ག་འདྲ་ག་འདྲ་སྒོམ་དགོས་འདུག་གནད་འགག་དེ་ཡང་ཡང་སེམས་པ་ཟེར་དུས་བསམ་བློ་གཏོང་བ་ལབ་རོ། བསམ་བློ་གཏོང་བ། ཡང་ཡང་སེམས་པ་ནི་དཔྱད་སྒོམ་དང་ཟེར་བ། ཞི་གནས་ཟེར་བ་ག་འདྲས་སྒོམ་དགོས་ས་རེད། ཞི་གནས་ཟེར་བ་དེ་ག་འདྲས་ཅི་འདྲས་འདྲ་སྒོམ་དགོས་ས་རེད། དེ་འདྲས་བསམ་བློ་གཏོང་བ་ཡིན་ན་དེ་དཔྱད་སྒོམ་རེད་ཟེར་བ། ཁོ་བསམ་བློ་གཏོང་ཡོད་ར། དཔྱད་སྒོམ་ཆགས་རེད་བ་དེ། ཨ་ནི་རྩེ་གཅིག་ཏུ་གནས་པ་ནི་འཇོག་སྒོམ་ཡིན་པས། སེམས་ད་ག་རང་ལ་དཔེ་དེ་དཔྱད་པ་ཁྱོན་ནས་མ་བྱས་པ་དེ་བསྡད་པ་ཡིན་ན་དེ་ལ་འཇོག་སྒོམ་ལ། ད་དེ་ལ་བསླབ་ཡ་གཙོ་བོ་དེ་ག་ལབ་འདུག་ཟེར་ན། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ཁྱད་པར་བསླབ་འདུག་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ཁྱད་པར། ཞི་གནས་དང་ལྷག་མཐོང་གཉིས་ཀྱི་ཁྱད་པར་བསླབ་འདུག་དཔྱད་སྒོམ་ཟེར་བ་དེ་ བརྟག་དཔྱད་བྱས་ནས་ཕར་སེམས་ག་རེ་ག་རེ་རེད་འདུག་ཡར་བསམ་བློ་གཏོང་མར་བསམ་བློ་གཏོང་དེ་འདྲའི་གི་བློ་ཅིག་ལ་དཔྱད་སྒོམ་ཟེར་ལབ་རེད་ཟེར། ད་བརྟག་དཔྱད་གང་གལ་གྱི་མ་བྱས་ཡུལ་གཅིག་རང་ལ་ཁུ་སིམ་མེར་བསྡད་བཞག་པ་ཡིན་ན་དེ་ལ་འཇོག་སྒོམ་ལབ་རེད་ཟེར། ད་འཇོག་སྒོམ་དེ་ལ་ག་ས་ག་ལ་ཡོང་ཆོག་རེད་ལ། དཔྱད་སྒོམ་དེ་ཡང་ག་ས་ག་ལ་ཡོང་ཆོག་རེད། བླ་མ་ལ་དམིགས་ནས་དཔྱད་སྒོམ་འཇོག་སྒོམ་གཉིས་ཀ་ཡོང་ཆོག་རེད་ལ། ཞི་གནས་ཁོ་རང་ལ་དམིགས་ནས་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་ཡོང་ཆོག་རེད་ཟེར། དེ་གང་ག་ལ་ཡོང་ཆོག་རེད་ལབ་འདུག་ད། ཨ་ཡ། ད་དེ་རིང་གཙོ་བོ་ལབ་ཡ་དེ་ག་ལབ་འདུག་ཟེར་ན། ཞི་གནས་དང་ལྷག་མཐོང་ཟེར་བ་དེ་དང་དཔྱད་སྒོམ་དང་འཇོག་སྒོམ་ཟེར་བ་དེ་ལབ་འདུག་དེ། ཨ་ནི། ད་དེ་འོག་དེ་ནས་ལས་ག་རེ་འདུག་ཞི་གནས་སྒོམ་ཚུལ་གྱི་གནད་ལ་ཡང་ཡང་སེམས་པ་ནི། དགེ་བཤེས་ལགས་འདི་དཔེ་ཆ་འདི་མཐོང་མི་འདུག་ཨ་ལས། མཐོང་ཆགས་སོང་། དཔེ་ཆ་འདི་བརླག་ཆགས། འདུག་རྒན་ལགས་འདི་སྐད་ས་ལ་གླེང་མི་འདུག་འདུག་ཨ་ལས་ང་མཐོང་མི་འདུག་ཨ་ལས་དགེ་བཤེས་ལགས། སྤྱི་བཏང་གི་འདུག་ར་འདུག་འདུག་ལ་འདུག་དགེ་རྒན། ད་སྐད་སོ་ཆུ་རོ་ལགས་རེད་ད། ད་འདི་ནས་མར་འགྲོ་བྱ་ཡི་ད། ཕྱི་རོལ་གྱི་ཚུལ་བཞག་ཁོ་ཚོ་མཐོང་བ་འདུག་ན་ད། དེ་ནས་ལ་མ། ཞི་གནས་སྒོམ་ཚུལ་གྱི་གནད་ཡང་སེམས་པ་ནི་དཔྱད་སྒོམ་ཐོག་རྩེ་གཅིག་ཏུ་གནས་པ་ནི་འཇོག་སྒོམ་ཡིན་པས། གནད་དེ་དག་མ་གོ་བར་ཟེར་གནད་འགག་དེ་ཧ་མ་གོ་བའི་གི། ཧ་མ་གོ་བ་དེར་དཔྱད་པ་མི་བྱེད་པ་སྒོམ་པ་ཁོ་ན་ཞེས་ཟེར་བ་སོགས་ནི། རང་ལ་ཚད་ལྡན་གྱི་སྒོམ་མེད་པ་གསར་བ་བྱེད་པ་སྟེ། ད་ག་རེ་ཟེར་ན། མི་ཁ་ཤས་འདི་འདྲ་ལབ་རེད་ཟེར་བ། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་ཤེས་ཚར་སོང་དེ་ནས་ལས། ད་ཤེས་ཚར་དུས། ཞི་གནས་སྒོམ་ཚུལ་གྱི་གནད་ལ་ཡང་ཡང་སེམས་པ་ནི་དཔྱད་སྒོམ་དང་ཟེར། རྩེ་གཅིག་ཏུ་གནས་པ་ནི་འཇོག་སྒོམ་ཡིན་པས་ཟེར། ད་དེ་འདྲ་གྱི་དཔྱད་སྒོམ་དང་འཇོག་སྒོམ་གཉིས་ཁྱད་པར་དེ་འདྲ་ཕྱེ་གི་རེད། ཞི་གནས་དང་ལྷག་མཐོང་སྒོམ་ཟེར་བ་དེ་ཁྱད་པར་དེ་འདྲ་ཕྱེ་གི་རེད་ཟེར། ཡིན་ན་ཡང་གནད་དེ་དག་མ་གོ་བར་ཟེར། གནད་འགག་དེ་ཧ་མ་གོ་བའི་མི་ཁ་ཤས་ཡོད་རེད་ཟེར། དེ་ཚོ་ག་ལབ་ཟེར་ན། དེ་དཔྱད་པ་མི་བྱེད་པ་སྒོམ་པ་ཁོ་ན་ཞེས་ཟེར་བ། སྒོམ་ཟེར་བ་དེ་དཔྱད་པ་ཁྱོན་ནས་བྱེད་ཡ་ཡོད་མ་རེད་ཟེར་བ། སྒོམ་ཟེར་བ་དེ་དཔྱད་པ་བྱེད་པ་ཡོད་ན་སྒོམ་འགྲོ་གི་མ་རེད། རྒྱ་ནག་ཧ་ཤང་ཟེར་བ་ད་ང་ཚོ་ཚང་མང་པོ་ལབ་ཚར་ཡིན་པ་ངོ་མ་འོ་འདི་གི་དེ་ལབ་ཡོད་རེད་བ། ཨ་ནི་དཔྱད་པ་མི་བྱེད་པ་སྒོམ་པ་ཁོ་ན་ཞེས་ཟེར་བ་སོགས་ནས་དེ་འདྲའི་ལབ་འདུག་པ་ཡིན་ན་ཟེར། རང་ལ་ཚད་ལྡན་གྱི་སྒོམ་མེད་པ་གསར་བ་བྱེད་པ་སྟེ། སོ་སོ་སྒོམ་ཚད་ལྡན་གྱི་རྒྱག་ཤེས་མེད་པ་དེ་གསལ་པོ་གཏོང་གི་ཡོད་རེད། ཁྱོད་རང་གི་པའི་ཞབས་འདྲེན་ཞུ་དོན་ཡོད་རེད། ཁྱོད་རང་པའི་ག་རེ་ཟེར་ན། སྒོམ་ཟེར་བ་དེ་དཔྱད་པ་ཁྱོན་ནས་བྱེད་ཡ་ཡོད་མ་རེད། འཇོག་སྒོམ་རྐྱང་རྐྱང་བྱེད་དགོས་རེད་ཟེར་ན་སོ་སོ་སྒོམ་ཡག་པོ་རྒྱག་མ་ཤེས་པའི་དེ་རྟགས་གསལ་པོ་ཆགས་ཡོད་ད་ཟེར་ལབ་ད་དེ་རོ། ཟེར་བ་སོགས་ནི་རང་ལ་ཚད་ལྡན་གྱི་སྒོམ་མེད་པ་ཟེར་བ་རང་ལ་ཚད་དང་ལྡན་པའི་གི་སྒོམ་གྱི་རྒྱག་ཤེས་མེད་པ་དེ་གསར་བ་བྱེད་པ་དེ་གསལ་པོ་གཏོང་གི་ཡོད་རེད། མདོ་སྡེ་རྒྱན་ལས་རོ། ད་ང་ཚོ་མདོ་སྡེ་རྒྱན་ཟེར་བ་དེ་རྗེ་བཙུན་ཞལ་ངོ་གི་རྩོམ་ཡོད་རོ། དེའི་ནང་ལ་ག་ལབ་འདུག་ཟེར་བ་ཡིན་ན། འདི་ན་དང་པོར་ཐུགས་ལ་བརྟེན་ནས་ཚོར་ཞིང་ཡིད་ལ་བྱེད་པ་འབྱུང་ཞེས་ལབ་འདུག་ཚོར་ཞིང་ཡིད་ལ་བྱེད་པ་ལས་ཀྱང་ཡང་དག་དོན་ཡུལ་ཡེ་ཤེས་འབྱུང་། དེ་ནས་ལབ་བྱ། འདི་ག་ལབ་འདུག་ཟེར་ན་མདོ་སྡེ་རྒྱན་ལ་ནང་དུ་དཔེ་ཆའི་ནང་ལ། དེ་ན་ས་ཁོ་གྱོང་ཤེས་པའི་ཁ་ཐུག་རོ། དེ་ན་ཟེར་སྐབས་དེར་ཟེར་བའི་བཟོ་འདྲ་རོ། དང་པོར་ཐུགས་ལ་དང་པོ་དེ་སློབ་ཚན་འདྲ་བོ་ཉན་བྱས་ཐུགས་ཀྱི་ཕི་ནས་ལས། ཐུག་པ་ལ་བརྟེན་ནས་ཚོར་ཞིང་ཡིད་ལ་བྱེད་པ་འབྱུང་ཟེར། ཚོར་ཞིང་ཡིད་ལ་བྱེད་པ་ཟེར་ལབ་འོང་དུས་ག་རེ་ག་རེ་རེད་འདུག་ག་རེ་ག་རེ་རེད་མི་འདུག་ཚོར་དུ་ཐུབ་པ་ག་རེ་འདུག་ཚོར་མི་ཐུབ་པ་ག་རེ་འདུག་དོན་དག་ག་རེ་འདུག་དོན་དག་ག་རེ་མི་འདུག་འོ་དེ་འདྲའི་གི་བློ་དེ་ཡོང་གི་རེད། དང་པོ་ཐུག་པ་བྱས་ཨེ་ནི་བསམ་བློ་གཏོང་ཡག་དེ་ཡོང་གི་རེད་ཟེར་བ། ཚོར་ཞིང་ཡིད་ལ་བྱེད་པ་ལས་ཀྱང་ཡང་དག་དོན་ཡུལ་ཤེས་འབྱུང་ལབ་འོང་དུས། ད་བསམ་བློ་གཏོང་བྱེད་དེ་ག་རེ་རེད་འདུག་དེ་ག་རེ་རེད་མི་འདུག་བསམ་བློ་གཏོང་བ་ལས་ཀྱང་ཡང་དག་པའི་གི་དོན་ཡུལ། དོན་ཡུལ་ཡེ་ཤེས་འབྱུང་ཟེར་དུས་ཡང་དག་པར་རྟོགས་པའི་གི་བློ། ལམ། ཨ་ནི་ཡེ་ཤེས་ཟེར་བ་དེ་ཨ་ནི་ཡོང་གི་རེད། ཡེ་ཤེས་ཟེར་བ་དེ་གི་ཚིག་དེ་དེ་རེད་ད། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེས་ཟེར། ཤེས་ཟེར་བ་དེ་གི་ཚིག་དེ། ང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ཁྱོན་ནས་ཡོད་མ་རེད། འདི་ཤེས་པ་དེ་ཤེས་པ་ཅན་གྱི་མིང་རེད། འདི་ཤེས་པ་དེ་གི་ལམ་དང་གཅིག་པ་གཅིག་གྱུར་བཞག་གི་རེད། ཤེས་ཟེར་བ་དེ། ཤེས་ཟེར་བ་དེ། ཡིད་ཀྱི་ཤེས་པ་ཟེར་བ་དེའི་གི་ཡི་གེ་དེ་མ་ད་དེའི་ཡི་གེ་དེ། ཨ་ནི་དེའི་དོན་དག་རྡོག་རྡོག་ག་ལ་ཟེར་བ་ཡིན་ན། དང་པོ་ཐུགས་བྱེད། གཉིས་པ་བསམ་བློ་གཏོང་བྱེད། གསུམ་པ་ཡང་དག་པ་དོན་རྟོགས་པའི་ཡང་དག་པའི་གི་དོན་རྟོགས་པའི་གི་ཨ་ནི་ལམ་མམ་ཨ་ནི་རང་རྒྱུད་ལ་འབྱུང་གི་རེད་ཟེར། རང་རྒྱུད་ལ་སྐྱེ་གི་རེད་ཟེར་ཡ་དེ་ལབ་ཡོད་ད་དེ། ཞེས་པའི་གི་མཚུངས་ཏེ་ཟེར། ད་དེ་གི་ཀ་བར་བྱེད་ཐུབ་རེད་ཟེར་བ། ད་དེ་ཚོང་ཟེར་དུས་དཔེ་མཚོན་ཙམ་བྱས་པ་རེད། གཞུང་ཆེན་པོ་རྣམས་ལས་རྒྱ་ཆེར་བཤད་དོ་ཟེར། ད་ངས་དཔེ་མཚོན་ཙམ་གྱིས་གོ་བ་ཡིན། ཨ་ནི་གཞུང་ཆེན་པོ་དེ་ཚོ་ནང་ལ་མང་པོ་ཞིག་བཤད་ཡོད་རེད། ད་ངས་དེ་འདྲ་ཅིག་བཤད་དགོས་ཡག་གང་མི་འདུག་ཟེར། དེ་ཙམ་གྱིས་འགྲིག་ས་རེད་ཟེར། ད་དེ་ཚར་རེད། ད་དབྱིག་གཉེན་དེ་ཚོ་གི་དེ་ཚར་རེད། ད་དེ་གོང་ས་ལྔ་པ་ཆེན་པོ་ཁོ་རང་གི་དེ་སེམས་སྐྱིད་པོ་ཡོང་ཡག་གི་ཆེད་དུ་བར་སྐབས་ཀྱི་ཚིགས་བཅད་པ་དེ་སྙན་ངག་པ་དེ་ཚོ་དེ་འདྲ་བྲིས་རེད། རྩོམ་དེ་འདྲ་བྲིས་ཀྱི་དཀའ་ལས་ཁག་འོང་དུས་དེ་ནི་བར་སྐབས་ཚིག་སྙན་པོ་དེ་འདྲ་བྲིས་རེད། ད་དེ་བྲིས་བཞག་ཆོག་གི་རེད་དེ། སྨྲས་པ། ཀྱེ་མ་བཀྲེས་སྐོམ་གདུང་བས་ཉམ་ཐག་པ། ཟས་གོས་འབྱོར་བས་ཕན་པ་སྒྲུབ་པ་དང་། དགའ་བདེ་དགྲ་ཡི་རྩེ་ལས་སྐྱོབ་བྱེད་སྤོང་། ཨ་ནི་དེ་འདྲ་ཅིག་ལབ་རེད། དཔེར་ན་ཀྱེ་མ་ཟེར་དུས་ད་སྐད་འདྲ་བོ་ཅིག་བརྒྱབ་པའི་སྐད་ཆ་རོ། ཨ་ནི་སྐྱོ་བ་སྐྱོ་བ་ལ་ཟེར་བའི་བཟོ་འདྲ་རོ། བཀྲེས་པ་ཟེར་དུས་གྲོད་ཁོག་ལྟོགས་པ། སྐོམ་པ་ཟེར་དུས་ཁ་སྐོམ་པ། གདུང་བ་ཟེར་ལབ་དུས་གྲོད་ཁོག་ལྟོགས་ནས་དཀའ་ངལ་ཡོད་ཀྱོག་ཁ་སྐོམ་ནས་དཀའ་ངལ་ཡོད་ཀྱོག་གདུང་བ་ཟེར་བ་དེ་དཀའ་ངལ་གྱི་སྐད་ཆ་རེད། ཉམ་ཐག་པ་ཟེར་དུས་སྐྱོ་བོ་ཉམ་ཐག་ཟས་གོས་འབྱོར་བས་ཕན་པ་སྒྲུབ་པ་དང་། ད་ལྟོགས་དེ་འགའ་དེ་ལ་ཟས་སྤྲད། ཨ་ནི་དུག་ལོག་མ་རག་ཀྱོག་དེ་ལ་དུག་ལོག་སྤྲད་རེད་བ། ཕན་པའི་སྒྲུབ་པ་དང་། དགའ་བདེ་དགྲ་ཡི་རྩེ་ལས་སྐྱོབ་བྱེད་པ། མི་ཁ་ཤས་དགྲ་ཡི་དཔེ་དཀའ་ངལ་སྤྲད་ཀྱི་དགྲ་ཡི་སྡུག་པོ་གཏོང་བསྡད་པའི་སྐབས་སུ་རོགས་པ་འདྲ་བོ་བྱེད་ཀྱི། ཨ་ནི་རྒྱལ་པོ་གི་དེ་འདྲ་གི་སྐྱོབ་པ་བྱེད་རོགས་པའི་མི་དེ་དཀའ་ངལ་ཞེ་པོ་སྤྲད་དེ་ཀྱོག་ཐོག་ཏུ་སྐྱོབ་དགོས་རོགས། ཁ་ཤས་དཔེ་དཀའ་ངལ་འཕྲད་སོང་བ་ཡིན་ན་ཁོ་དེ་དཔེ་ཞེ་པོ་སྡུག་པོ་གཏོང་དང་ངས་རོགས་པ་བྱེད་ཡིན། ཁོ་དེ་ང་མེད་ན་བཟས་སོང་དང་ཁོ་ང་མེད་ན་རྫོགས་སོང་དང་ཁོ་ང་མེད་ན་ཉེས་རྡུང་གཏོང་སོང་དང་ངས་གི་རོགས་པ་བྱེད་ཡིན་ཟེར་ཡ་རྒྱུ། འོ་དེ་འདྲའི་གི་རེད། ཡོང་གི་རེད་ཟེར་བ། དེ་ལ་ང་ཚོ་འཇིག་རྟེན་མིའི་གི་དྲིན་ཆེན་ཟེར་ལབ་རོགས་ཟེར། དྲིན་ཆེན་ཡིན་པ། སེམས་ཤིང་སྨྲ་ཤེས་ན་ཟེར། དེ་དཔེ་བཀའ་དྲིན་ཆེན་པོ་ཡིན་ལབ་རོགས་ཟེར། ག་རེ་ཟེར་ན་མི་ཁ་ཤས་ང་སྐྱོ་བའི་སྐབས་ལ་ཁ་ལག་སྤྲད་སོང་། དུག་ལོག་མེད་པའི་སྐབས་ལ་དུག་ལོག་སྤྲད་སོང་། ང་དཔེ་སྡུག་པོ་མྱོང་བསྡད་པའི་སྐབས་ལ་རོགས་པ་བྱས་སོང་ཟེར། དེ་ལ་དྲིན་ཆེན་པོ་ཡིན་ལབ་རོགས་ཟེར། འཇིག་རྟེན་དེ་ཚོ་གི་ཟེར་དྲན་ཡང་དྲན་གི་རེད་ལ་ལབ་ཡང་ལབ་རེད་ཟེར། དྲིན་ཆེན་ཡིན་པར་སེམས་ཤིང་སེམས་ནང་ལ་བསགས་གི་རེད། ཁ་ལས་སྨྲ་ཤེས་པ་ལབ་གི་རེད་ཟེར་བ། ད་དེ་ཡིན་པ་ཡིན་ན་ད་ལྟ་དགེ་བའི་བཤེས་གཉེན་ཟེར་ཡ་དེ་སོ་སོ་གི་བཤེས་གཉེན་ཟེར་བ་དེ་སོ་སོ་གི་བླ་མ་ཟེར་བ་དེ་གལ་ཆེན་པོ་ཡིན་དེ་ཡིན། ག་རེ་བྱས་ནས་མཐའ་མེད་འཁོར་བའི་མཐའ་མེད་འཁོར་བར་སྡུག་བསྔལ་རྣམ་གསུམ་གྱིས། ད་འཁོར་བ་དེ་ལ་མཐའ་ཁྱོན་ནས་ཡོད་མ་རེད་ཟེར་བ། ཨ་ནི་སྡུག་བསྔལ་རྣམ་པ་གསུམ་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཁྱབ་པ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བརྒྱབ་ན་འགྲིག་འདུག་སྐྱེ་རྒ་ན་འཆི་གསུམ་གྱི་སྡུག་བསྔལ་གསུམ་བརྒྱབ་འདུག་ད་གང་ལྟར་དེའི་གི་སྐོར་ར་འཁོར་ནས་དཀའ་ངལ་འཕྲད་དེ་ཡོད་རེད་ང་ཚོ་འཁོར་བ་ལ། མནར་བའི་འཇིགས་པ་ཀུན་ལས་རབ་བྲལ་ཏེ། ད་དེ་མནར་ཟེར་དུས་དེའི་གི་དཔེ་དོག་པོ་སྤྲད་བསྡད་ཀྱོག་ད་ལབ་རོ། འཇིགས་པ་དེ་ཚོ་ལས་ཀུན་ལས་རབ་བྲལ་ཟེར་ལབ་འོང་དུས་དེ་ལས་ཕར་ཐར་བཅུག་གི་རེད་ལབ་རོ། དེ་ནས་ཕར་སྐྱོབ་གི་རེད་ཟེར་བ། གཏན་བདེའི། གཏན་བདེའི་ནོར་བུ་ལམ་སྟེར་མཛད་བཞིན་དུ། གཏན་ཟེར་བ་དེ་མཐར་ཐུག་ཟེར་ལབ་རོ། ད་ང་ཚོ་འདི་ལབ་ཡོད་རེད། གནས་སྐབས་དང་མཐར་ཐུག་ཟེར། གནས་སྐབས་ཀྱི་བདེ་བ་ཙམ་རེད་མ་གཏོགས་པ་ལ་གང་ཡོད་མ་རེད་ཟེར་བ། གཏན་གྱི་བདེ་བ་ཟེར་བ་དེ་དང་གནས་སྐབས་ཀྱི་བདེ་བ་དེ་གཉིས་དེ་ཨོ་པོ་ཟིཊ་བྱས་རེད་བ། ག་རེ་ཟེར་ན་གཏན་གྱི་བདེ་བ། ནོར་བུ་ལམ་སྟེར་མཛད་བཞིན་ཟེར། ད་ནོར་བུ་གྱི་ལག་པའི་མཐིལ་ལ་བཞག་པ་ཡིན་ན། ལག་པའི་ནང་ལ་བཞག་པ་ཡིན་ན། ཨ་ནི་ག་པར་བལྟས་ན་གསལ་ཏིག་ཏིག་མཐོང་རོགས། ལག་པའི་ནང་ལ་ཅ་ལག་ག་རེ་བཞག་ན་གསལ་པོ་མཐོང་རོགས། དེ་མཐོང་བ་ནང་བཞིན་ཨ་ནི་བླ་མ་དེ་ཚོ་གིས་ཆོས་དང་མར་གསུངས་བྱས། ཐར་པ་ཐོབ་ན་ག་འདྲས་ཐོབ་དགོས། ཉམས་ལེན་བྱེད་ན་ག་འདྲས་བྱེད་དགོས། དེ་ཚོ་སྟོན་ཡོད་རེད་ཟེར། སྟོན་བྱེད་ཡོངས་འཛིན་བཀའ་དྲིན་གཞལ་ནུས་སུ་ཟེར། གཞལ་ཟེར་བ་ད་དྲིན་ལན་འཇལ་ཟེར་ཡ་ཅིག་ང་ཚོ་དྲིན་ལན་གསབ་ཐུབ་ཡ་ཁོ་རང་མེད། དྲིན་ལན་འཇལ་ཐུབ་ཡ་ཁོ་རང་མེད་ཟེར་ཡ་ཅིག་འོ་དེ། འོ་དེ་འདྲའི་གི་ཆོས་ཟབ་པོ་སྟོན་ཡོང་མཁན་གྱི་ཡོངས་འཛིན་ཟེར་ལབ་འོང་དུས། ད་ཡོངས་འཛིན་ཡོང་ལ་རེད། དགེ་རྒན་ལ་ཡོང་ལ་རེད། བླ་མ་ཡོང་ལ་རེད། ཁྱད་པར་ཟེར་གྱི་མི་འདུག་རོ། ཨ་ནི་ཆོས་སྟོན་མཁན་ཡོངས་འཛིན་བཀའ་དྲིན་ཅན་རེད་བ། གཞལ་ནུས་སུ་ཟེར། ད་བཀའ་དྲིན་དྲིན་ལན་གསབ་ཐུབ་ཡ་ཁོ་རང་ཡོད་མ་རེད། ཞི་བདེའི་གོ་འཕང་ཙམ་ཡང་རྙེད་དཀའ་ན་ཟེར་བ། ད་ང་ཚོ་ལྟ་བུ་བྱས་པ་ཡིན་ན། ཐབས་མཁས་བྱས་པ་ད་ཕར་བཞག་བྱས་ཟེར་བ། སངས་རྒྱས་གོ་འཕང་ཟེར་བ་ད་ཕར་བཞག་བྱས་ཟེར་བ། ཐར་པ་ཙམ་ཉན་ཐོས་དང་ཨ་ནི་རང་རྒྱལ་དེ་ཚོ་གི་ཐར་པ་ཙམ་ཡང་རྙེད་ཁག་པོ་ཞེ་པོ་རེད། ཐོབ་ཁག་པོ་ཞེ་པོ་རེད། སྐྱོན་བྲལ་ཡོན་ཏན་ཀུན་རྫོགས་སངས་རྒྱས་ཞེས། སྐྱོན་ཐམས་ཅད་མེད་པ་ཡོན་ཏན་ཐམས་ཅད་ལྡན་དེ་ཀྱང་ཨ་ནི་རྫོགས་པའི་སངས་རྒྱས་ཞེས་པ་ཅིག་འདུག་ཟེར། གྲངས་གྲངས་ཀ་ཨ་ནི་རིང་པོ། བསྐལ་པ་དང་བསྐལ་པ་བསྐལ་ཆེན་གྲངས་མེད་སོགས་སོགས་བསགས་ནས་ཨ་ནི་ཐོབ་དགོས་ཀྱི་རེད་ལབ་འདུག་ཟེར། ད་སངས་རྒྱས་གོ་འཕང་ཟེར་བ་དེ་གྲངས་རིང་བསྐལ་པ་མཐོང་གི་སྒྲ་བོ་ཆེ་ཟེར་ལབ་འོང་དུས་སྒྲ་བོ་ཆེ་སྐད་གྲགས་དཔེ་ཆེན་པོ་ཅིག་འདུག་ཟེར། ད་དེ་རིགས་ཀྱི་སྙན་ངག་སྐད་ཆ་བཤད་པ་རེད་དོ། ད་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་བསྐལ་པ་གྲངས་མེད་པ་ཅིག་ལ་ཚོགས་བསགས་ནས་ཐོབ་དགོས་པའི་སྐད་གྲགས་ཆེན་པོ་ཅིག་འདུག་ཟེར། ཨ་ནི་འགུགས་མཛད་དུས་གསུམ་རྒྱལ་བའི་སྤྱི་གཙུག་དངོས། འགུགས་ཟེར་བ་དེ་ང་ཚོ་སངས་རྒྱས་ཀྱི་ས་ལ་བཀུག་སོང་། སངས་རྒྱས་ཀྱི་ས་ལ་གཡུག་སོང་། སངས་རྒྱས་ཀྱི་ས་ལ་གཏོང་སོང་ཟེར་ཡ་དེ་རེད། འགུགས་ཟེར་བ་དེ་རེད་བ། ཨ་ནི་ད་དེ་སངས་རྒྱས་ཀྱི་ས་ལ་འགུགས་མཁན་དེ་རེད། དུས་གསུམ་འདས་པའི་གི་སངས་རྒྱས། ད་ལྟའི་གི་སངས་རྒྱས། མ་འོངས་པའི་གི་སངས་རྒྱས། རྒྱལ་བ་སྤྱི་ཡི་གཟུགས། ལབ་འོང་དུས་ད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་འདུས་པ་ལྟ་བུ་དེ་སོ་སོ་གི་རྩ་བའི་བླ་མ་དེ་ཆགས་ཡོད་རེད་ཟེར། སངས་རྒྱས་ཐམས་ཅད་འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ཡོད་ན་ཡང་སོ་སོ་ལ་ཞེ་པོ་ཞེ་པོ་སློབ་ཁྲིད་ཁྲིད་མཁན་དང་གང་ཡོད་མ་རེད་ཟེར། སོ་སོ་གི་དངོས་གནས་ཀྱི་བླ་མ་དེ་ད་རྒྱལ་བ་ཐམས་ཅད་ཀྱི་ཨ་ནི་ངོ་བོ་གཅིག་ཏུ་འདུས་པ་ལྟ་བུ་ཆགས་ཡོད་རེད། རང་སེམས་ལོག་པར་འཁྲུལ་བའི་ཤེས་ངོ་ལ། ད་སོ་སོའི་སེམས་དེ་འཁྲུལ་བྱས་ནས་རང་རང་གི་སེམས་དེ་ལོག་པར་ཞུགས་བྱས་ནས་འཁྲུལ་བྱས་ནས་ཤེས་ངོ་ལ་ག་སྣང་ཟེར་ན། རང་སྐྱོན་བླ་མའི་མཛད་པ་ཤར་བ་ཀུན། སོ་སོའི་སྐྱོན་དེ་སོ་སོ་ཧ་མ་གོ་བྱས་དེ་གང་ག་བླ་མའི་སྐྱོན་རེད་ཟེར་ཕར་ཤར་བསྡད་ཀྱི་ཡོད་རེད་ཟེར། རང་སྐྱོན་བླ་མའི་མཛད་པ་ཤར་བ་ཀུན། ད་དེ་འདྲ་ཤར་རེད་ཟེར། སོ་སོ་གི་སྐྱོན་དེ་སོ་སོ་ཧ་མ་གོ་བ་བྱས་བླ་མའི་ནོར་འཁྲུལ་རེད་ཀྱང་བླ་མ་ཆོག་མི་འདུག་ཟེར་ཡ་དེ་འདྲའི་ལབ་མཁན་ཡོད་རེད་ཟེར་བ། རང་ཉིད་གཏིང་ནས་རོལ་བ་ངེས་པ་ཡིན་ཟེར། ད་སོ་སོ་གི་སེམས་ནི་ནང་རུལ་པ་ཟེར་ཡ་ཅིག་ལབ་འདུག་ངེད་ཚོ་གི་རྒྱ་མཚང་པ་ཟེར་ཡ་འདྲ་ཚིག་སྡུག་ཅག་དེ་ནས་ལབ་འདུག་འོ་དེའི་སྐད་ཆ་དེ་ལབ་འོ་རེད། རང་གི་སྙིང་ཟེར་བ་གཏིང་ནས་རུལ་ཏེ་ཀྱོག་འདྲ་བོ་ཆགས་ཏེ་ཡོད། རུལ་ཀྱོག་འདྲ་བོ་ཆགས་ཏེ་ཡོད་རེད། ནང་རུལ་པ་ཞལ་འདྲེན་པ་འོ་དེ་འདྲ་ཆགས་ཏེ་ཡོད་རེད་ཟེར་བ། སོ་སོ་ལ་སྐྱོན་ཡོད་པ་དེ་གང་ག་བླ་མ་ལ་མཐོང་བྱས་བླ་མ་ལ་ཁག་འདོགས་དེ་ཡ་དེ། ངེས་པ་ཡིན་ཟེར་དེ་དེ་རེད་ཟེར། རང་མཚང་ཡིན་པ་ཁོ་ནས་གྲོགས་ཤིག་པོ། རང་མཚང་ཟེར་བ་དེ་ད་དེ་རེད། རང་གི་པའི་ཞབས་འདྲེན་ཞུ་དེ་ཡོད་ད་ཞུ་རང་རང་མཚང་བཏང་སོང་ཟེར་ཡ་ཅིག་ལབ་རེད། རང་མཚང་བཏང་ཟེར་དུས་སོ་སོ་རང་ཐག་བཏང་སོང་ཟེར་ཡ་ཅིག་ཡོད་རེད། རང་ཐག་བཏང་ཟེར་དུས་སོ་སོའི་སྐྱོན་དེ་བླ་མ་ལ་ཕར་གཡོག་བྱས་བླ་མ་ནོར་འཁྲུལ་རེད་ཀྱང་ལབ་དེ་ཡ་དེ་ཁྱོད་རང་གི་ཞབས་འདྲེན་གཏོང་ཡོད་དེ་ཡོད་ད་ཁྱོད་རང་སྐྱོན་དེ་མི་ལ་ལབ་བྱས་སོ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 ་གི་རང་ཐག་བཏང་དེ་ཡོད་ད། ཨ་ནི་དུག་ཞིག་སྤོང་ད་ལྟ་སྤོང་དགོས་རེད། དུག་ཡིན་ན་ཕར་སྤོང་དགོས་ར། དུག་ཟ་ན་ཤི་གི་རེད་བ། འོ་དེ་ནང་བཞིན་ཕར་ཅི་མཛད་ལེགས་པར་མཐོང་བའི་དག་སྣང་དང་། བླ་མས་ག་རེ་མཛད་སོང་བ་ཡིན་ན་ད་ཀྱེ་ནོར་འཁྲུལ་དེ་སོ་སོ་སོ་དེ་ཚོ་སྔོན་དུ་སོང་ཚར་རེད་རོ། ག་ནི་ད་དེ་ཀྱི་དག་སྣང་འཇོག་དགོས། ཅི་གསུང་བཀའ་བཞིན་སྒྲུབ་པའི་མོས་གུས་ཟེར། ད་བླ་མས་ག་རེ་གསུངས་འདུག་བ་ཡིན་ན་ཨ་ནི་བཀའ་བཞིན་སྒྲུབ་པའི་གི་མོས་པ་དང་གུས་པ་ཡོད་དགོས་རེད་ཟེར། ཨ་ནི་ཅི་བྱེད་ཆོས་སུ་འགྲོ་བའི་གཟབ་ནན་གྱིས་ཟེར། སོ་སོ་ག་རེ་དང་ག་རེ་བྱས་སོང་བླ་མ་དེ་ག་རེ་དང་ག་རེ་བྱས་སོང་བ་ཡིན་ན་ཆོས་སུ་འགྲོ་བའི་གི་གཟབ་ནན་གྱིས་ཨ་ནི་ཡོད་རེད་ཟེར། ཅི་བསམ་འགྲུབ་པའི་ཕན་བདེའི་རྩ་བར་གོ་ཟེར། སོ་སོ་གི་ཅི་བསམ་པའི་གི་དོན་འགྲུབ་པའི་གི་ཨ་ནི་ཕན་བདེ་གི་རྩ་ལག་ལྟ་བུ་དེ་རྩ་བ་ལྟ་བུ་དེ་གོ་དགོས་རེད། ད་དེ་བླ་མའི་གི་སྐྱོན་དེ་ཚོ་མཐོང་ཡ་ཡོད་མ་རེད་ཟེར་ཡ་གི། འོ་དེ།